བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ། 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 ད་མི་མང་རྣམ་པ་ལྷན་རྒྱས་ལ་སྔ་དྲོ་བདེ་ལེགས་ཞུ་ཡ་བྱེད། ཨ་ནི་ད་ང་ཚོ་དེ་རིང་ཚེ་དབང་འབུལ་ཡག་དུས་ཚོད་དེ་ད་ཆུ་ཚོད་ཏག་ཏག་ཟིན་ཚར་སོང་ང་། དེ་ཨ་ནི་ཚང་མ་ཕེབས་པ་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་གི་ཨ་ལེ་ང་ཚོ་ད་ཁ་སང་དེ་རྒན་རིན་པོ་ཆེ་ཕེབས་ནས་ད་ང་ཚོ་གི་འབུ་རུ་འབུམ་ཚོགས་དང་འབྲེལ་ནས་ཨ་ནི་ད་ཉི་མ་མང་པོ་ཅིག་ལ་ད་དགེ་སྦྱོར་གནང་ནས་རེད་བ། ད་ཅིག་དེ་གང་ལྷག་པར་དུ་ཨ་ནི་ནང་ཆོས་ངོ་སྤྲོད་དང་འབྲེལ་ནས་དེ་ནས་ང་ཚོ་གཏིང་ཟབ་པོ་ཡང་ནས་ཡང་གོ་བདེ་པོ་ད་གོ་སྤུས་དག་པོ་ཞེ་པོ་བྱུང་སོང་བསམ་སོང་། ཨ་ནི་ང་ཚོ་ལ་ད་ལྟ་དེ་སློབ་སྐྱེས་ཟེར་བ་རེད། དེ་འདྲས་མང་པོ་རག་གི་འདུག་བ། རྒན་ཕུན་སུམ་ཚོགས་པ་ད་དགུང་ལོ་ཆེན་པོ། ཨ་ནི་ས་ཕུག་ནས་རང་ཕྱག་དཔེ་གཟིགས། ད་འདས་ཚུལ་ཕེབས་ནས་དེ་ནས་ག་རེ་ཟེར་རེད། ཝ་ར་ཎ་སི་མཐོ་རིམ་སློབ་གྲྭའི་ད་དགེ་རྒན་ཆེན་མོ་ཆེན་མོ་བྱས། ད་དེ་རིང་ཁ་སང་དེ་འདྲའི་དཀོན་པོ་ར། མི་གཅིག་རེ་གཉིས་རེ་ར། བྱས་ཙང་དེ་ཡག་པོ་ཞེ་དྲག་དེ་ག་རེ་ཟེར་རེད། རྩ་ཆེན་པོ་འདུག་བ། ཨ་ནི་ཁོ་རང་ཐུགས་ག་རེ་ཟེར། ཨ་ནི་སྦས་གསང་སྦུག་གསང་མེད་པ་གསལ་པོ་བྱས་ནས་གསུང་དུས་ཨ་ནི་མི་མང་ཚོར་ཐུགས་ཕན་ཞེ་དྲག་གསོས་ཡོད་རེད་བསམ་སོང་ང་རང་གིས། ཨ་ནི་ད་བྱེད་དུས་འོ་ད་དེ་ག་རེ་ཟེར་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་གི་ཅིག་ག་རེ་ཟེར། མི་རིགས་ལ་དབྱེ་བ་མེད་པ། ཕོ་མོ་ལ་དབྱེ་བ་མེད་པ། ད་དེ་ཚོ་དེང་དུས་མཚོན་པ་ལོ་ད་2000་གི་སྔོན་ནས་སངས་རྒྱས་ཀྱིས་གསུངས་ཡག་དེ་ཚོ་དེ་ནམ་རྒྱུན་གྱི་ད་ལྟ་ཉེ་བར་འཁོར། འཕགས་པ་ཉེ་བར་འཁོར་ཟེར་ཡག་དེ་ད་བཅོམ་ལྡན་འདས་དགོངས་པ་རྫོགས་ནས་ཨ་ནི་བཀའ་བསྡུ་རིམ་པ་གསུམ་མཛད་དུས་ཨ་ནི་འོད་སྲུང་ཆེན་པོ། བཅོམ་ལྡན་འདས་རྒྱལ་ཚབ་བསྐོས་ར། ད་རྒྱལ་ཚབ་འོད་སྲུང་འཕགས་པ་འོད་སྲུང་ཆེན་པོ་གི་བཀའ་བསྡུ་ཅིག་མཛད། ཨ་ནི་དེ་གི་ཀུན་དགའ་བོ་གི་ཡང་མངོན་པའི་མ་རེད། འོད་སྲུང་གི་མངོན་པའི་སྡེ་སྣོད་བཀའ་བསྡུ་མཛད། ཨ་ནི་ཀུན་དགའ་བོ་གི་མདོ་སྡེའི་སྡེ་སྣོད་བཀའ་བསྡུ་མཛད། ད་འདུལ་བའི་སྡེ་སྣོད་བཀའ་བསྡུ་མཛད་མཁན་འཕགས་པ་ཉེ་བར་འཁོར་ཟེར་ཡག་དེ་ད་ཡང་དག་བྱེད་དུས་རིགས་ལྔ་རེད་འདུག་བ། ཡང་དེ་ན་བྲིས་མཁན་རིགས་ལས་རབ་བྱུང་ཉེ་བར་འཁོར་ཟེར་ཡོད་རེད་བ། བྲིས་མཁན་ཟེར་དུས་སྐྲ་བྲིས་མཁན་རེད་འདུག་བ། སྐྲ་བྲིས་མཁན་དེ་རྒྱ་གར་ནང་ལ་ཁོ་ད་ལྟ་རིགས་སྡུག་ཤོས་བརྩི་གི་ཡོད་ཟེར་འདུག་བ། ཨ་ནི་དེ་འདྲས་བྱས་ནས་དེ་རྒྱལ་པོ་དང་རྒྱལ་པོ་སྲས་དེ་ཚོ་དེ་འདྲས་ང་ཚོ་དེ་ད་འདུལ་བའི་ནང་དེ་འདྲས་དེ་ཡག་པོ་འདུག་བ། བཅོམ་ལྡན་གྱི་དེ་ག་རེ་ཟེར་རེད། མཛད་རྣམ། བྱས་ཙང་དེ་ག་རེ་ཟེར། ནམ་རྒྱུན་རྒྱལ་པོ་གི་ཞབས་ཕྱི་ཞུས་ཡོད་ཅིང་དེ་ཁོང་སྔོན་ལ་རབ་བྱུང་ཚར་དུས་རྒྱལ་པོ་དེ་ལ་ཞབས་ལ་ཕྱག་འཚལ། རྒྱ་གར་ཞབས་རྐང་པ་ལ་གཏུག་དགོས་ར་མགོ། ད་དེ་འདྲས་ཀྱི་བྱེད་དུས་རིགས་ལ་དངོས་གནས་ཡིན་ཟེར་ནས་རིགས་མི་གཙོ། རིགས་གཙོ་བོ་མ་རེད། སྒྲུབ་པ་གཙོ་བོ་རེད་ཟེར་རྒྱལ་བ་རིན་པོ་ཆེ་ནམ་རྒྱུན་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་རེད་གསུང་གི་འདུག་བ། ད་དེ་ཚོ་དེང་དུས་གལ་ཆེན་པོ་འདུག་བ། ང་ཚོ་དེང་ཁ་སང་གི་དུས་ཚོད་ལ་ཤེས་ཆོས་ཟེར་མཁན་དེ་གི་ཅིག་མང་པོ་ཅིག་ལ་དབྱེ་འབྱེད་བྱེད་མཁན་བཟོ་འདྲ། མི་རིགས་ལ་དབྱེ་འབྱེད་བྱེད་མཁན་བཟོ་འདྲ། དེ་ནས་སྐྱེས་ཕོ་མོ་ལ་དབྱེ་འབྱེད་བྱེད་མཁན་བཟོ་འདྲ། ད་དེ་ཚོ་དངོས་གནས་ད་ཚན་རིག་དང་མཐུན་པ་དཔེ་དེ་འདུག་བ། ཡག་པོ་ག་རེ་ཟེར་རེད། འོ་ད་དེ་ནས་ག་རེ་ཟེར་རེད། ཡ་རྒན་པ་ལ་གུས་ཞབས་བྱེད་དགོས་ཡག་དེ། ང་རང་ཚོ་ཡ་རབས་རེད། འཇིག་རྟེན་ཡ་རབས་ལ་དཔེ་དེ་ག་རེ་ཟེར། མཐུན་པ་སྤུན་བཞི་དེ་དེ་འདྲ་ཡིན་གསུང་གི་ཡོད་ར། མཐུན་པ་སྤུན་བཞི་དེ་ཤིང་སྡོང་ཅིག་འདུག་སེ་ཡ་རིང་པོ་ཅིག་ཡོད། དེ་ནས་དང་པོ་དེ་ཡང་དེ་བཅོམ་ལྡན་འདས་རེད་ཞུ་གི་ཡོད་རེད། དེ་ད་ཀུན་དགའ་བོ་འདི་དེ་ཚོ་རེད་ཞུ་གི་འདུག་བ། ཡིན་ན་ཡང་དང་པོ་དེ་བྱ་དེ་སྒང་སྒང་ལ་ཡོད་རེད་བ། དེ་བཞིན་ང་དེ་དུས་ཤིང་སྡོང་དེ་ཆུང་ཆུང་ཅིག་མིན་ཞིག་མི་འདུག་གསུངས། དེ་ནས་གཞན་དག་ཚོ་ལ་དེ་ནས་རིང་དུ་ནི་ད་རྗེས་མ་རིང་པོ་ཞིག་ཨ་ནི་གུས་ཞབས་བྱས་ནས་གཅིག་གི་སྒང་ལ་གཅིག་བྱས། གཅིག་གི་སྒང་ལ་གཅིག་བྱས་ནས་འཇིག་རྟེན་ཡ་རབས་ཀྱི་ཨ་ནི་ང་རང་ཚོ་མི་རྒན་པ་ཟེར་མཁན་དེ་ལ་གུས་བཀུར་བྱེད་དགོས་ཡ་ད། ཨ་ནི་ག་རེ་ཟེར། ད་དེ་ཚོ་ཡ་རབས་སྤྱོད་བཟང་རེད་འདུག་བ། ཨ་ནི་ག་རེ་ཟེར། འཇིག་རྟེན་འདིའི་ཁམས་ལ་ཡང་ཁོ་རང་སྔོན་ལ་ཕེབས་ཚར་ཙང་ཉམས་མྱོང་དང་སློབ་སྦྱོང་དེ་གང་ནས་ཅིག་ཡོང་གི་ཡོད་ར་ཞེས་ཟེར་ན། གལ་མེད་ན་ཡང་ད་ཁོ་རང་ལོ་དེ་རྒན་པ་ཡིན་དུས་ག་རེ་བྱས་ན་ང་ སྤྱི་གཙུག་དཀར་ཆ་གཅིག་གི་ཨ་ནི་སྔས་རབ་ཏུ་བྱུང་སོང་ན་དེ་ལ་ཕྱག་འཚལ་དགོས་རེད་སངས་རྒྱས་ཀྱིས། ཨ་ནི་གྲལ་གོང་དུ་གཏོང་གྲལ་སྒང་ལ་ཞོག་དགོས་རེད་ཟེར་ནས་གུས་ཞབས་ཞེ་དྲག་གནང་གི་འདུག་བ། ད་དེ་ཚོ་ཉུག་སོང་འཇིག་རྟེན་ཡ་རབས་རེད་འདུག་བ། བྱས་ཙང་དེ་རིང་འདི་སྐུ་ངོ་ལ་ཕེབས་ཡོད་དེ་དགུང་ལོ་100་ཟིན་ཚར་དུས་ཨ་ནི་ང་ཚོ་གི་དེ་བཞུགས་ས་དེ་ད་སློབ་མའི་གཙོ་བོ་ཡིན་ཟེར། ད་དེ་རིང་ཨ་ནི་ང་ཚོ་སྐུ་ཚེ་རིང་པོ་ཡོང་ཡག་གི་སྨོན་ལམ་བྱས་ཚོད་དེ་སྐུ་ངོ་ལ་ཁོ་རང་ད་ས་བོད་ནས་ཕྱག་ལས་གནང་ད་ཉམས་མྱོང་ཞིག་དེ་གར་སོང་རྒྱལ་བ་སྐུ་ཕྲེང་13་པའི་སྒང་ནས་ཞབས་ཞུ་གནང་དགོས་ཟེར། ད་ང་རང་ཚོ་པས་དེ་ནས་ཁོ་བཀུར་འོས་པ་ཅིག་རེད་འདུག་བ། མི་རྒན་པ། སྤྱིར་བཏང་ནས་མི་རྒན་པ་དེའི་སྒང་ནས་ནི་ཕྱག་ལས་མང་པོ་གཞུང་གི་ཕྱག་ལས་གནང་དེ་འདྲ་ཞིག་ང་ཚོ་བོད་སྤྱི་པའི་དོན་དུ་རྒྱལ་བ་རིན་པོ་ཆེ་སྐུ་མཉེལ་སྒང་ལ་ར་ཁྱེད་ད་དུ་སོང་བཀུར་འོས་པ་ད་དེ་འདྲ་ཡག་པོ་རེད། དེ་ནས་ཕེབས་པ་ཐུགས་རྗེ་གནང་ཟེར་ཞུ་ཞིག་ཐུགས་ཞུ་ཡག་དེ་ཨང་། ད་ང་ཚོ་ཚེ་དབང་དངོས་གཞི་འགོ་བཙུགས་པ་ལ་ཁ་སང་ང་ཚོ་གསུངས་སོང་བ་ག་རེ་ཟེར་ན་ང་ཚོ་གི་ག་རེ་ཟེར། སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་དང་བཅོམ་ཟེར་ནས་ང་ཚོ་གི་རྒྱལ་སྲས་ཞི་བ་ལྷ་གིས་སྡུག་བསྔལ་འདོར་གི་ཡོད་མ་རེད། དེ་ཡིན་ན་ཡང་ག་རེ་ཟེར་ན་སྡུག་བསྔལ་གྱི་རྒྱུ་དེ་སྤང་མ་ཤེས་ཙང་སྡུག་བསྔལ་ཡང་ནས་ཡང་དུ་ཡོང་གི་ཡོད་རེད། བདེ་བ་འདོད་ཀྱི་ཡོད་རེད། དེ་གི་བདེ་བའི་རྒྱུ་སྒྲུབ་མ་ཤེས་ཙང་ཨ་ནི་བདེ་བ་དེ་ཕར་མེད་པ་ཆགས་དེ་འདྲ་ཞིག་ཡོད་རེད་ཟེར་ནས་བྱས་ཙང་ང་རང་ཚོ་བྱས་ཙང་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་ན། འབྲས་བུ་སྡུག་བསྔལ་གྱི་རྒྱུ་དེ་སྡིག་པ་མི་དགེ་བ་ཆགས་ཡོད་ར། བྱས་ཙང་སྡིག་པ་མི་དགེ་བ་དེ་ང་རང་ཚོ་ཕྱིན་ཆད་མི་བྱེད་སྙམ་པའི་སྡོམ་སེམས་དང་སྔས་མ་བྱུང་ཚར་རེད་དེ་ཚོ་ལ་བཤགས་པ་བྱེད་ཡག་མི་ཞུ་བྱེད་ཡག་མེད་དུས་བཤགས་པའི་དག་ཡག་ཡོད་པ་དེ་ད་སྡིག་པའི་ཡོན་ཏན་རེད་ཁ་སང་གསུངས་སོང་བ། ང་ཚོ་ནམ་རྒྱུན་རྟག་པར་གསུང་དགོས་ར། བྱས་ཙང་ང་ཚོ་ད་ལྟ་མི་ནས་ཡར་ཕེབས་ཡོང་དུས་ཁྲུས་བྱེད་ཡག་དེ་ག་རེ་ཟེར་ན། གཙང་མ་བཟོ་བའི་སྐད་ཆ་རེད། བྱས་ཙང་ད་ནམ་རྒྱུན་ཡིག་བརྒྱ་འདོན་དེ་འདྲས་བྱེད། ཁྲུས་བུམ་ཆུ་གཏོར་དེ་འདྲས་བྱེད་ཀྱི་ཡོད་རེད། ད་ད་ལྟ་དེ་རིང་ང་ཚོ་མི་ཁྲུས་ལ་ནང་ལོགས་བྱས་ན་ཡང་འདི་བ་རློན་པ་བཟོ་ན་ཡག་པོ་མི་འདུག་ཨ་ནི་དེ་བྱས་ཏེ་ཁྲུས་ཀྱི་ད་དེའི་སྒང་ལ་ད་མདོ་ང་ཚོ་དེ་ལྟུང་བཤགས་ཤིག་གསུངས་ན་ཡག་པོ་འདུག་བསམ་སོང་ང་རང་གི་རེད་བ། བྱང་ཆུབ་ལྟུང་བཤགས་དེ་ད་སྡིག་པ་དག་ཡག་ལ་མཆོག་ཏུ་གྱུར་པ། ད་ང་ཚོ་དེ་ཚོགས་བསགས་དགོས་འདུག་བ། ཚེ་རིང་པོ་གནས་ཡག་ལ་ཚོགས་བསགས་དགོས་ར། ཚོགས་བསགས་སྒྲིབ་སྦྱང་བྱས་ན་དེ་ནས་ཁོ་ག་རེ་ཟེར་རེད་གོ། སྒྲིབ་པ་མར་དག་ཚོགས་ཡར་གོང་དུ་འཕེལ་ན་ཨ་ནི་བསམ་དོན་འགྲུབ་ཡག་དང་ཨ་ནི་ག་རེ་ག་རེ་ནས་ཅིག་འདི་ཞིག་ཚང་མ་ཡག་པོ་ཡོང་ཡག་དེ་ཡིན་དགོས་ར། བྱས་ཙང་དེ་བྱེད་དུས་ང་ནི་ང་ཚོ་ལྟུང་བཤགས་དེ་ཤོག་གྲངས་ག་ཚད་ལ་རེད་འདུག་ཤོག་གྲངས་དེ་ག་ཚད་རེད་འདུག་གོ་གི། ཨ་ལ། ཨོ་51་ལ་རེད་ཤག་གསུངས་སོང་། ཨོ་51། ད་འདི་ད་ལྟ་ལྟུང་བ་བཤགས་པ་འདི་ད་ལྟ་ང་རང་ཚོ་ཕལ་མོ་ཆེ་ཡིན་ན་མདོ་སྡོང་པོ་བཀོད་པ་ཡིན་ན་ད་གཅིག་གི་མདོ་རང་རེད་དེ་ཡོད་ར། བྱས་ཙང་དེ་སངས་རྒྱས་རེ་རེའི་མཚན་མཐོང་ན་ཞེ་དྲག་གི་དེ་ཕན་ཡོན་ཡོད་གསུངས་འདུག་བ། སྡིག་པ་དག་ཡག་པས་དེ་མཚན་ཨ་ནི་དེ་དེ་གང་ལྷག་པར་ས་ག་ཟླ་བ་བྱས་ང་རང་ཚོ་ད་འབྲེལ་ནས་བྱས་བསྡད་དུས་རང་ཉིད་གཅིག་པུའི་ཆེད་དུ་མིན་པར་ད་མ་སེམས་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཨ་ནི་སངས་རྒྱས་གོ་འཕང་ཐོབ་དགོས། དེ་ལ་ཨ་ནི་རང་བཞིན་ཚང་མས་ཀྱི་སྡིག་སྒྲིབ་དག་དགོས་ཡག་དེ་གལ་ཆེན་པོ་ར། བྱས་ཙང་དེ་ལྷག་པར་དེ་རིང་ཨང་འབུལ་ཡག་དེ་ཚོ་དེ་ག་རེ་ནས་སྡིག་སྒྲིབ་དེ་མེད་ན་ང་ཚོ་སྡིག་སྒྲིབ་དག་ན་སངས་རྒྱས་འགྲོ་འདུག་བ། བྱས་ཙང་ཁོ་ད་དེ་གལ་ཆེན་པོ་རེད་ཟེར། ང་ཚོ་དེ་འདྲ་དེ་ག་རེ་དགོས། ཨ་ནི་དོན་དག་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཡག་ད་དེ་ཚོ་དེ་ང་ཚོ་གི་གཞན་ཤོག་ཁ་ཅིག་ལྟར་ཟི་ག་སི་མ་སྐྱོར་བཞག་ན་དེ་ནི་དེ་ཙམ་གྱི་ནུས་པ་ཐོན་ཐུབ་ཁག་པོ་རེད་འདུག་བ། བསམ་བློ་གཏོང་གི་གཏོང་གི་བྱེད་ཐུབ་ན་དེ་དཔེ་མི་སྲིད་ལེགས། བསམ་བློ་དང་འབྲེལ་ནས་དེ་ནི་ང་དགེ་སྦྱོར་དུ་གནང་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ཟེར། ད་དེ་གས་ང་ཚོ་ག་རེ་ཟེར་སྤྱིར་བཏང་དེ་འདྲས་ལས་ཨང་གནང་དུས་ལྟུང་བཤགས་མདོ་དང་གི་ལུགས་སྲོལ་ཡོད་མ་རེད། ད་དེ་རིང་ཁ་སང་ང་ཚོ་ཏོག་ཙམ་སོ་སོ་རྣམ་དཔྱོད་ཀྱི་བེད་སྤྱོད་བྱས་ནས་གསར་གཏོད་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་གནང་དུས་སྔས་མ་ཅིག་ལུགས་སྲོལ་རེད་ཟེར་དེ་ག་ཡིན་ཤག་ཤག་བྱས་ནས་རེད་བ། དེ་ནི་དེ་ཁོ་དེ་ལ་ཡ་མཚར་ཡག་ཡར་རྒྱས་འགྲོ་ཡག་མི་འདུག་བ། ག་རེ་ཕན་ཐོགས་ཆེ་ག་རེ་ཡོད་ན་ཅིག་ཕན་ཐོགས་ཡོད་མ་རེད་ཟེར་ཡག་ཡོད་མ་རེད། དེ་ཡིན་ན་ཡང་སྐབས་དང་དུས་ལ་མ་བབ་པ་ཡོད་ན་ཡང་དགོངས་པ་ཞུ་རྒྱུ་རེད་འདུག་བ། ག་ལེ་ག་ལེ། ཨོ་ད་དེ་བྱས་ནས་རེད། ད་མི་ད་ལྟ་སོ་སོ་མིའི་རྣམ་དཔྱོད་དེ་བེད་སྤྱོད་བྱེད་དགོས་འདུག་བ། མི་ལ་དཔེ་མ་སྲིད་ལེགས་ད་ག་རེ་ཡིན་ན་ཟེར། མི་སངས་རྒྱས་ཀྱི་རིགས་ཟེར་ཡག་དེ་མིའི་རྣམ་དཔྱོད་རེད་ཨ་ཁོ། རིགས་ཟེར་ཡག་དེ་ཁོ་ཡང་ཅི་དང་ད་དུད་འགྲོ་སེམས་ཅན་ལ་ཡོད་དེ་ཡོད་རེད་གསུང་གོ། ད་ཡིན་ན་ད་ལྟ་ཁོ་རིགས་ཟེར་ཡག་དཀའ་ལས་ཁག་པོ་ར། བྱས་ཙང་ད་ང་ཚོ་གི་ད་དེ་ལ་སྡིག་པ་བཤགས་ལ་ག་རེ་དགོས་རེད་ཟེར་ན་སྔོན་ལ་སྐྱབས་འགྲོ་སེམས་བསྐྱེད་དགོས་རེད་ཟེར། སྐྱབས་འགྲོ་སེམས་བསྐྱེད་དེ་ང་རང་ཚོ་ཚོང་རྒྱག་ཡག་གི་མ་རྩ་ཚོ་དེ་རེད། ག་རེ་གཅིག་ང་ལས་ཀ་ཟ་ཁང་གཅིག་ཟིན་གིན་ཟེར་ན་འདྲ། ཚོང་གཅིག་རྒྱག་གིན་ཟེར་ན་གཅིག་སོ་སོ་ལ་མ་རྩ་གཅིག་དགོས་ར། དེ་མེད་ན་ག་གེ་མེད་ན་ཨེ་ནི་ཟིན་ཐུབ་ཡ་ཡོད་མ་རེད། བྱས་ཙང་ད་ང་ཚོ་སྡིག་པ་བཤགས་ཡག་དགེ་བ་སྒྲུབ་ཡག་གི་མ་རྩ་དེ་ག་རེ་ཟེར་ན་སྐྱབས་འགྲོ་སེམས་བསྐྱེད་དེ། དཀོན་མཆོག་གསུམ་ལ་སྙིང་ནས་ཡིད་ཆེས་པའི་ཡིད་ཆེས། སྐྱབས་འགྲོ་ཟེར་ན་ཡིད་ཆེས་རེད་གཙོ་བོ། ད་དེ་ལ་ཤེས་རབ་གྲོགས་དང་བཅས་པའི་ཡིད་ཆེས་བྱུང་ཡིན་ན་ཨེ་ནི། ག་རེ་ཟེར་བ་རེད་གོ། ཤེས་ནས་དད་པ་ཐོབ་པ་གསུངས་འདུག་བ། ཤེས་ནས་དད་པ། དད་པ་བྱེད་སའི་ཡུལ་དེ་ཧ་གོ་དགོས་རེད། ཤེས་དགོས་རེད། དེ་མེད་ན་གང་གཅིག་མི་གཅིག་རེད་ཟེར་དུས་རེད་ཟེར་ཡག་པོ་རེད་ཟེར། ཡང་ཡག་པོ་མ་རེད་ཟེར་ན་ཡག་པོ་མ་རེད་ཟེར། ཨེ་ནས་ག་རེ་ཟེར་བ་རེད་གོ། བློན་པོ་ཆུ་ནང་གར་ཁྲིད་ཟེར་འདུག་བ། འདག་པ་ནང་གི་ཕོར་པ་ནང་འདག་པ་ནང་ཕོར་པ་འདེགས་ཀྱང་ཕར་འཐེན་ན་ཕར་ཚུད་ན་ག་བ་ཡོད་ཤོག་ཤོག་ར། དེ་འདྲ་མེད་པ་ཨེ་དད་པ་དེ་བརྟན་པོ་དགོས་ཡག་ལ་ཨེ་ནས་དཔྱད་པ་བྱས་ནས་རེད་བ། འོ་ད་ང་ཚོ་སྤྱིར་བཏང་དུ་བོད་གངས་ཅན་གྱི་ལྗོངས་ཀྱི་དེ་མི་དེ་ཚོ་དད་པ་བརྟན་པོ་ཞེ་དྲག་རེད་འདུག་བ། ཧ་ལས་པའི་ང་ཚོ་སྤུ་གུ་དེ་ཚོ་ཅིག་སློབ་གྲྭ་གཞན་དག་ག་བ་འགྲོ་ན་ཡང་ཞུ་ཞུས་ཏེ་དེ་ཚོ་ཞལ་འདོན་དེ་ཚོ་དེ་ཁོང་རང་ཚོ་སློབ་གྲྭའི་ནང་སོང་ཞུས་ཆགས་རེད་ཟེར་ཡ་ནི་ཧ་ལམ་གཅིག་རེ་གཉིས་དེ་འདྲ་ཡོད་ན་མིན་མི་འདུག་བ། ཁྱོན་ནས་ཁོ་ཧ་ཅང་གི་དེ་ཁོང་ཚོ་མི་རིགས་གཞན་དག་གིས་ཤེས་ཀྱི་འདུག་བ། རྒྱ་མི་དེ་ཚོ་བོད་པའི་དད་པ་དེ་དེ་ཞེ་པོ་ཞིག་རེད་ཤག་དང་བསྟོད་བསྔགས་བྱེད་ཀྱི་འདུག་བ། རྒྱ་མི་བླ་མ་དེ་ཚོ་གིས། གཞན་དེ་ནི་ཁ་ཚ་ང་རང་ཚོ་གཅིག་དང་མ་འདྲ་ལས་ཀྱི་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་སོང་ཙང་ཁོ་བརྟན་པོ་ཅིག་ཡོད་རེད། ད་ད་རུང་དེའི་སྒང་ལ་སྤུས་དག་ཏུ་གཏོང་ཡ་དེ་གལ་ཆེན་པོ་རེད། སྤུས་ག་སྲིད་སྤུས་དག་ཡག་དྲག་ལས་སྐྱོང་ཐུབ་ཡོད་མ་རེད། ད་ག་རེ་ཡག་ཐོག་ཡག་ཚ་ག་སྲིད་བྱུང་ན། བྱས་ཙང་ད། སྐྱབས་འགྲོ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ། མ་རྒན་སེམས་ཅན་ཐམས་ཅད་ད་གང་ལྟར་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ། སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ནས་ཨ་ནི་དེའི་ཆེད་དུ་རང་ཉིད་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ཡག་གི་ཨ་ནི་དེ་དེ་རེད་ཨ། ད་ལྟ་ག་རེ་ངོ་། སེམས་བསྐྱེད་ཟེར་ན་དེ་རེད་བ་ད། གཞན་སྡུག་བསྔལ་ལས་བསྒྲལ་ནས་རང་གི་བྱང་ཆུབ་མངོན་དུ་བྱེད་འདུག་དེ་ལ། དེ་ནི་སེམས་བསྐྱེད་གསུང་གོ་ར། འོ་དེ་གཉིས་པོ་དེ་རྨང་གཞི་བྱས་ནས་དེ་ལ་རྟེན་གྱི་སྟོབས་ཟེར་གྱི་འདུག་བ། རྟེན་གྱི་སྟོབས། ཨ་ནི་དེ་ནས། གཅིག་པོ་ཡང་དེབ་ཆུང་ཆུང་སེར་པོ་དེ་ཅིག་བཀྲམ་རོགས་གནང་དགོས་ཀྱི། དེ་ཡང་ང་ཨང་གྲངས་སུ་ད་ལྟ་ཞུས་ཚར་རྒན་གྱིས་གསུངས་ག་ཚད་རེད་གསུངས། 52ཡིན་པ་ད་ལྟུང་བཤགས་དེ། ད་དེ་ནས་རྟེན་གྱི་སྟོབས་བྱས། ད་དེ་ནས། ད་སྡིག་པ་མི་དགེ་བ་ཟེར་མཁན་དེ་དཔེ་སྡུག་ཤག་རེད་ཤག་དེ་དེ་གན་གཅིག་མིན་གྱི་མ་སྤངས་ན་སྡུག་བསྔལ་གྱི་རྩ་བ་རེད་ཤག་བསམ་ནས་ཁོ་ལ་དྲན་གདུང་ཅིག་ཡོད་ར། ད་དེ་དེ་མེད་པ་བཟོ་དགོས་འདུག་བསམ་ཡང་དེ་ལ་གཉེན་པོ་ད་ལྟ་རྣམ་པ་སུན་འབྱིན་པའི་སྟོབས་ཟེར་གྱི་འདུག་བ། རྣམ་པ་སུན་འབྱིན་པ། འོ་སུན་འབྱིན་པ་ཟེར་དུས་ཁོ་དཔེ་དེ་ཁོ་རང་ཁོ་ལ་རྒྱབ་ཀྱིས་ཕྱོགས་བསྡད་པ། འོ་ད་དེའི་སྒང་ལས། གཉེན་པོ་ཀུན་སྤྱོད་ཀྱི་སྟོབས་དེ་ད་ལྟ་ལྟུང་བཤགས་གསུང་དགོས་རེད། ཡིག་བརྒྱ་བགྲང་རེད། ག་རེ་ནས་དགེ་བ་ག་འདྲ་ཅིག་སྟོང་པ་ཉིད་སྒོམ་ནས་ན་རེད། བྱང་ཆུབ་སེམས་སྒོམ་ན་རེད། ད་དེ་ཚོ་གང་གི་གཉེན་པོ། ཁོ་གཉེན་པོ་ཟེར་ན་ཁོ་ཁ་གཏད་ཟེར་གྱི་ཡོད་ར། འོ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་རེད་ཟེར། དེ་ནས་ད་འགྱོད་སེམས་ཆེན་པོ་ཅིག་ཡོད་ན་སྡོམ་སེམས་དེ་ཤེད་ཀྱིས་ཡོང་ཡོང་ག་རེད། འགྱོད་པ་ཡོང་ན་ཨ་ནི་ཕྱིན་ཆད་ཡང་བསྐྱར་དེ་ལ་ཞུགས་གི་མ་རེད། དེ་ལས་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་གྱི་འདུག་བ། དེ་བྱས་ན་ད་སྡིག་པ་ག་འདྲ་ཡོད་ན་སྟོབས་བཞི་ཚང་ན་ཨ་ནི་དཔེ་སྡིག་པ་དག་ཚབས་ཆེན་པོ་རེད་ཟེར། གཞན་ནི་གལ་སྲིད་ཀྱི་མེད་ན་འགྱོད་སྡོམ་གཉིས་པོ་དེ་ཡོད་ན། སྔས་མ་ལ་འགྱོད་སེམས་དང་ཕྱི་མ་ལ་སྡོམ་སེམས་གཉིས་པོ་དེ་ཡོད་ན། འགྱོད་སྡོམ་གཉིས་པོ་དེ་ཡོད་ན་ཨ་ནི་སྡིག་པ་དག་གི་རེད་གསུང་གི་འདུག་བ། བྱས་ཙང་དེ་དེ་ང་ཚོ་ད་ལྟ་ས་ག་ཟླ་བ་ཚེས་བཟང་དུས་བཟང་ཞེས་ཨ་ནི་ང་ཚོ་གི་ག་རེ་ཟེར་ཤེས་རྒྱུད་གཙང་མ་བཟོ་ཡ། ད་གང་ལྟར་ཅ་ལག་ཅིག་ཡིན་ན་གཙང་མ་བཟོ་དགོས་འདུག་བ། ང་ཚོ་ཕྱི་སྒོ་དེ་ཚོ་ཡིན་ན་གཅིག་ཕྱིས་གཅིག་ཕྱིས་ན་ཡང་སྐྱིབས་ཀྱི་འདུག་བ། རྙིང་པ་ཡིན་ན་ཡང་། བྱས་ཙང་སེམས་གཙང་མ་བཟོ་ཡ་དེ་ཡང་། ད་ནང་གི་ཁྲུས་རེད་དེ། ནང་གི་ཁྲུས་ཡང་ཤེས་རྒྱུད་གཙང་མ་བཟོ། བསམ་པ་བཟང་པོ་བྱང་ཆུབ་མཆོག་གི་སེམས་བསྐྱེད་ནས་ཨ་ནི་ག་རེ་ཟེར་རུ་ད་ཕན་པ་འབའ་ཞིག་རེད་གསུངས་འདུག་བ། ད་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་འདུག་བ། བྱང་ཆུབ་ཀྱི་སེམས་བློ་སྟོབས་ཡང་སླེབས་ཡག་ཨ་ནི་དཀའ་ངལ་བྱུང་ན་ཡང་བློ་སྟོབས་སླེབས་ཡག་ཨ་ནི་ཡག་པོ་བྱུང་ན་ཡང་ང་རྒྱལ་སྐྱེ་ཡག་མེད་པ་ཡང་མ་ཞུ་ཁོ་རང་སེ་ཞུམ་ག་རེ་ཟེར་མ་དམན་ས་བཟུང་ཡག་ད་ག་རེ་ག་རེ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་བརྟེན་བསམ་གྱིས་མི་ཁྱབ་པ་རེད་འདུག་བ། བྱས་ཙང་ད་དེ་འདྲ་ཞིག་དེ་འདྲ་ཞིག་གི་ཐོག་ལ་ཨ་ནི། ང་ཚོ་ངས་དང་པོ་ལ་ལྟུང་བཤགས་དེ་གསུང་ཡ་ཡིན་འདུག་ད། ན་མོ་བྱང་ཆུབ་སེམས་དཔའ་བདག་མིང་དེ་སོ་སོ་མཚན་དེ་གསུང་གི་འདུག་ངས་ཀྱི། འོ་དེ་བྱས་ནས་ཨ་ནི། ད་འགྱོད་སེམས་དེ་ཚོ་བཤགས་སྡོམ་བྱེད་ཡ་ད་ལྟ། ཐོག་མ་མེད་པ་ནས་ད་སྐྱེ་བ་མང་པོ་བླངས་དེ་ཚོ་ཨ་ནི་སྡིག་སྒྲིབ་དེ་འདྲའི་སྡིག་ལྟུང་མང་པོ་ཅིག་ད་ང་ཚོ་ཧ་མི་གོ་ལ་ཡོད་ར། དེ་ཚོ་གང་ག་ད་འདུག་སེ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ཀྱི་ཡིན་གོ། ད་ལྟ་བཤགས་པ་ཞིག་ཕུལ་ཡག་བྱུང་ཡ་དེ་སྐལ་བ་བཟང་པོ་ཡིན་བསམ་ར། ཨ་ནི་མི་ས་ག་ཟླ་བ་བཅོམ་ལྡན་འདས་ཀྱི་ད་དུས་ཆེན་ཁྱད་པར་ཅན་དེ་ཚོ་ལ་ཨ་ནི་ང་ཚོ་དགེ་བ་ག་འདྲ་ཅིག་བསྒྲུབས་ན་རླབས་ཆེན་པོ་ཡོང་གི་རེད་བ། འོ་དེ་འདྲ་ཅིག་ལ་ཐུགས་ལ་བཞག་ནས། ད་ཤོག་གྲངས་52དེ་གཟིགས་རོགས་གནང་། ན་མོ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་བདག་དགེ་སློང་བློ་བཟང་ཐུབ་བསྟན་ཞེས་བགྱི། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་ལ་ཕྱག་འཚལ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔས་བྱིན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙན་དན་དཔལ་ལ་ཕྱག་འཚལ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པས་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པས་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ནོར་དཔལ་ལ་ཕྱག་འཚལ་ལོ། མཁྱེན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པའི་ཤིན་ཏུ་རྣམ་པར་རྒྱས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་གཤེགས་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་པདྨའི་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་སོགས་སྐྱེ་བ་འདི་དང་སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ན་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ། བགྱིས་པ་ལ་རྗེས་སུ་ཡི་རང་བའམ། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཞིའི་དགེ་འདུན་གྱི་དཀོར་འཕྲོག་པ། འཕྲོག་ཏུ་བཅུག་པ་དང་འཕྲོག་པ་ལ་རྗེས་སུ་ཡི་རང་བའམ། མཚམས་མ་བྱས་པ་ལྔའི་ལས་བགྱིས་པ་དང་བགྱིད་དུ་སྩལ། བགྱིས་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ། འཇུག་པ་ལ་རྗེས་སུ་ཡི་རང་བའམ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་བྱེད་པའམ། དུད་འགྲོ་སྐྱེ་གནས་སུ་བྱེད་པའམ། ཡི་དྭགས་ཀྱི་ཡུལ་དུ་བྱེད་པའམ། ཡུལ་མཐའ་འཁོབ་ཏུ་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་གྱུར་པ་ལས་ཀྱི་སྒྲིབ་པ་གང་ལགས་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་དཔང་དུ་གྱུར། ཚད་མར་གྱུར་པ་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད་དོ། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་སོགས་སྐྱེ་བ་འདི་དང་སྐྱེ་བ་ཐོག་མའི་ཐ་མ་མ་མཆིས། འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་སྦྱིན་པ་ཐ་ན་དུད་འགྲོ་སྐྱེ་གནས་སུ་སྐྱེ། ཚེ་ཁམས་གཅིག་ཙམ་སྩལ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་ཤིན་ཏུ་སྨོན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ། གོང་ན་མ་མཆིས་པ་དང་། གོང་མའི་ཡང་གོང་མ། བླ་མའི་ཡང་བླ་མ། ཡོངས་སུ་བསྔོ་བའི་བླ་ན་མེད་པ་ཡང་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ། ཇི་ལྟར་མ་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ། ཇི་ལྟར་ད་ལྟ་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། ཐམས་ཅད་ལ་ནི་རྗེས་སུ་ཡི་རང་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ། བདག་སོགས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར། མི་མཆོག་རྒྱལ་བ་གང་དག་ད་ལྟ་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འགྲོ་ཀུན། བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། ཨུ་ཧུ་ལ། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་པ་རྣམས་བདག་ལ་དགོངས་སུ་གསོལ། བདག་དགེ་སློང་བློ་བཟང་ཐུབ་བསྟན་ཞེས། འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་གི་བར་ཉོན་མོངས་པ་དང་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་ངག་ཡིད་གསུམ་གྱི་སྒོ་སྡིག་པ་མི་དགེ་བ་བཅུ་བགྱིས་པ་དང་མཚམས་མ་མཆིས་པ་ལྔ་བགྱིས། དེ་དང་ཉེས་པ་ལྔ་བགྱིས་པ་དང་སོ་སོར་ཐར་པའི་སྡོམ་པ་དང་འགལ་བ། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་དང་གསང་སྔགས་ཀྱི་དམ་ཚིག་དང་འགལ་བ། ཕ་དང་མ་ལ་མ་གུས་པ་དང་མཁན་པོ་དང་སློབ་དཔོན་ལ་མ་གུས་པ། གྲོགས་ཚངས་པ་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པ་དང་དཀོན་མཆོག་གསུམ་ལ་གནོད་པའི་ལས་བགྱིས་པ་དང་དམ་པའི་ཆོས་སྤོང་། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་དང་སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བའི་ཚོགས། བགྱིད་དུ་སྩལ་བ་དང་གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་མདོར་ན་མཐོ་རིས་དང་ཐར་པའི་གེགས་སུ་ ལྟུང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཅི་མཆིས་པ་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པའི་ཕྱོགས་བཅུ་ན་བཞུགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་པ་རྣམས་ཀྱི་སྤྱན་སྔར་མཐོལ་ལོ་མི་བཤགས་པོ་བཤགས་སོ། ཕྱིན་ཆད་ཀྱང་སྡོམ་པར་བགྱིད་ལ། མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེག་པར་གནས་པ། ཡང་ན་དེ་དག་མི་འགྱུར་བ་ལགས་སོ། གཙོ་བོ་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་མཛད། སྟོབས་ཆེན་འཇིགས་པ་ཀུན་སེལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་སྐྲག་སེལ་བ། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པ་རྣམས། ཀུན་ཏུ་བཟང་ལ་བདག་ཉིད། འཇམ་པའི་དབྱངས་ལ་བདག་ཉིད། བདག་གི་ལུས་འདི་དབུལ་བ། ཐུགས་རྗེས་སྐྱོབ་པ་མ་འགྲུབ། སྤྱན་རས་གཟིགས་མགོན་དེ་ལ། ཉམ་ཐག་ང་རོ་འོ་དོད། སྡིག་ཅན་བདག་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་། ཐུགས་རྗེ་ཅན་ཀུན་ཐམས་ཅད། སྐྱབས་ཚོལ་སྙིང་ནས་འོ་དོད་འབོད། གང་ཞིག་དོན་ནི་གཞན། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར། ཅན་ལ་སྐྱབས་སུ་མཆི། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཕྱིར་བཏང་ནས། ཁྱེད་ལ་སྐྱབས་སུ་མཆི། མྱུར་དུ་སྩལ་དུ་གསོལ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ལྡན། གང་ཡང་ཡིད་ཀྱི་རྣམ་གསུམ། མི་དགེ་བཅུ་པོ་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས། སེམས་ནི་ཉོན་མོངས་དབང་གྱུར། ཉེས་པ་ཐམས་ཅད་བཤགས་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ངོ་། ད་འདི་ན་བློ་སྦྱོང་ཚིག་བརྒྱད་ཡོད་དེ། དེ་བློ་སྦྱོང་ཚིག་བརྒྱད་ཟིག་གསུང་གོ་ཨ་ལེ། 233། 233། དགེ་བཤེས་གླང་རི་ཐར་པའི་གི་ད་བློ་སྦྱོང་ཚིག་བརྒྱད་དེ་དཔེ་ད་སྐྱབས་མགོན་རིན་པོ་ཆེ་གིས་ཞེ་དྲག་གལ་ཆེན་པོ་གནང་གི་འདུག་བ། ད་ང་རང་ཚོ་ད་ལྟ་དེ་ནང་བཞིན་དེ་ཡོང་ཡག་ཡོད་མ་རེད་དེ། མ་འོངས་པ་ན་དེ་འདྲ་ཞིག་ཡོང་བར་ཤོག་ཟེར་ནས་སྨོན་ལམ་ཅིག་རྒྱག་ནས། ད་རྗེས་སུ་ཡི་རང་ཅིག་བྱས་ན་དགེ་བཤེས་ཀྱིས་ད་གྱོང་ཁ་གང་ག་རང་ལ་ཁུར། རྒྱལ་ཁ་གང་ག་གཞན་ལ་ཕར་ཕུལ་སོང་། ད་དེ་འདྲ་ད་ལྟ་ང་ཚོ་སྣང་བ་མི་འགྲོ། ད་དེ་ནས་ང་ཚོ་དེ་རིང་ཚེས་བཟང་དུས་བཟང་ལ་དེ་འདྲ་ཚར་གཅིག་གི་བསམ་བློ་ཅིག་གཏོང་ཐུབ་ན་ཡང་ཕན་ཡོན་ཆེན་པོ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་བློ་སྦྱོང་ཚིག་བརྒྱད་མ་ངས་ད་ལྟ་ཤོག་གྲངས་ག་ཚོད་ཞུས་སོང་། བརྒྱ་དེ་ག་ཚོད། 217། འོ་དེ་233ལ་འོ་གཟིགས་རོགས་གནང་། 233། འོ་འདུག་སྟེ་དེ་བྱས། དགེ་བཤེས་གླང་རི་ཐང་པ་ཞུ། གླང་ཐང་ངོ་ནག་པ་ཞུ་ནི་དེ་འདྲའི་ཞུ་འཕྲོ་འདུག་བ། སྐུ་ཚེ་དེ་ལས་གད་མོ་བཞད་མོ་ཐེངས་གསུམ་མིན་ཤོར་མྱོང་མ་རེད་ཟེར། ཞལ་རས་ངོ་ནག་མ་ཟེར། ག་རེ་ཟེར་ན་འཁོར་བའི་བདག་ད་དེ་ནས་མི་དགེ་ད་ལྟ་དེ་འཁོར་བ་འདི་ངན་སོང་གི་སྡུག་བསྔལ་དེ་གི་བས་ཡིད་བས་དེ་ད་དེ་བྱས་ནས་དེ་ནས་ག་རེ་ཡིན་ཅིག་དེ་འདྲས་ཟིག་ཞུ་འཕྲོ་འདུག་བ། འོ་དེ་ནས་ཙི་ཙི་ཅིག་གི་གཡོ་ཅིག་འོ་དེ་ཡི་ཙི་ཙི་སྒང་དེ་འདྲས་དེ་སྒྲུང་ཡིན་ན་དངོས་གནས་ཡིན་ན་མི་ཤེས། ཙི་ཙི་མ་ཁྱོག་ཙི་ཙི་ཟིག་མ་རེད། དེ་གི་གྲོད་ཁོག་སྒང་ལ་གཡོ་དེ་བཞག་ཡི་ཙི་ཙི་ཞིག་གིས་བཀྱགས་སོང་རེད་ཟེར། དེ་ནས་བཞད་མོ་ཅིག་ཤོར་སོང་རེད་ཟེར། ད་དེ་འདྲས་ཁོ་རང་ད་དཔེ་ཅིག་ཡིན་གྱི་རེད་བསམ་གི། ད་དངོས་གནས་དེ་ཡིན་གྱི་མ་རེད་དེ། ད་ང་རང་ཚོ་ཅིག་ག་རེ་ཟེར་རེད། འཁོར་བའི་ཕུན་ཚོགས་ལ་ཆགས་ཞེན་ཆེན་པོ་ཡོད་ར། ཆགས་ཞེན་ཆེན་པོ་ཡོད་དེ། ད་ཙི་ཙི་དེ་ཚོ་གིས་གཡོ་དེ་དེ་མི་ཙི་ཙི་གཅིག་གིས་མ་ཁྱོག་དུས་ད་ཞིག་གིས་རུབ་རྒྱབ་འདུག་གི། ཙི་ཙི་གཅིག་མ་ཉལ་དེ་གི་གྲོད་ཁོག་སྒང་ལ་གཡོ་དེ་བཞག་ཨ་ནི་ཡི་ཙི་ཞིག་གིས་བཀྱགས་སོང་རེད་ཟེར། དེ་འདྲའི་གསུང་འཕྲོ་འདྲ་ཞིག་འདུག་བ། ད་གང་ལྟར་དགེ་བཤེས་དེ་གིས་ད་དེ་གི་གསུང་ར། དགེ་བཤེས་གླང་རི་ཐང་པ་ཞུ་བ་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པར་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པ་ཡིས། གང་དང་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་རྟོག་ཅིང་ཉོན་མོངས་སྐྱེས་མ། བདག་གཞན་མ་རུངས་བྱེད་པ། བཙན་ཐབས་བཟློག་ནས་བཟློག་པར་ཤོག། རང་གཞན་ངན་པའི་སེམས་ཅན། སྡིག་སྡུག་དྲག་པོ་གནོང་དང་ཚེ། རིན་ཆེན་གཏེར་དང་འཕྲད་པ། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གཤེ་སྐུར་ལ་སོགས་མི་རིགས། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བ། གང་ལ་བདག་གིས་ཕན་བཏགས་རེ་བ་ཆེ་བས་དེ། ཤིན་ཏུ་མི་འཇིགས་གནོད་སྦྱིན་རྣམས། བཤེས་གཉེན་དམ་པ་ལྟ་བར། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེའི་མ་རྣམས་ཀུན་ལ། མ་ཡི་གནོད་དང་སྡུག་བསྔལ། གསང་བས་བདག་ལ་ལེན་པར། ཀུན་ཀྱང་ཆོས་ཀྱི་རྟོག་པའི་དྲི་མས་མ་སྦགས། ཤེས་པ་ལུས་ཞེན་མེད་འཆིང་བ་ལས་གྲོལ་ཤོག། འོ་ད་བསམ་གྱིས་མི་ཁྱབ་པ་རེད། ད་སྐྱབས་སུ་མཆི། ད་ལྟ་སུ་བཞག་པའི་དེ་དང་ད་ང་ཚོ་ཡང་ ད་རེས་སྐྱབས་འགྲོ་སེམས་བསྐྱེད་ད་གིན་སྔོན་ལ་གཏོང་དགོས་རེད་བསམ་སོང་། ད་བརྗེད་སོང་ཨ། དེ་ད་ཡང་འདི་ཅིག་ཞལ་འདོན་འདི་ཅིག་གསུང་ཐུབ་ན་བསམ་ནས་ཡང་། དེ་ད་སྐྱེས་བུ་དམ་པ་དེ་ཚོ་སྔོན་ཐུགས་བསྐྱེད་མང་པོ་མཛད་ཡོད་ར། བྱས་ཙང་ང་ཚོ་ཡང་ག་རེ་ཟེར་དགོས་རེད་གོ། སྐད་ཅིག་གཅིག་ལ་དེ་ནས་ང་ཚོ་རྗེས་སུ་ཡི་རང་ཅིག་ཞུ་ཐུབ་པ་ཡིན་ན། ཨ་ནི་རྗེས་སུ་ཡི་རང་དེ་ད་ཕན་ཡོན་ཞེ་པོ་གསུངས་ད། འབད་པ་ཆུང་ངུས་རླབས་ཆེན་ཚོགས་འདུས་ལ། དཀའ་ལས་རྒྱག་མི་དགོས་ལས། ཨ་ནི་ད་ཡག་པོ་རེད། སྙིང་ཐག་པ་ནས་དེ་འདྲས་བྱུང་ན་དེ་ཁོ་ན་སོགས་ཀྱི་དེ་ནས་དེ་ག་རེ་ཟེར་དགོས་རེད་གོ། ད་མཛད་པ་ཞེ་པོ་སྐྱོང་བཞག་དུས་སུ་གི་ཨ་ནི་ང་ཚོ་ལ་ཕན་ཡོན་ཆེན་པོ་དེ་ནས་རག་གི་རེད་གསུངས་ད། ད་ཤོག་གྲངས་དང་པོ་ལ་ཨ་ལི་སྐྱབས་འགྲོ་སེམས་བསྐྱེད་དེ་ད་གིན་སྔོན་ལ་གསུང་ཡ་ཡིན་ཏེ་ད་ལྟུང་བཤགས་གཏོང་ཚར་ད་གཞུག་ལ་བཞག་སོང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་གནས་པར་གྱུར་ཅིག། ད་རང་གཞན་སེམས་ཅན་ཐམས་ཅད་ཀྱི་རྨོངས་པ་མ་རིག་པ་དེ་མགྱོགས་ནས་མྱུར་དུ་སེལ་བ་ཅིག་ཡོང་ཤོག་བསམ། ད་དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་འདེབས་ནས་རྒྱལ་བ་ཐམས་ཅད་ཀྱི་དེ་ནས་མཁྱེན་པའི་རང་གཟུགས་རྗེ་བཙུན་འཇམ་པའི་དབྱངས་མཁྱེན། ད་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་ལེགས་པར་མཛད། གང་དག་སྲིད་པའི་མཚོ་མ་རིག་མུན་དང་སྡུག་བསྔལ་གྱིས་གཟིར། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར། ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི། སྡུག་བསྔལ་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུ་བོ། བཅུ་ཕྲག་10་དང་12་རྒྱན་འདྲའི་བདག་བློ་མི་ཟད་འཇམ་པའི་དབྱངས་ལ་འདུད། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷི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 ། ཙན་དན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ་རབ་སེལ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་འདྲི་བར་འདོད་ན། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པ་ཡང་མཐོང་བར། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི། ཇི་ལྟར་འཇམ་དབྱངས་སྤྱོད་མཛད། བདག་གི་སྤྱོད་པའང་དེ་འདྲ་ཤོག། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཤོག་སྒང་དེ་ཕེབས་རོགས་གནང་། ཤོག་དཀར་པོ་དེ་ལ། ཤོག་སྒང་དེ་ལ། ཤོག་གསར་པ་ཅིག་སྦྱར་བཞག་རེད་དེ། ད་འདི་ང་ཚོ་ཤེས་རབ་སྙིང་པོ་འདི་གི་དོ་ཐུབ་ཅིག་བལྟས་ཡ་ད་ཡོད་རེད། ད་ང་ཚོ་དེ་ནི་བཤགས་པ་དེ་ཚོ་ཕུལ་ནས་བཤགས་བྱ་བཤགས་པ་པོ། ཨ་ནི་ད་སྡིག་པ་རེད། དེ་ཚོ་གང་ག་འཁོར་གསུམ་མི་དམིགས་པ་ཟེར་དུས་དེ་ནི་ཁོ་རང་ཚོ་ད་མིང་རྫས་བཞག་ཙམ་མ་གཏོགས་ཁོ་རང་རང་ངོས་ནས་གྲུབ་བསྡད་པའི་བཤགས་པ་པོ་རེད། ཨ་ནི་བཤགས་ཡག་གི་སྡིག་པ་རེད། ཨ་ནི་དེ་འདྲས་ཀྱི་གཉེན་པོ་རེད། དེ་ཚོ་གང་ག་ལ་ད་དེ་འདྲས་རང་ངོས་ནས་གྲུབ་པ་གཏན་ནས་མེད་ས། གང་ལྟར་དེ་འདྲས་ཅིག་མིང་གི་རྟགས་ཙམ་ལ་བཞག་རྒྱུ་རེད་གསུངས་སོང་ཨ། ཁ་སང་རྒན་གྱིས། ཨོ། དེ་འདྲས་ཅིག་ཡིན་ཙམ་ད་ང་ཚོ་ཆོས་ཐམས་ཅད་ར་མིང་བརྡས་བཞག་ཙམ་ཅིག་ཨོ། ད་དེ་འདྲས་ཅིག་ཐུགས་ལ་བཞག་ནས་ཨ་ནི་རྟེན་འབྲེལ་འགག་སོགས་བརྒྱད་དང་བྲལ་བ་ད་ཆོས་ཐམས་ཅད་ད་བཅོམ་ལྡན་འདས་ཀྱིས་ད་ གང་ལྟར་ཆོས་ཕུང་84000་གི་གནས་འདྲ་བ་མ་འདུག་བསྡུས་བཞག་ལ་འདུག་སོ། ང་ཚོ་གལ་ཆེན་པོ་ཅིག་བརྩིས་ནས་ཨ་ནི་འདུག་སོ། དེ་འོ་འདུག་སེ་ཉམས་སུ་ལེན་གྱི་ཡོད་དགོངས་ནས་གསུང་རོགས་གནང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། བྱེད་པ་མེད་པ་བདག་མེད། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཞན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། གྱེན་དུ་ཞི་བ་ཚོགས་རྣམས་ཀུན་ཤེས་ཉིད། ཉེར་ཞིའི་དྲི་འཛིན་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དང་ཡང་དག་ལྡན་པའི་སྟོབས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས། མཁྱེན་པའི་ཚོགས་ཀྱི་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤངས་པའི། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་བོ་དྷི་ཡེ་སྭཱ་ཧཱ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་རྣམས་འདི་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ནས། རྒ་དང་ན་དང་འཆི་བའི་རླབས་འཁྲུགས། མཚོ་ལས་འགྲོ་བ་སྒྲོལ་བར་ཤོག། རྒྱལ་བའི་ལུང་བསྟན་ཀླུ་སྒྲུབ་འཕགས་པ་ལ། སངས་རྒྱས་བསྐྱངས་དང་རིགས་ལྡན་ཟླ་བ། ཞི་བ་ལྷ་དང་མཁན་ཆེན་ཞི་བ་འཚོ། པདྨའི་ངང་ཚུལ་འཕགས་པ་ཐོགས་མེད། དབྱིག་གཉེན་ཕྱོགས་གླང་ཆོས་ཀྱི་གྲགས་པའི། འཕགས་པ་ཀྲོ་དྷི་སེང་བཟང་ཆོས་སྐྱོང་། ཡོངས་ཤཱཀ་དཔའ་བོ་མཉམ་མེད་ཨ་ཏི་ཤ། པཎ་གྲུབ་རྣམས་ལ་གསོལ་བ་འདེབས། ད་བོད་གངས་ཅན་གྱི་སྐྱེས་བུ་དམ་པ་རྣམས་ལའང་གསོལ་བ་ཅིག་གསོལ་འདེབས་ཅིག་ཞུས་ནས་སྨོན་ལམ་ཅིག་སྐྱོང་ནས། ཤོག་གྲངས་གསུམ་པ་ལ་གཟིགས་རོགས་གནང་། རྩ་གསུམ་ཀུན་འདུས་སློབ་དཔོན་པདྨ་འབྱུང་། མཁན་ཆེན་ཞི་འཚོ་ཆོས་ཀྱི་ཁྲི་སྲོང་། གནུབས་ཆེན་སངས་རྒྱས་ཉང་སྟོན་ཉི་མ། བཀའ་གཏེར་བླ་མ་རྣམས་ལ་གསོལ་བ། ཞི་བ་ལྷ་དང་གསེར་གླིང་ཨ་ཏི་ཤ། བཀའ་གདམས་བསྟན་པའི་མེས་པོ་འབྲོམ་སྟོན། རྣལ་འབྱོར་རྣམ་བཞི་སྐུ་མཆེད་གསུམ་ལ་གསོལ། བཀའ་གདམས་བླ་མ་རྣམས་ལ་གསོལ་བ། དགྱེས་མཛད་རྡོ་རྗེ་མར་སྟོན་བློ་གྲོས་ཞབས། མི་ལ་རས་ཆེན་སྒམ་པོ་ཤངས་པ། དུས་གསུམ་མཁྱེན་པ་འགྲོ་མགོན་ཕག་མོ་གྲུ། ཆེ་བཞི་གཞུང་གི་བླ་མ་གསོལ་བ། ས་ཆེན་ཀུན་སྙིང་རྗེ་བཙུན་རེད་མདའ་བ། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན། ས་སྐྱ་པཎ་ཆེན་འཕགས་པ་རིན་པོ་ཆེ། ས་ངོར་ཚར་གསུམ་བླ་མར་གསོལ་བ། མདོ་རྒྱུད་གཞན་དང་བཤད་སྲོལ་མི་མཚུངས་པའི། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ། ལུང་རྟོགས་བཀའ་བབས་བུ་ཇོ་ལུང་གསུམ། གངས་ལྗོངས་བསྟན་འཛིན་རྣམས་ལ་གསོལ་བ། མདོར་ན་བཤད་པའི་ཀ་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་བོ་དོང་ཞེས་བྱའི། དམ་པ་རྒྱ་གར་མ་གཅིག་ལབ་སྒྲོན་སོགས། ཞི་བྱེད་བླ་མ་རྣམས་ལ་གསོལ་བ། བསྟན་པའི་འཁོར་ལོ་རྗེ་བཙུན་ཙོང་ཁ་པ། དབྱིག་ཚབ་ཆོས་རྗེ་མཁས་གྲུབ་དགེ་ལེགས། དགེ་འདུན་གྲུབ་པ་པཎ་ཆེན་ཆོས་ཀྱི་རྗེ། དགའ་ལྡན་བླ་མ་རྣམས་ལ་གསོལ་བ། གྲུ་འཛིན་གུང་ཐང་འཕགས་བོད་ས་སྐྱོང་ཆེ། མཁས་གྲུབ་སློབ་དཔོན་རྣམ་གྲོལ་བཤེས་གཉེན། ཁྱད་པར་བཀྲ་ཤིས་གྲགས་ལྡན་ངུར་སྨྲིག། རྒྱལ་དབང་རིམ་བྱོན་རྣམས་ལ་གསོལ་བ་འདེབས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། དེ་ལྟར་གསོལ་བ་བཏབ་པའི་རྗེས་ལ། བདག་སོགས་ཚེ་རིང་ནད་མེད་ཕྱུགས་ཤིང་འབྱོར། ཡོངས་འཛིན་བཤེས་གཉེན་མཆོག་གིས་རྗེས་བཟུང་། མྱུར་དུ་བྱང་ཆུབ་གོ་འཕང་ཐོབ་པར། རིས་མེད་ཐུབ་བསྟན་འཛིན་པའི། བྱང་ཆུབ་བརྙེས། དགེ་འདུན་སྡེ་རྣམས་བཤད་སྒྲུབ་བསྟན་པ། བཀྲ་ཤིས་སྣང་བས་ཁྱབ་གྱུར་ཅིག། ད་ཡང་ང་ཚོ་ནམ་རྒྱུན་ནང་བཞིན་དམིགས་བརྩེ་མ་ཚར་གསུམ་ཞིག་ད་རྒྱལ་བ་ཙོང་ཁ་པ་ཨ་ནི་ང་ཚོ་གི་ག་རེ་ཞུ་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མདོ་སྔགས་ཀྱི་ཆོས་ཚུལ་ཞིབ་ཅིང་ཕྲ་བ་དེ་ལས་ད་དེ་འདྲའི་གི་དེ་ནི་མཛད་རྗེས་ཆེན་པོ་རེད། དེ་འོ་ར་ད་གསུང་དུ་སོགས་པའི་ཟབ་པ་རྒྱ་ཆེ་བ་དེ་ཧང་སང་ཡག་འོ་ད་དེ་འདྲའི་གི་རྒྱལ་བ་ཙོང་ཁ་པ་ནང་བཞིན་ཞིག་ཡོང་ངེས་ཤོག་བསམ། ད་ང་ཚོ་ཨ་ནི་དམིགས་བརྩེ་མ་ཚར་གསུམ་གསུང་ཡ་ཡིན་དོ། དམིགས་མེད་བརྩེ་བའི་གཏེར་ཆེན་གྱི། པའི་ཞབས་ལ་གསོལ་བ་འདེབས། མི་ཟད་པའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། མི་ཟད་པའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་སུ་བྱ་ཡིན་དོ། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད། བྱིན་རླབས་འཇུག་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི། ཤཱཀྱའི་རྒྱལ་པོ་དེ་ལ་མཆོད་པ་འབུལ། ཞལ་འདེབས་ཁ་ཤས་ཤིག་ཀློག་ཡ་ནི་འདི་ཀློག་ཆོག་ཅེས་ཞུ། ཚེ་རིང་སྒྲོལ་དཀར། ཚེ་རིང་སྒྲོལ་དཀར་དང་ཀརྨ་དགེ་ལེགས་ཆེད་བར་ཆད་ལམ་སེལ་དོ་སྣང་ཡོད་པ་མཁྱེན་ཟེར་སྒོར་མོ་20ཞིག། ཚེ་འདས་ཚེ་སྒྲོན་ཆེད་དུ་སྒོར་20། ཀུན་བཟང་དཔལ་སྒྲོན་སྒོར་10། ཉིན་གུང་ནས་སྒོར་21། ཚེ་འདས་ངག་དབང་ཆོས་སྒྲོན་དང་བྱམས་པ་ཆོས་རྒྱལ་ཆེད་དུ་སྒོར་20། ཀུན་བཟང་ཆོས་སྒྲོན་ནང་མི་ནས་སྒོར་30ཐམ་པ། གསེར་རྟ་སྒྲོལ་མ་ནང་མི་ནས་སྒོར་25། བསོད་ནམས་བདེ་ཆེན་ནང་མི་ནས་སྒོར་25། ཉེ་བའི་ཆར་ལ་ད་ང་ཚོ་དེ་ཆོས་ཚོགས་ཀྱི་ད་གསལ་བསྒྲགས་གཅིག་གཉིས་ཤིག་ག་རེ་ཟེར་ན་ད་ལྟ་དེ་ས་མར་གྱི་སྤུ་གུ་གི་གུང་སེང་སྐབས་ལ་ཡང་ང་ཚོ་དེ་ཆོས་ཚོགས་ལ་སྤུ་གུ་ནང་ཆོས་ངོ་སྤྲོད་ཐོ་རྒྱག་མཁན་ཡོད་ན། ཨ་ནི་མི་གི་སྤུ་གུ་གི་མཚན་དང་ཨ་ནི་གི་ཁ་པར་ནམ་བར་དེ་མི་གི་ད་ལྟ་ཞལ་འདེབས་ཁང་དེ་ཞལ་འདེབས་ཡོད་ས་དེ་ལ་བཞག་བཞག་རོགས་གྱིས། ཨ་ནི་ང་ཚོ་གི་ད་ལྟ་ནང་ཆོས་ངོ་སྤྲོད་སྤུ་གུ་ལོ་16་17ཡན་འདབ་དེ་ལ་ཡ་གཅིག་གི་ཨ་ནི་ཨིན་ཇི་དང་བོད་སྐད་གཉིས་ཀའི་ཐོག་ནས་ཡ་འགྲེལ་བཤད་རྒྱག་ཡ་ཅིག་ཁོ་རང་ཚོ་གཅིག་དེང་དུས་སྤུ་གུ་ལ་ཡང་ཨིན་ཇི་ཏོག་ཙམ་མ་ཤེས་ན་ཁོང་ཚོ་མགོ་ཚོས་ཀྱི་མི་འདུག་ཨ་ནི་འདི་གི་ནང་ཆོས་ངོ་སྤྲོད་བོད་སྐད་ཐོག་ནས་དང་ཨིན་ཇི་ཐོག་གཉིས་ཀ་སྒང་ནས་ཨ་ནི་འདུག་བྱས་ནས་འགྲེལ་བཤད་རྒྱག་ཡ་འདུག་བྱས་ནས་བྱས་ཡིན། གལ་སྲིད་ཕན་འདོད་ཡོད་མཁན་གྱི་སྤུ་གུ་དེ་འདྲའི་ཕ་མ་ཡོད་པ་འདྲ་བྱས་ན་མི་གི་སོ་སོ་གི་ཁ་པར་ནམ་བར་དང་སྤུ་གུ་གི་མཚན་དེ་མི་གི་བཞག་བཞག་རོགས་བྱེད། ཨ་ནི་ང་ཚོ་དེ་ལ་བབས་པའི་ང་ཚོ་གོ་སྒྲིག་ག་འདྲ་འདྲ་བྱེད་དགོས་འདུག་དེ་ལྟ་ཡ་ཡིན། ཨ་ནི་ཏ་རིག་27ལ་གུང་སེང་ཟེར་གི་འདུག་ཇུ་ལའི་གི་ཕྱི་ཟླ་བདུན་པའི་གི་ཏ་རིག་མཚན་འགོ་གི་ཝིག་ཨེན་ད་ང་ཚོ་གཟའ་སྤེན་པ་དང་པ་སངས་གང་རུང་ལ་ང་ཚོ་ཆུ་ཚོད་1དང་ཕྱེད་ཀ་དེ་འདྲའི་ཅིག་ཨ་ནི་ང་ཚོ་ནམ་ཞག་ཟླ་ཉིན་ང་ཚོ་འདུག་བྱས་ནས་བྱས་པ་རེད། ནམ་ཞག་རྒྱུན་དུ་ང་ཚོ་འདུག་བྱས་ནས་སྤུ་གུ་སློབ་གྲྭ་དེ་བཏོན་ནས་ང་ཚོ་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད། འོ་འདི་ཨ་ནི་ཡང་མི་མང་ཡང་སོ་སོ་སྤུ་གུ་དེ་འདྲའི་བྱེད་འདོད་ཡོད་ན་ཕ་གིར་ཐོ་བཀོད་བཞག་རོགས་ཞེས་ཞུ་ཡ་ཡིན། འདི་དང་ད་ལོའི་གི་སྤྱི་ཟླ་11གི་ཏ་རིག་30དང་ཏ་རིག་1ལ་ཨ་ནི་རྗེ་རིན་པོ་ཆེ་གི་དགོངས་པ་མྱ་ངན་ལས་འདས་ནས་ལོ་600འཁོར་བའི་དུས་དྲན་གྱི་རྗེས་དྲན་གྱི་སྲུང་བརྩི་བྱས་ཡིན། དེ་ལས་ང་ཚོ་གི་བགྲོ་གླེང་ཞིག་ཚོགས་ཡིན། བགྲོ་གླེང་དེ་ཉི་མ་དང་པོ་དེ་ཨིན་ཇིའི་ཐོག་ནས་བྱས། ཉི་མ་གཉིས་པ་དེ་བོད་སྐད་ཐོག་ནས། ཨ་ནི་ད་ལྟ་བགྲོ་གླེང་ལ་ཆིབས་བསྒྱུར་གནང་མཁན་དེ་ད་ལྟ་དགེ་བཤེས་སྦྱིན་པ་ལགས་བྱས། ཨ་ནི་བོབ་ཐ་མར་བྱས། ཨ་ནི་ཁང་གསར་རིན་པོ་ཆེ། ཨ་ནི་ཡང་སྲིད་རིན་པོ་ཆེ། ཨ་ནི་དེ་མ་ཡིན་པའི་ང་ཚོ་ད་དེ་འདྲའི་མཁས་པ་མང་པོ་ཅིག་གདན་འདྲེན་ཞུས་གནང་གི་ཡོད། དེ་ལ་ཡ་སོ་སོ་གི་ང་ཚོ་སྤུ་གུ་100ལ་ཡ་ཨ་ནི་རྐུབ་བཀྱག་ལ་རིན་མེད་བྱས་ནས་འདུག་བྱས་ནས་གསལ་བསྒྲགས་བྱས་ཡིན། དེ་ལ་ཡ་སོ་སོ་གི་ཕ་མས་ཀྱི་གལ་སྲིད་སྤུ་གུ་ལ་ནང་ཆོས་ངོ་སྤྲོད་ཀྱི་ད་ཅིག་གི་སློབ་སྦྱོང་སྦྱང་ཡ་གི་གོ་སྐབས་བཟང་པོ་ཅིག་གི་དུས་སུ་ང་ཚོ་བསམ་བློ་བཏང་འདུག་སྤྲོད་ཀྱི་ཡོད། འོ་དེ་ལ་ཡ་ཨ་ནི་ཕ་མ་གི་སོ་སོ་གི་ཨ་ནི་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། དེའི་ཉིན་མོ་དེ་ལ་ལགས་སོ། ཐུགས་རྗེ་གནང་། ད་ང་ཚོ་ག་ལེ་ག་ལེ་ཚེ་དབང་གི་ དེ་བྱེད་ཡག་བྱེད། ད་ང་ཚོ་ཁ་སང་དེ་རྒན་ད་ལྟ་ཡིག་ཐབས་སྐད་ལ་རྒན་དེ་ཕེབས་ནས་རྒན་མཉེས་པོ་ཞེ་དྲག་བྱུང་ཤག་ད་དཔེ་ཡག་པོ་ཞེ་དྲག་བྱུང་ཤག་གསུངས། མི་མང་ང་ཚོ་སྤྱིར་བཏང་གོམས་གཤིས་དེ་ང་ཚོ་གི་དེ་བྱིན་རླབས་ཞུ་ཡག་དེ་གོམས་གཤིས་ཡོད་རེད། མི་གཅིག་ལ་སློབ་སྦྱོང་བྱས་ནས་ཅིག་ཤེས་ཀྱི་རེད་བསམ་བསམ་ད་དེ་འདྲ་ཞེ་དྲག་མེད། དེ་ལས་ཅིག་དེ་འདྲ་ང་ཚོ་བོད་པ་ལ་གོམས་གཤིས་དེ་འདྲ་ཡོད་རེད། ད་དེ་འདྲ་རེད་མེད་པ་ཁྱོད་ཚོ་གི་ཡག་ཅིག་དེ་འདྲ་ཤེས་ཐུབ་ནས་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་གྲྭ་ཚང་དེ་ཚོ་གཞན་དང་མ་འདྲ་རེད། ཆེ་ཞེ་ན་ཕན་ཐོགས་བརྟན་པོ། ཨ་ནི་མི་མང་ལ་ཕན་ཐོགས་ཞེ་དྲག་བྱུང་ཤག་གསུངས་ནས་རྒན་གྱིས་བསྔགས་བརྗོད་མང་པོ་མཛད་ཀྱི་འདུག་ཨ་ནི་དེ་བྱེད་དུས་ང་ཚོ་ཡང་སེམས་ལ་དགའ་སྤོབས་འདྲ་སླེབས་ཀྱི་འདུག་ཨ། ཨ་ནི་དེ་གཙོ་བོ་དེ་མི་མང་གིས་ཡག་ཅིག་མཐུན་འགྱུར་གནང་། ཨ་ནི་ང་ཚོ་གིས་ཡག་ཅིག་ཆ་རྐྱེན་འདྲ་བོ་ཐུག་ཕྱིན་དེ་ང་ཚོ་ཧ་རུ་བ་རུ་ཕྱིན་ག་རེ་རེད་ཟེར་ན། གཙོ་བོ་དེ་ག་འདྲ་བོད་པའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་ཡག་དང་མི་ཉམས་གོང་འཕེལ་ཡོང་ཡག་ད་རྒྱལ་བ་རིན་པོ་ཆེའི་སྐུ་ངལ་དེ་ག་འདྲ་བོ་སྐྱོང་ནས་ཐུགས་སུ་གནང་བཞག་པ་ར། དེ་ང་ཚོ་ཏོག་ཙམ་ཅིག་ཡ་ཞབས་འདེགས་ཞུ་ཐུབ་པ་ཡིན་ན་ང་རང་ཚོ་ཚང་མས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ད་སྒྲུབ་པའི་མཆོད་པ་མཆོག་ཏུ་གྱུར་པ་ཆགས་བསྡད་ཡོད་རེད་ཟེར་ར། ང་རང་ཚོ་ཚང་མ་དགའ་བ་སྒོམ་ཆོག་ཡག་ཅིག་རེད་བ། བྱས་ཙང་ད་ལྟ་དེ་ལ་ཅིག་ད་ལྟ་ང་ཚོ་རྨོ་མོ་དགུང་ལོ་90་རེད། དེ་གས་ནས་རྟག་པར་རིགས་ཚོགས་ལ་ཕེབས་པར་ག་དུས་ཚོགས་ག་བ་ཡིན་ན་ཕེབས་ཀྱི་འདུག་བ། མོ་རང་བསོད་བདེ་ཆེན་པོ་རེད་འདུག་ཨ་ནི། ད་ལྟ་ཨ་ནེ་ལགས་ཀྱི་ཨ་མ་རྨོ་མོ། དེ་ནས་ཨ་མ་ཨ་ཅག་ཨ་མ་སྒྲོལ་དཀར་ལགས་ཟེར་གྱི་ཡོད་བ། ཞབས་སྐྱོ་པོ་ཅིག་མི་ཨ་རིའི་གཞུང་གི་ཞབས་ཞུ་ཅིག་དང་ཁོ་རང་དེ་འདྲ་བའི་ཅིག་ཡོད་དེ་ཡིན་ན་མོ་རང་ག་བ་ལ་ཞལ་འདེབས་ཕུལ་ཡག་ད་ཅིག་ཞེ་པོ་དགའ་པོ་དེ་མོ་རང་ད་ལྟ་སྔས་མའི་གི་བག་ཆགས་བཟང་པོ་དེ་འདྲ་ཅིག་ཡོད། ད་ལྟ་ཡིན་ན་ཐུགས་ཤེས་ནས་མ་འོངས་པ་ལ་ག་རེ་ཡིན་ན་ཡང་འབྲས་བུ་བཟང་པོ་ཅིག་ཡོང་ཡག་དེ་འདྲ་རེད་བ། དེ་ཚོ་ཁ་མིག་ཡར་ལྟ་བྱེད་ས་རེད། ཨ་ནི་ང་རང་ཚོ་ཚང་མ་འདིར་ཕེབས་མཁན་དང་མཐུན་འགྱུར་གནང་མཁན་དང་ཚང་མ་ལ་ད་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཟེར་བ། ད་ང་ཚོ་དགེ་རྩ་དེ་ཚོ་རླབས་ཆེན་པོ་བསགས་ནས་ང་ཚོ་བོད་ཀྱི་ག་རེ་ཟེར་མི་ཉམས་རིག་གཞུང་དེ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་དེ་འདྲ་ཡོང་ཡག་གི་ཨ་ནི་རྒྱུ་ལ་བསྔོ་བ་བྱེད་རོགས་བྱེད་ཟེར་བ། ད་ང་ཚོ་སྤྱི་ཁང་ཡིན་ན་ད་དེ་ནས་སྔས་མ་ངས་ཐེངས་མང་པོ་ཞུས་ཚར་ཡིན་པ། ད་ལས་བྱེད་སྔས་མ་སྔས་མ་དེ་ཚོ་གི་ཐུགས་སེམས་ཞེ་པོ་བཞེས་འདུག་བ། བསམ་བློ་འདི་འདྲས་ཅིག་ཉོ་འདི་འདྲས་ཅིག་བཟོ་ཐུབ་པ་དེ་ད་དཔེ་དེ་ཁོང་ཚོ་བྱས་རྗེས་ཆེན་པོ་རེད་འདུག་བ། ད་ད་ལྟ་བུ་ལོན་འདི་ཅིག་དཀའ་ངལ་ཆེན་པོ་དེ་ནས་རྒྱ་ཆེ་མི་མང་གི་ཅིག་ག་རེ་བྱས་ནས་ཤུགས་ཅིག་ཡོད་དུས་ཅི་མཛད་ན་ད་ཡང་ཚུལ་ཅིག་ཡོང་ཡག་གི་འགོ་བཙུགས་ཚར་ར། སྔས་མ་པར་ཤ་སྟག་འགྲོ་གི་ར། ཅི་མཛད་ན་ཡང་ཁོ་ཏོག་ཙམ་དྲག་གི་ར། བྱས་ཙང་ད་འདི་ཞེ་པོ་གི་ང་ཚོ་གི་ཆོས་དང་རིག་གཞུང་ཉམས་སླར་གསོ་བྱེད་ཡག་འདི་ཕན་ཐོགས་ཞེ་པོ་ཅིག་བྱུང་བསྡད་ཤག་དངོས་གནས་ལས་བྱེད་སྔས་མ་སྔས་མ་དེ་ཚོ་སྒང་ག་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡག་ཡིན། འོ་དེ་འདྲ་ཅིག་ད་དེ་ཁ་དེ་འདྲ་ཅིག་རྟག་པར་ཡིན་ཟེར་ར་ཐོང་སོ། ང་ཚོ་གི་གཏམ་ལ་ར་ཐོང་སོ་བརྗེ་བརྗེ་ཟེར། ར་ཐོང་སོ་དེ་ར་གི་སོ་དེ་ཡང་དེ་ཡང་བརྗེ་དགོས་ཟེར། ཡ་ད་ད་གཅིག་མེད་ན་ཡང་ལོ་གཅིག་ལ་གཅིག་ཡ་ཡང་དེ་ད་ལོ་མ་རག་གཅིག་ལ་ཡ་དེ་ཐེངས་ཅིག་ད་གཏན་འཇགས་ཆགས་དེ་ར། ད་དེ་ང་ཚོ་དགའ་བ་སྒོམ་དགོས་ཡ་ཅིག་རེད་འདུག་བ། དཔེ་ཡག་པོ་འོང་དེ་འདྲས་གྲུབ་འབྲས་གཟེངས་སུ་ཐོན་པ་རེད། བྱས་ཙང་ད་ང་རང་ཚོ་ཚང་མ་ཨ་ནི་ད་བཅུད་ཀྱི་སེམས་ཅན་དེའི་ནང་ལོགས་བཞུགས་མཁན་དེ་ཚོ་ད་ཐུགས་མཐུན་ཁྲིམས་གཙང་དེ་གལ་ཆེན་པོ་ཞིག་རེད་དེ་རེད། ཕྱི་གི་སྣོད་བཀོད་པ་དེ་ཡག་པོ་ཡོད་ན་རེད། གལ་ཆེ་ཤོས་ནང་གི་བཅུད་ཀྱི་སེམས་ཅན་ཟེར་མཁན་དེ་རེད། བཅུད་ཀྱི་སེམས་ཅན་དེ་ལ་ག་རེ་དགེ་འདུན་པ་ཡིན་ན་དེ་འདྲས་གསུང་གི་འདུག་བ། སངས་རྒྱས་ཀྱི་དགེ་འདུན་མཐུན་པ་བདེ་བ་འདི་མཐུན་པ་རྣམས་ནི་དཀའ་ཐུབ་བདེ་ཟེར་ནས། མཐུན་པ་ཟེར་ཡག་དེ་ད་གལ་ཆེན་པོ་རེད་གསུངས་ནས་སྒང་ག་དེ་བདེ་སྐྱིད་ཀྱི་རྩ་བ་མཐུན་པོ་ཆེ་དེ་རེད་བ། བྱས་ཙང་མཐུན་པོ་ཡོང་ཡག་ལ་སྒང་ག་གཅིག་གཅིག་གིས་གཅིག་ལ་འགུལ་སྐྱོད་མ་བཏང་སྡོད་ཐུབ་ཀྱི་མ་རེད། དེ་གས་ནས་བཟོད་བསྲན་ཟེར་མཁན་དེ་ཡོད་ན་མཐུན་པ་རེད་རེད་དོ། བཟོད་བསྲན་མེད་པའི་རྐྱེན་གྱིས་ཁོ་ང་ལ་གཅིག་བྱས་བྱུང་ཁོ་ང་ལ་གཅིག་བྱས་བྱུང་ཟེར་ནས་ཡང་ལམ་སང་ལན་སློག་ཡག་ད་ཆགས་སྡང་སླེབས་ཡག་དེ་རེད་བ། མི་མཐུན་པ་ཡོང་གི་ཡོད་རེད། དེ་གས་ནས་ཁོ་ཁ་ཐུག་ཁ་ཐུག་ལ་བཟོད་བསྲན་བྱེད་ཐག་ཆོད་བྱེད་ཡང་དེ་ནས་ཁོ་དེ་ལས་ག་རེ་ཟེར་བ་རེད། དགེ་བཤེས་སྡིག་སྤྲུལ་བྱས་ན། དགེ་བཤེས་སྡིག་སྤྲུལ་བྱས་ན་ཁ་སང་རྒན་གྱིས་གསུངས་སོང་ང་། ད་སྒང་ག་རྟོག་པས་བཏགས་ཙམ། སྒང་ག་ཁོ་རང་དེ་ང་ཚོ་རྣམ་རྟོག་སོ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 ་དོགས་པ་བཟོ་ཡག་མེད་ཀྱི་སེམས་ཀྱི། ཁོ་རང་ཅིག་ང་ཕྱི་ལོགས་ནས་གྲུབ་བསྡད་མཁན་ཅིག་ཡོད་མ་རེད་ཟེར། ང་ཚོ་སེམས་ཀྱི་སྒང་ག་འགུལ་སྐྱོད་རྒྱག་ས་མེད་བཟོ་རྒྱག་གི་འདུག་བ། ཨོ་དེ་ནས་གུ་ཡངས་ཙམ་བྱས་ན་སྒང་ག་ཡག་པོ་ཆགས་ཀྱི་འདུག་བ། བྱས་ཙང་ཚང་མས་ཐུགས་སེམས་ཡག་པོ་བཞེས་ན་ཚང་མ་བདེ་སྐྱིད་ཡོང་གི། མི་ཆེ་བལྟས་ན་ད་འདུག་སེ་ང་ཚོ་འདུག་སེ་འགྲོ་དུས་མང་པོ་ཅིག་མི་མང་པོ་ཞེ་དྲག་ཡོད་རེད། བདེ་སྐྱིད་ཆེན་པོ་ཡོད་རེད། དེ་ག་ནས་ད་ང་ཚོ་ནང་བཞིན་གྱི་སྐལ་བ་བཟང་པོ་དེ་ཁོང་ཚོ་ལ་ལོངས་སྤྱོད་ཐུབ་ཀྱི་མི་འདུག་སོ་སོ་བག་ཆགས་དེ་མེད་ཙང་ངས་དེ་ང་ཚོ་ད་ལྟ་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་ཟེར་མཁན་དེ་ད་དངོས་གནས་དེ་དགའ་བ་སྒོམ་དགོས་ཡ་ཅིག་རེད་འདུག་དེ་ཁོ་རང་ཡུལ་དབུས་སུ་སྐྱེས་བསྡད་ན་ཡང་ཁོ་རང་གི་དེ་རང་ལ་དགོས་ཡ་དེ་གྱིས་མ་ཚང་ན་ཕན་ཐོགས་མི་འདུག་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་ཡ་དེ་ད་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་ཟེར་ཡ་ཅིག་ཡོད་ར། བྱས་ཙང་དེ་ཁོ་རང་སངས་རྒྱས་དངོས་སུ་བཞུགས་བསྡད་ཡོད་ན་ཕན་ཐོགས་ཡོད་མ་རེད། ཡང་དེ་སོ་སོ་གི་དེ་ག་རེ་ཟེར་རུ་ཡ་ཅིག་དད་པ་དམ་ཚིག་དེ་མེད་ན། གདུལ་བྱ་དེ་མི་ཡང་དེ་ཡེ་ཤེས་དེ་དེ་ཚོ་མེད་ན་དེ་ནི་ཁོ་རང་དེ་ལས་བསགས་མེད་ན་ལས་དེ་བསགས་མེད་ན་ཁོ་རང་ག་ཚོད་ཅིག་ལས་གཞན་དག་ཅིག་ལ་ཁྲིད་འགྲོ་འདུག་བ། བྱས་ཙང་ད་ང་ཚོ་དེ་དགའ་བ་སྒོམ་དགོས་ཡ་ཅིག་རེད་འདུག་བ། ང་རང་ཚོ་ཨ་ནི་བྱས་ཙང་ད་ང་རང་ཚོ་མི་རིགས་གཞོན་སྐྱེས་དང་དེ་ཚོ་ལ་ཅིག་ཡག་པོ་ཅིག་ཡོང་ཡ་འབད་བརྩོན་ད་གནང་ད་གནང་གི་ཡོད་རེད། གང་ག་གནང་གི་ཡོད་རེད། ད་ཡིན་ན་ཁོར་ཡུག་དེ་གི་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་ད་ ཅི་བརྩིས་ན་ཅིག་གཞན་དང་མ་འདྲ་ས་ཞིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་འོ་ད་དེ་ཚོ་ཅིག་ག་རེ་ཟེར་ད་ང་རང་ཚོ་གི་ད་དོན་དུ་ཞུ་མི་དགོས་ཤིང་ད་ངས་ཞུས་བཞག་ན་ད་ག་རེ་ཟེར་རུ། ཡང་ཅིག་དགའ་བ་སྒོམ་ཡག་དེ། དགའ་བ་ཟེར་མཁན་དེ་ཡང་ཅིག་ཁོ་སེམས་གཟེངས་སུ་བསྟོད་པ་ཅིག་རེད་བ། འགའ་ཞིག་གི་སེམས་ཀྱི་དོན་དག་དེ། སྤྱོད་འཇུག་ནང་ལ་གང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་གསུང་གི་འདུག་བ། བྱང་ཆུབ་སེམས་ཀྱི་ཕན་ཡོན་དེ་གསུངས་ན་ཨའོ་དེ་འདྲའི་ཁེ་བཟང་ཞེ་པོ་ཅིག་འདུག་ཟེར་ན་དེ་ནི་ག་གེ་གི་འབད་བརྩོན་ཞིག་རེད། ད་དེ་འདྲ་ཅིག་ནི་ང་ཚོང་དེ་འདྲ་ཅིག་རྒྱག་དགོས་མེད་འགྲོ་དོ། ཞེ་པོ་ཅིག་ཡོད་རེད་ཟེར་ན། དགའ་བ་སྒོམ་ཡག་ཆེད་དུ་གདུལ་བྱ་ལ་སྤྲོ་བ་སྐྱེད་པའི་ཆེད་དུ་ལོ། དེ་ནང་བཞིན་ང་ཚོ་གི་ཡང་། ད་དེ་ཚོ་སྔས་མ་བྱུང་དེར་ཚོ་ཡག་པོ་བྱུང་བཞག་འདུག་ད་ད་ལྟ་འདི་ག་རེ་ཟེར་རུང་། ཚེ་དབང་དངོས་སུ་འབུལ་ཡག་པོ་སྐབས་ལ་ད་ང་ཚོ་ད་ལྟ་བཤགས་སྡོམ་གྱིས་ཚོགས་བསགས་སྒྲིབ་སྦྱང་ད་ཞེ་དྲག་བྱེད་ཡག་རེད་ད། ད་དེ་ལྷག་ལྷག་གི་དེ་ཞེ་དྲག་ད་སྐབས་སུ་བབས་པ་དེ་ལ་ད་ལྟ་བགེགས་གཏོར་དང་སྲུང་འཁོར་སྒོམ་ཡག་ཅིག་ཡོད་རེད། ད་དེ་ཁ་ཐུག་གཏོང་བཞག་ན་འགྲིག་གི་རེད། ད་སྒྲུབ་ཡག་ཐུག་ས་ནི་ངས་ཅིག་ཞུ་ཡག་ཁུལ་ཡིན། ཨ་ཡ། ད་དེ་ནས་ག་རེ་རེད། འོ་རེད། ཁྱེད་ཀྱི་བགེགས་གཏོར་དེ་ཅིག་བཤམས་རོགས་གནང་རེད་བ། རམ་ཡང་ཁམས་འགྲོ་མ་མ་འོ་རེད། ཨ་ལ། ཨ་ལ། དེ་ག་ར་ཕ་འདུག་ཕ་ཐལ་སོ་རྣམས་སོ་དེ་ཕ་ཅོག་ཀྱག་ཀྱང་དེ་ག་ད། རམ་ཡམ་ཁམས་ཟེར་ད་སྦྱང་ཡག་དེ་ད་ང་ཚོ་གི་ཅིག་གར་སོ་རུ། མེ་ད། དུ་སོགས་ས་བོན་རེད་གསུང་གོ་རེད། རམ་ཡམ་ཁམས་ཟེར་ནས་དེ་ནས་མེ་རམ་ཟེར་ན་མེའི་ཁམས། ཡམ་ཟེར་ན་རླུང་གི་ཁམས། དེ་ནས་རླུང་གི་ས་བོན། ཨ་ནི་ཁམས་ཟེར་ན་ད་གར་སོ་རུ་གོ་བྱེད་དང་ཆུའི་ས་བོན་བམ་ཆགས་གོ་ད་ཡིན་ན་སྐབས་འདིར་ཡང་ཁྲག་མཚོ་ལ་བརྩི་གི་འདུག་བ། དེ་ལྟས་སེ་ད་ཡི་དམ་རྟ་མགྲིན་དེ་ལྟས་སེ་ད་དྲག་པོ་གི་རྣམ་པ་བཞེངས་ཏེ་ཡོད་ར། དྲག་པོ་གི་རྣམ་པ་ཟེར་དུས་ད་སྤྱིར་བཏང་ག་རེ་ཟེར་ན། ཕྱི་ལོགས་གཞན་དག་ལས་གང་ཟག་བྱེ་བྲག་པ་ཅིག་ལ་དྲག་པོ་བྱེད་དེ་མིན་ད་ཡིན་ཉོན་མོངས་པ་དེ་ཚོ་ལས་ད་ང་རང་ཚོ་གི་ག་རེ་ཟེར་ན་དྲག་པོ་རྣམ་པ་བསྟན་ནས་ད་ང་རང་ཚོ་གི་ཨོ། ཡང་སྙིང་རྗེ་ཆེན་པོ་ཡིན་ན་ཡང་ད་དེ་ནི་ཁོ་རང་གི་རྣམ་པ་འདྲ་དེ་དྲག་པོ་རྣམ་པ་དུག་བསྟན་ཏེ་ད་ཉོན་མོངས་དུག་གསུམ་དེ་ཚོ་ལ་དེ་རེད་འདུག་བ་ཀོ། དེ་ཚོ་སྦྱང་ཡག་དེ་བསྲེག་ཡག་བྱེད་དུ་ལ་འོ་དེ་གསུང་གོ་ར། བྱས་ད་དེ་མེ་ལ་བསྲེག་ཡག་ད་ཆུ་ལ་གཙང་མ་བཟོ་ཡག་ནུས་པ་ཅིག་ཡོད་ད་ད་དེ་ཁ་རང་ཚོ་ཅིག་ཐ་མལ་པའི་དེ་འདྲས་མིན་པ་ད་ཁོ་རང་སྔགས་དང་དེ་འདྲས་ཀྱི་བྱིན་གྱིས་བརླབས་ཡག་དུས་མ་དག་པ་དེ་ཚོ་བགེགས་ལ་སོགས་པ་ད། དེ་འདྲས་གསུང་གོ་ར། ད་དེ་ཚོ་ང་ཚོ་ཇི་མ་ཇི་བཞིན་ཅིག་དཀའ་ལས་ཁག་པོ་ཅིག་རེད་ཤག་ད། ད་གཙོ་བོ་བགེགས་ཟེར་དུས་ང་ལ་རྒྱལ་བ་རིན་པོ་ཆེ་ཕར་ལྟ་ཡག་མ་ཚུར་ལྟ་ཡག་རེད་གསུང་གི་འདུག་བ། བགེགས་དངོས་གནས་དེ་སོ་སོ་ལ་མཉམ་དུ་ལ་ཡོད་རེད་ཟེར་ཡང་བར་ཆད་ཤུགས་ལ་བར་ཆད་བྱེད་མཁན་དེ་སོ་སོ་སེམས་ལ། འོ་ད་དེ་ག་རེ་ཟེར་ན་ཁོ་ག་ལེ་ག་ལེ་ཤུགས་ཆུང་རུ་ཅིག་འགྲོ་དགོས་འདུག་བ། འོ་ཡ་ད་དེ་འདྲ་ཞིག་ཟེར་གནང་རོགས་གནང་། རམ་ཡམ་ཁམས་འགྲོ་མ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 ། སརྦ་བིઘ་ནེ་ཨ་ཀར་ཤ་ཡན་ཏ་ཨ་ཀ་རོ་མ་ས་ད་མ་ཨ་ཉ་ན་ཨ་ཀ་རོ་མ་ས་ད་མ་ཨ་ཀ་རོ་མ་ས་ད་མ་ཨ་ཀྱ་ན། ན་མོ་རྒྱལ་བ་དགོངས་པ་རིག་འཛིན་བདག་ཉིད་གང་ཟག་ཉིད་ཀུན་བརྒྱུད་གསུམ་རིག་འཛིན་དཔལ་ལྡན་བླ་མ་དམ་པ་ནི་བཀའ་གདམས་སྒྲུབ་སྡེ་ཆེན་པོ་བརྒྱད་ཀྱི་ལྷ། དེ་ལ་བརྟེན་ཁྱད་པར་དུ་བཅོམ་ལྡན་འདས་མགོན་པོ་རྟ་མགྲིན་མགོན་པོ་ཚེ་དཔག་མེད་པ་གཟི་བརྗིད་རྒྱལ་པོ། བཅོམ་ལྡན་འདས་པདྨ་དབང་ཆེན་ཡང་གསང་སྒྲུབ་པ་ལྷག་མཐོང་འཁོར་ཚོགས་ཀྱི་བཀའ་ཉན་བདེན་པ་དང་བདེན་པ་ཆེན་པོ་བྱིན་གྱིས་བརླབས་པ་ལ་བརྟེན་ནས་ད་དེ་ནི་ཚེ་དབང་འབུལ་བ་ལ་བར། ཨོ་ད་ཚེ་དབང་འབུལ་བ་བར་དུ་གཅོད་པ་ད་དེ་ཚོ་ང་ཚོ་གི་ག་རེ་ཟེར་རེད། གཅིག་དེ་ཚོ་གསུང་ཡ་དེ་ཚོ་གཅིག་ང་ཚོ་གི་ད་ཉོན་མོངས་པ་དེ་ཚོ་རིགས་ཡོད་རེད། དངོས་གནས་ད་ང་རང་ཚོ་དགེ་བ་སྒྲུབ་ཡ་ལ་བར་དུ་གཅོད་མཁན་དེ་དངོས་གནས་ཉོན་མོངས་རང་ཆགས་ཀྱི་འདུག་ད། ཨོ་ད་དེ་ཚོ་མིན་པ་ཨོ་དེ་ཡི་དེ་ཆོས་ཀྱི་དབྱིངས་སུ་ཉེ་བར་ཞི་སོང་བསམ་པ་ཞིག་ར། ཨོ་ཡ། ཨོཾ་སུམྦྷ་ནི་སུམྦྷ་ནི་ཨོཾ་ཌྲྀ་ཨ་ན་ཌྲྀ་ཨོཾ་ཌྲྀ་ཨ་ན་བྷ་ཌྲྀ་ཨ་ན་ཡ་བྷ་ག་བྷ་ཡ་ར་ཛ་ཧཱུྃ་ཕཊ་ཟེར་ད། རམ་ཀོ་ཏ་ར་རྒྱ་མེ་ཏོ་དོ་ལ་རམ་ཕཊ་རམ་རམ་རམ། ཧཱུྃ་ཕཊ་ཟེར་ད་དེ་ནས། ད་དེ་འགྲིག་ཚར་ཞིག་ད། སྲུང་འཁོར་གྱི་སྐོར་ཨོཾ་རམ་ཟེར་ཀོ་ཏ་ཟེར་སྲུང་འཁོར་ཡིན་པའི་སྐད་ཆ་རེད། སྲུང་འཁོར་དེ་ནང་ལོགས་འདི་ར་ལས་ཡག་པོ་ཅིག་མིན་ཕྱི་ལ་ག་ཚོད་འདུག་ཤེས་ན་དཀའ་ལས་ཁག་པོ་རེད་འདུག་དངོས་གནས། དངོས་གནས་དཀའ་ལས་ཁག་པོ་རེད་ཤག་ཡ། ཉོན་མོངས་དེ་ཁོ་སྐབས་གཅིག་སྐབས་གཅིག་ལ་མར་བག་ལ་ཤེས་གློ་བུར་གློ་བུར་ལ་ཡ་ཅིག་ལངས་འོང་དུས་ཁོ་ལ་ལམ་དུས་དུས་ལམ་སང་གཉེན་པོ་བསྟེན་ཐུབ་ཀྱི་མི་འདུག་ཨ། དུས་དུས་ལམ་སང་བསྟེན་དགོས་ར་དངོས་གནས་བྱས་ན། དེ་ནས་འདུག་ཤེས་ཅིག་གི་ད་ལན་དུ་རང་རེད་ཕྱག་རྒྱ་ལག་རྒྱ། རམ་ཀོ་ཏ་ར་རྒྱ་མེ་ཏོ་དོ་ལ་རམ་ཏིང་ཁྱེན་པའི་ཤ་དོ་ལ་རམ་ཕཊ་རམ་རམ་རམ་ཟེར་ད། ད་དེ་ནས་ཡང་ང་ཚོ་གི་ཕྱག་བཞེས་ནང་བཻ་ཌཱུརྱ་ཕུལ་ཟེར་ཡག་ཅིག་ཡོང་གི་ར། ད་དེ་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན། སངས་རྒྱས་ཞིང་དུ་དམིགས་ཏེ་འབུལ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཅེས། ད་ང་རང་ཚོ་ཁ་སང་ནས་འདི་གུ་རུ་འབུམ་ཚོགས་ཚོགས་གནང་སྟེ་ད་འདི་ལ་ད་ལྟ་དེ་དཔལ་གཏོར་གུ་རུ་གི་དཔལ་གཏོར་ཞིང་ད་དེ་ཡོད་ཡོད་ཁ་རེད། དེའི་སྒང་ལ་དེ་རིང་རྟ་མགྲིན་གྱི་ཡང་ང་ཚོ་གི་དེ་གཅིག་བྱས་ནས་ད་ཨ་ནི་ད་གཙོ་བོ་ སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་བཞུགས་བསྡད་ཡོད་ར། ཨ་ནི་དེ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་འཕགས་པ་སྤྱན་རས་གཟིགས། ཨ་ནི་གུ་རུ་རིན་པོ་ཆེ་དེ་གི་རྗེ་བཙུན་འཇམ་པའི་དབྱངས། ཨ་ནི་འཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མ་བྱས་ནས་ང་རང་ཚོ་རྟེན་གཙོ་དེ་གའི་ཡོད་ཁ་ཅིག་ཨ་ནི་འདི་བ་སྐུ་ཐང་ཆེ་ད་དེ་འདྲའི་ཕྱོགས་བཅུའི་རྒྱལ་བ་སྲས་བཅས་དེ་བཞུགས་ཡོད་དགོངས་ནས། དེའི་མདུན་དུ་ད་དེ་འདྲ་ཚེ་དབང་ཞུ་ཡག་གི་མདུན་དུ་ལ་ཨ་ནི་གསོལ་བ་འདེབས་དགོས་ཡོད་པས། ཨ་ནི་ད་དེ་ཞུ་གི་ཡོད་དགོངས་ནས་གསོལ་བ་འདེབས་པ་དེ་རྗེས་ཟློས་གནང་ཡག་རེད་ཤག་འོ་ལགས་སོ། དེ་རྗེས་ཟློས་གནང་རོགས་བྱེད་ཟེར། ད་ཡང་ཚེ་དབང་འདི་བླ་མ་གཅིག་པོ་གིས་བྱེད་ཨང་ཟེར་མཁན་དེ་གང་ག་བླ་མ་གཅིག་པོ་བྱེད་ཡག་རེད་མི་འདུག་ཨང་ཟེར་མཁན་དེ་དབང་ཞུ་མཁན་དང་དབང་གནང་མཁན་གཉིས་ཀས་ཀྱི་བསམ་བློ་དང་ལས་ཀ་མཉམ་དུ་བྱེད་དགོས་འདུག་ཁོ་མཉམ་དུ་ལས་གྲུབ་ཡག་ཅིག་རེད་འདུག་དབང་གི་ནུས་པ་དེ། དབང་གི་ནུས་པ་དེ། སློབ་མས་བསམ་བློ་བཏང་ཡང་དེ་ག་རེ་ཅིག་བྱེད་ཟེར་དུས་ཅིག་བསམ་བློ་ཅིག་བཏང་མོས་པ་འདྲ་བྱེད་ཡ། ད་མོས་པ་བྱེད། མོས་པ་བྱེད་འོ་ཐུག་བྱེད་ཡ་ཡིན་དུས་ད། ཕྱོགས་བཅུའི་རྒྱལ་བ་སྲས་བཅས་བཞུགས་ཡོད། ད་དེ་གི་ཀུན་དབང་ཞུ་གི་ཡིན་བསམ་ནས་དབང་གནང་རོགས་བྱེད་ཟེར་ཡ་ཞུ་ཡག་དེ། ད་ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ་ཟེར་ནས་དབང་གནང་རོགས་བྱེད་ཟེར་ནས། ད་སློབ་དཔོན་གྱིས་ག་རེ་བྱེད་དགོས་ཟེར་ན་ད་དེ་ལན་སྐྱེལ་མཁན་བཟོ་འདྲ་བྱེད་ཀྱི་ཡོད་རེད། ད་རྡོ་རྗེ་རྒྱལ་ཐབས་ཟེར་གྱི་འདུག་རྡོ་རྗེ་རྒྱལ་ཐབས། རྡོ་རྗེ་སློབ་དཔོན་ད་ལྟ་རྡོ་རྗེ་རྒྱལ་ཐབས་ཟེར་དུས་དེ་ཡར་མར་ཅིག་ལན་སྐྱེལ་མཁན་དེ། ད་སློབ་དཔོན་གྱིས་དེ་བྱེད་ཀྱི་ཡོད་བསམ་པ་ཞིག་ནས་ད་རྗེས་ཟློས་མཛད་པར་ཞུ། རྒྱལ་བ་རྒྱལ་ཀུན་མཐུ་སྟོབས་གཅིག་བསྡུས་པ། བླ་མ་པདྨ་དབང་ཆེན་གྱི། ཐུགས་རྗེའི་དགོངས་ལ་འཆི་མེད་ཀྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། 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 འོ་ཡ་ད་དེ་གྱིས་དེ། གསོལ་བ་དེ་བཏབ་ཚར་བྱས། ད་ཚེ་བུམ་དང་ཚེ་རིལ་དང་ཚོ་གང་ག་སྒྲུབ་ཚར་རེད་ཟེར། ད་ད་ཚོ་གཅིག་གཉིས་ཞུ་མི་དགོས་བྱས། ཨ་ནི་ད་དེ་ར་ལ་ད་ལྟ་ནང་བཞིན་གྱི་ང་རང་ཚོ་ད་གིན་ཚོགས་བསགས་སྒྲིབ་སྦྱང་གཅིག་བྱས་ཚར་རེད། དེ་ག་ནས་ཡང་བསྐྱར་ཡང་ད་ལྟ་དེ་ག་རེད་གོ། ད་དེ་ར་ལ་རྒྱལ་བ་ཚེ་དཔག་མེད་དང་རྟ་མགྲིན། ད་དངོས་སུ་ཕྱོགས་བཅུའི་རྒྱལ་བ་སྲས་བཅས་བཞུགས་ཡོད་དགོངས་དེའི་སྐུ་མདུན་ལ་ཡང་བསྐྱར་གྱི་ད་འདི་ཁོ་རང་གི་ད་གིན་ང་ཚོ་དེ་ར་ད་ཁོ་རང་རང་གི་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་ད་དེ་རེད། ད་དེ་གནང་དགོས་རེད་ཟེར་ཤག་ཨ་ནི་དེ་བྱས་ན་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱས་ན་སྡིག་པ་དག་ཚོགས་བསགས་ན་ཨ་ནི་ཚེ་རིང་པོ་གནས་ཡག་དེ་ག་རེ་ཡིན་བསམ་དོན་འགྲུབ་དགོས་ར། འོ། དེ་ལ་རྡོ་རྗེ་སློབ་དཔོན་སངས་རྒྱས་པའི་དུས་གསུམ་བཞུགས་ལ་ཕྱག་འཚལ་ལོ་ཟེར། ངས་དང་པོ་དེ་ཕྱག་འཚལ་ཡག་རེད་འདུག་བ། ལུས་ངག་ཡིད་གསུམ་གྱི། དེ་ནས་མཆོག་གསུམ་བསྟེན་པའི་ཞིང་གྱུར་ལ་གཉིས་མེད་ཡིན། འོ་ད་མཆོག་གསུམ་རྟེན་དཀོན་མཆོག་གསུམ་སངས་རྒྱས་ཆོས་དགེ་འདུན་གྱི་རྟེན་དང་དེ་ཡོད་རེད། སྐུ་གསུང་ཐུགས་རྟེན་རྟེན་ཞིང་གྱུར་ལ། འོ་ནི་སྐྱབས་སུ་འགྲོ་བ་ཡིན་ཟེར། ད་ཁ་ཞེ་གཉིས་ནི་མེད་པ། གཉིས་སུ་མེད་པ། ཁ་ཞེ་མེད་པ། དེ་ག་སུ་དཔེ་ལས་ཤོར་ཡག་སོ་འདྲ་མེད་པ། སྙིང་ཐག་པ་ནས་འགྲོ་བ་ཡིན་ཟེར། ད་ནི་དངོས་འབྱོར་ཡིད་ཀྱི་རྣམ་རིག་མཆོད་པ། ད་མཆོད་པ་དེ་དངོས་སུ་འབྱོར་བ་དང་ད་ཡིད་ཀྱིས་སྤྲུལ་པ་ཟེར་རེད། དེ་ག་གལ་ཆེ་ཤོས་དེ་དགེ་བ་བསགས་བཞག་འཇོག་དེ། སྒྲུབ་པའི་མཆོད་པ་དེ་སོ་སོ་གི་ད་དགེ་བ་བསགས། སྡིག་པ་བཤགས། སྡིག་པ་བཤགས། དགེ་བ་སྒྲུབ་བཞག་ད་དེ་དངོས་གནས་ཀྱི་མཆོད་པ་རྩེ་གྲ་དེ་ཆགས་དགོས་རེད་གསུངས་ར། དངོས་འབྱོར་ཡིད་ཀྱི་རྣམ་རོལ་པས། དག་པའི་མཆོད་པ་བཞེས་སུ་གསོལ། ད་དེ་ནས་དངོས་གྲུབ་ཆུ་བོ་གཅོད་པའི་ཉེས་བྱེད་མར་ཡོང་། ད་དངོས་གྲུབ་ཀྱི་པའི་ཆུ་བོ་གཅོད་པའི་བར་ཆད་གཏོང་མཁན་གཙོ་བོ་དེ་ཉེས་བྱེད་སྡིག་སྒྲིབ་རེད་ཤག་དེ་བཤགས་ཀྱི་ཡིན། དེ་ལྟ་དེ་ང་ཚོ་ད་བཤགས་པ་རྒྱས་པ་ཞིག་ཡིན་པ། བཤགས་པ་རྒྱས་པ་འགྲོ་ཚར་ཡིན་པ། ཕྱོགས་བཅུ་འཁོར་གསུམ་དག་པའི་ཞིང་། མ་ཆགས་སྤྱོད་ལ་རྗེས་ཡི་རང་ཟེར་ནས། ཕྱོགས་བཅུ་ནི་ད་འཁོར་གསུམ་ཟེར་དུས་ད་ལྟ་དེ་ངོ་བོ་རྒྱུ་འབྲས་བུ་དེ་ལ་འཁོར་གསུམ་ཟེར་བ་རེད། ངོ་བོ་བདེན་པས་སྟོང་བ་ཟེར་ནས། བདེན་པ་རྒྱུ་བདེན་པར་གྲུབ་པའི་འབྲས་བུ་བདེན་པར་གྲུབ་པའི་སྐྱེ་བ་མེད་པ་སོགས། ད་འཁོར་གསུམ་རྣམ་པར་དག་པའོ། དེ་འདྲའི་གི་སྒང་ནས་དེ་ནི་རང་བཞིན་ཚང་མེད་ཀྱི་དེ་ལས་དེ་ནི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ་ཟེར་ར། འོ་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཨ་ནི་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར། དེ་ནས་བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་ལུས་འབུལ་ལོ། ཆོས་འཁོར་བསྐོར་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་ཟེར་ཡག་དེ་ཡང་དེ་ལས་སྔགས་ལ་དགོས་མ་རེད་གསུང་གོ་ར། སྔགས་ཀྱི་ལུགས་ལ་ག་རེ་རེད་ཟེར་ན། ལོངས་སྐུ་དེ་ཚོ་ཡིན་ན་དུས་འཁོར་བ་མ་སྟོངས་བར་དུ་བཞུགས་བསྡད་ཀྱི་རེད། ག་དུས་ཡིན་ན་བཞུགས་བཞུགས་པ་རེད། ཆོས་གསུང་གསུང་པ་རེད་ཟེར། ཆོས་གསུང་རོགས་ཟེར་དེ་འདྲ་ལབ་དགོས་མ་རེད་ཟེར་རོ། དེ་ལས་ནི་སོ་སོ་གི་ལུས་དེ་ད་ང་རང་སོ་གི་རྩ་ཆེ་ཤོས་དེ་ལུས་རེད། འོ་དེ་ཡང་འབུལ་གཏོང་གི་ཡིན་ཟེར། ད་རང་གི་པའི་རྩ་ཆེ་ཤོས་དེ་གནང་ཆེ་ཤོས་དེ་ཕུལ་གཏོང་གི་ཡིན་ཟེར། ད་ཕྱོགས་བཅུའི་རྒྱལ་བ་ཟེར་བྱས་ནས། བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་ལུས་འབུལ་ལོ་ཟེར། ཚེ་རབས་བགྲང་ཡས་དགེ་བ་རྣམས། བསྡུས་ཏེ་བྱང་ཆུབ་ཕྱིར་བསྔོ་བ། འོ་ད་བསྔོ་བ་རེད། ད་དེ་འདྲ་གོང་དུ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་ནས་རེད་བ། ཨ་ནི་དེའི་མི་ཚེ་ཚེ་རབས་གྲངས་མེད་པ་ལ་བསགས་བཞག་དགེ་བ་གང་ག་ནི་སེམས་ཅན་ཐམས་ཅད་བླ་མེད་རྫོགས་བྱང་གོ་འཕང་ཐོབ་པའི་ཆེད་རྒྱུར་འགྲོ་བར་ཤོག་ད་ནི་ད་བསྔོ་བ་ཟེར་ན་དེ་རེད་ཨ་ཡ། འོ་དེ་ནི་ང་རང་སོང་། འོ་ད་ལྟ་གོང་དུ་བསགས་པའི་གི་ད་དགེ་རྩ་ཚང་མ་ཡ་དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུར་འགྲོ་བར་ཤོག་ཟེར་ད་བསྔོ་བ་བྱེད་འོ་ད། ད་ཡང་ཡན་ལག་བདུན་གྱི་སྒོ་ནས་ཚོགས་གསོག་ཡ་འདི་དེ་འདི་རྗེས་ཟློས་མཛད་པར་ཞུ་ཟེར། རྡོ་རྗེ་སློབ་དཔོན་སངས་རྒྱས་པའི། དུས་གསུམ་བཞུགས་ལ་ཕྱག་འཚལ་ལོ། མཆོག་གསུམ་བདེན་པའི་ཞིང་གྱུར་ལ། གཉིས་མེད་ཡིད་ཀྱིས་སྐྱབས་སུ་མཆི། དངོས་འབྱོར་ཡིད་ཀྱིས་རྣམ་སྤྲུལ་པའི། དག་པའི་མཆོད་པ་བཞེས་སུ་གསོལ། དངོས་གྲུབ་ཆུ་བོ་གཅོད་པའི་གེགས། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཆུ། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་མཐའ་བཞི་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བདག་དང་མཐའ་ཡས་སེམས་ཅན་རྣམས། དུས་གསུམ་བཞུགས་ལ་ལུས་འབུལ་ལོ། ཚེ་རབས་བགྲང་ཡས་དགེ་བ་རྣམས། བསྡུས་ཏེ་བྱང་ཆུབ་ཆེན་པོར་བསྔོ། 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 འོ་ད་དེ་ང་ཚོ་གི་ཚོགས་བསགས་ཡ་དེ་འགྲིག་གི་རེད་གསུངས། ད་ལན་གསུམ་གྱི་སྒོ་ནས་རྗེས་ཟློས་བྱེད་ཟེར། ད་བྱིན་རླབས་ཀྱི་གཞི་འགོད་པའི་སླད་དུ་ཟེར། ངེད་ཀྱི་ཆོ་གའི་ཚིག་རིས་དང་མཐུན་པ། འོ་ད་ཨ་ནི་ད་ང་རང་ཚོ་ཁ་སང་ཏོག་ཙམ་གསན་ཡོད་ར། ཨ་ནི་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་ད་དེ་ཚོ་གི་ད་ལྟ་ག་རེ་ཡིན་དགོས། ད་རྨང་གཞི་བྱས། ཨ་ནི་ད་ད་ལྟ་དེ་ག་རེ་ཡིན་དགོས། ཁ་སང་གཅིག་གི་དེ་ལས་ཞུས་གནང་སོང་བ། བཀའ་འགྲེལ་དེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཤེས་བྱའི་གསལ་མཛད་གངས་ཅན་བསྟན་སྒྲོན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོར་གསོལ་བ་འདེབས་སོ། བཞེད་དོན་ལྷུན་གྲུབ་ཤོག། དེའི་དོན་དག་ག་རེ་རེད་ཟེར་ཚུལ་འདི་བཀའ་འདྲི་ཞུས་གནང་སོང་བ། ད་དེ་རྒྱ་ཆེ་ཐག་ཆོད་ནས་རྦད་དེ་དེའི་ནང་ལ་ཆོས་ཕུང་84000་གང་ག་འདུས་ཚར། སྟོང་ཉིད་སྙིང་རྗེ་གཉིས་པོ་དེའི་ནང་ལ་ད་ཁོ་རང་ད་ང་རང་ཚོ་ཡང་བག་ཚོ་གི་ད་དེ་འདྲས་ཅིག་མ་འདོད་ནས་དེ། ད་ལྟ་དེ་ཤེས་རབ་ཀྱི་ཆ་དེ་སྟོང་པ་ཉིད། ཐབས་ཀྱི་ཆ་ཨ་ནི་གཙོ་བོ་དེ་གི་བྱང་ཆུབ་ཀུན་རྫོབ་བྱང་ཆུབ་ཀྱི་སེམས། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་ཅན་སངས་རྒྱས་ཐོབ་པར་སྙམ་པའི་བྱང་ཆུབ་ཀྱི་སེམས། དེའི་རྩ་བ་སྙིང་རྗེ་ཆེན་པོ། ཨ་ནི་ད་ག་རེ་ཟེར་བ་རེད་གོ། འོ་ད་ཞེ་དུས་ཐབས་ཀྱི་ཆ་ཡོངས་རྫོགས་དེའི་ནང་ལ་འདུས་བསྡད་བྱེད། དེ་གིས་ཟིན་པའི་ཐབས་ཀྱིས་ཟིན་པའི་གི་སྒོ་ནས་ད་ཤེས་རབ། ད་ལྟ་དེ་ལ་དེ་གསུང་གི་འདུག་བ། ག་རེ་གོ། སྟོང་ཉིད། འོ་ད་ད་ལྟ་འོ་དེ་འདྲའི་མཆོག་ཏུ་གྱུར་པ། འོ་ད་དེ་འདྲས་ཅིག་བྱེད་ཡ་ཆེད་ཡོད་ལ། ང་ཚོ་དེ་སློབ་མ་དེ་བསང་ཟེར། ད་སློབ་མ་དེ་ཚོ་ཨོཾ་རཾ་ཀྲོ་དྷ་ར་ཛཾ་བཛྲ་ཛྭ་ལ་ཟེར་ནས་ཕར་བསང་། ཨེ་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། ད་རང་བཞིན་རང་བཞིན་སེམས་ཅན་ཐམས་ཅད་མི་འགལ་བཞག་ཙམ་གྱིས་མི་ཤུགས། ཨེ་ནས་ང་རང་ཚོ་ལ་སྣང་བ་ནང་བཞིན་གཏན་ནས་མེད་བསམ། སྦྱང་བ་བྱེད། སྟོང་སྦྱང་བྱེད། ཨེ་ནས་སྟོང་པའི་ངང་ལས་ཨེ་ནས་ད་རྨ་བྱའི་གི་བཏེགས་པའི་རིན་པོ་ཆེའི་ཁྲིའི་སྟེང་ལ་པདྨ་ཉི་མ་གདན་གྱི་སྟེང་ལ་ཨེ་ནས་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད་པ། ཚེ་ཐར་ཟུང་འབྲེལ་གྱི། གང་ད་ལྟ་མགོན་པོ་ཚེ་དཔག་མེད་ཀྱི་རྣམ་པ་ཡོང་གི་ཡིན་ཡ། རྟ་མགྲིན་ད་ཚེ་དཔག་མེད་དེ་རེད་དེ་རེད་ཡ། ཚེ་དཔག་མེད་དེ་རྟ་མགྲིན་གྱི་ད་ལྟ་རྟ་མགྲིན་དེ་འཕགས་པ་སྤྱན་རས་གཟིགས་དྲག་ཏུ་ཁྲོས་པ་ཞེས། འཕགས་པ་སྤྱན་རས་གཟིགས་དེ་ང་ཚོ་གི་པདྨའི་རིགས། དེ་ནས་རྒྱལ་བ་རིགས་ལྔའི་ནང་པདྨའི་རིགས་རེད། པདྨའི་རིགས་ཀྱི་རིགས་བདག་དེ་རྒྱལ་བ་ཚེ་དཔག་མེད་ཟེར་ན་འདྲ། རྒྱལ་བ་འོད་དཔག་མེད་རེད་དོ། དེ་འདྲས་ཀྱི་ཨ་ནི་མགོན་པོ་ཚེ་དཔག་ཏུ་མེད་པ་ཟེར་ན་འོད་དཔག་མེད་ཟེར་ན་གཅིག་པ་རེད། འོ་ད་དེའི་གི་རྣམ་པ་ཡོང་མཁན་གྱི་ད་དེ་འདྲའི་རང་རང་ཞབས་རྡོ་རྗེ་སྐྱིལ་ཀྲུང་བྱས། ཨ་ནི་དེའི་གི་པང་ན་ཡུམ་གོས་དཀར་མོ་ཨ་ནི་ཡབ་ཡུམ་ཞལ་སྦྱོར་ཡོང་མཁན་དེ་འདྲས་ཅིག་ཡོད་བསམ་པ་བྱས། འོ་དེའི་སྤྱི་བོ་ཨོཾ་མགྲིན་པ་ཨ་ནི་ཐུགས་ཀ་ལས་རྡོ་རྗེ་གསུམ་གྱི་ད་ག་རེ་ཟེར་ས་བོན། ཨོཾ་ཨཱཿཧཱུྃ་ཟེར་ཡ་དེ། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ར་སངས་རྒྱས་ཀྱི་འོ་དེ་འདྲས་ཀྱི་ང་ཚོ་དེ་འདྲས་ཅིག་ད་རྒྱལ་བ་ཚེ་དཔག་མེད་ཀྱི་རྣམ་པ་དེ་འདྲས་ཅིག་ཡོད་བསམ་སོ་སོ་སོ་ཐུགས་ཤིག་བཞུགས་བསྡད་ཡ་རེད་འདུག་བ། ཡིད་ངོ་ལ་ང་རང་ཚོ་ཡིད་ཀྱི་ངོ་ལ་ཡིད་ངོ་ལ་དེ་ལས་སྣང་བ་དེ་དེ་འདྲས་ཡོད་པ་ཞིག་དེ་ལས་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་ནས་ང་རྒྱལ་བཟུང་། ང་རྒྱལ་དང་སེར་སྣ་དུག་གསུམ་བསྡད་ཡ་ཞིག་ད་དེ་ལ། ག་རེ་འདུག་ཟེར་ན་སྤྱི་བོ་མགྲིན་པ་ཨཱཿཐུགས་ཀའི་ཧཱུྃ་གིས་མཚན་པར་གྱུར་ཟེར་ད། ད་དེ་ནས་མདུན་བསྐྱེད་སློབ་དཔོན་དང་མདུན་བསྐྱེད་ད་སློབ་དཔོན་ཞེས་དེ་ནས་མདུན་བསྐྱེད་ཡི་གེ་ད་ལྟ་སྒྲུབ་བྱེད་ནས་ད་ཁ་སང་ནས་ང་ཚོ་གུ་རུ་འབུམ་ཚོགས་ཚོགས་ནས་ད་དེ་ནས་ཚོགས་ཞིང་ངས་གུ་རུའི་ཚོགས་ཞིང་དེ་འདུག་ཨོ། ད་འདི་ནང་བཞིན་དེ་འདྲས་ཞིག་བཞུགས་བསྡད་ཡོད་དགོངས། ཨ་ནི། དེ་ལ་ཕྱོགས་བཅུའི་རྒྱལ་བ་སྲས་བཅས་སངས་རྒྱས་བྱང་སེམས་ཐམས་ཅད་ཚེ་དཔག་མེད་ཡབ་ཡུམ་གྱི་རྣམ་པ་སྤྱན་དྲངས་ཏེ་ད། དེ་ད་བསང་ཞིག་གྲ་སྒྲིག་བྱེད་རོགས་བྱེད་དགོས་འདུག་བསང་ད་ལྟ་བྱིན་འབེབས་བྱེད་དུས་བསང་ཞིག་འདུག་གི་ར་ནམ་རྒྱུན་ཡིན་ན། འོ་དེ་འདྲས་ཚེ་དཔག་མེད་གསལ་བའི་སྐུའི་བ་སྤུའི་བུ་ག་ཐམས་ཅད་སིབ་སིབ་ཀྱིས་བྱིན་གྱིས་བརླབས་བྱུང་སྙམ་པའི་མོས་པ་ཞིག་གསུངས་རེད་ད། ཨ་ནི་འོ་ད་དེ་འདྲས་རང་ལ་དེ་འདྲས་བྱུང་ད་དེ་འདྲས་ཀྱི་བྱིན་གྱིས་བྱིན་རླབས་བྱིན་འབེབས་ཟེར་གི་འདུག་བ་འདི་ལ་བྱིན་འབེབས་རེད་ཟེར་འོ། ཨོཾ་ཨེ་ཧ་ཧེ་ཟེར་ན་ཚུར་བྱོན་ཟེར་གི་ད་ཚུར་བྱོན་ཟེར་གི་ཟེར་བྱིན་ས་རེད། བྷ་ག་ཝཱན་ཟེར་ན་བཅོམ་ལྡན་འདས། མ་ཧཱ་ཀ་རུ་ཎི་ཀ་ཟེར་ན་སྙིང་རྗེ་ཆེན་པོ་ར། ཨ་ནི་དེ་འདྲ་སྙིང་རྗེ་ཆེན་པོ་ཨ་ནི་དེ་ལྟོས་ཤིག་ཟེར་མཁན་སོགས་ནི་ས་མ་ཡ་ས་མ་ཡ་དམ་ཟེར་འོ་ད་དེ་འདྲའི་ཛཿཧཱུྃ་བྷ་ཝ་ཟེར་མ་ལྟེམ་སོང་བསམ་པ་ཞིག་ནི་དེ་འདྲས་ཅིག་བྱེད་ཡག་རེད་འདུག་ད། ཨོ་ཟེར་མང་དུ་བརྗོད་ཅིང་ཟེར་ཨོ་ཞིང་། ད་ག་བ་འདུག་ཟེར་ན། འོ་འདི་འདུག་བ། ཕྱག་དེ་འདི་ལ་ཚིགས་བཅད་ཅིག་ཡོད་རེད། ཚིགས་བཅད་དེ་འདི་རེད་ཤག་ཐུགས་རྗེའི་ལྕགས་ཀྱུས་ཐུགས་དམ་རྒྱུད་བསྐུལ་ཞིང་། ད་ལྕགས་ཀྱུ་ཞགས་པ་ལྕགས་སྒྲོག་དྲིལ་བུ་ཟེར་ཡག་ཅིག་ང་ཚོ་གི་ལྕགས་ཀྱུ་དེ་འདུག་སེ་འགུགས་པ་ཟེར་དུས་ཁོ་གི་ལྕགས་ཀྱུ་དེ་ག་རེ་འདི་ཅིག་ཁོང་འགྲོ་བར་ལྕགས་ཀྱུ་དེ་གི་ལྕགས་ཀྱུ་གི་ང་ཚོ་གི་དེ་ནས། ཨེ་ནི་དེ་འདྲ་དེ་ཡུམ་བཞི་གི་དེ་ནས་ལྕགས་ཀྱུ་ཞགས་པས་ཐུགས་དམ་རྒྱུད་བསྐུལ། བྱམས་པའི་ཞགས་པས་གནས་ནས་སྤྱན་འདྲེན་ཟེར་ཡང་། ཨེ་ནི་ལྕགས་སྒྲོག་བཀའ་ཡི་ཨེ་ནི་ཕོ་ཉ་རབ་བསྐྱོད་དེ། འདིར་གཤེགས་དབྱིངས་སུ་དགྱེས་པར་མཛོད་ཟེར། ད་དེ་འདྲ་གི་བྱིན་རླབས་གང་ག་མ་གདན་འདྲེན་ཞུ་གི་ཡིན་ཟེར་བ། ད་དེ་འདྲ་གི་ཐུགས་རྗེ་ཆེ་བ། འོ་ད་རང་དེ་འདྲ་རྟ་མགྲིན་ཡབ་ཡུམ་དུ་གསལ། རྟ་མགྲིན་མ་ཚེ་དཔག་མེད་ཡབ་ཡུམ་དེ་འདྲ་ཅིག་ཡོད་བསམ་པ་ཞིག་སློབ་མ་རྣམས་ལ། ཐུགས་རྗེའི་ལྕགས་ཀྱུས་ཐུགས་དམ་རྒྱུད་བསྐུལ་ཞིང་། བྱམས་པའི་ཞགས་པས་གནས་ནས་སྤྱན་ཡང་འདྲེན། ལྕགས་སྒྲོག་བཀའ་ཡི་ཕོ་ཉ་རབ་བསྐྱོད་དེ། འདིར་གཤེགས་བཞུགས་ཤིང་རྣམ་གྲོལ་དགྱེས་པར་མཛོད། ཨེ་ཧ་ཧེ་བྷ་ག་ཝ་ན། མ་ཧཱ་ཀ་རུ་ཎི་ཀ་ཏིར་ཤ་ཡ་ས་མ་ཡ་ཛ་ས་མ་ཡ་དམ་ཛ་ཧཱུྃ་བཾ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 ་ཧོ་ཟེར། ད་དེ། ད་དེ་བཞི་དེ་བཀོད་ཚར། ད་བཞི་དེ། ད་དེ་ནས་ག་རེ་རེད་ཟེར་ན་ད། དེ་རེད། ད་ག་རེ་གོ། ད་ནི་ད་དེ་ནས་ཚེ་ཤུལ་དེ་ཚོ་གང་ག་བསྡུས་ནས་ད་དེ་འདྲ་ཞིག་འོ་བསམ་དགོས་རེད་གསུངས། ད་ཁྱེད་རང་རྣམས་ཀྱི་སྙིང་ཁ་ལ་ཨེ་ནས། སྙིང་ཁར་ཉི་ཟླ་གའུ་ཁ་སྦྱོར་གྱི་དབུས་ན། ད་ང་རང་ཚོ་དེ་གསུང་གོ་ར་དེ་འདྲ་དེ་ག་རེ་ཟེར་གོ་ན། ཐོག་མར་ད་མའི་མངལ་ནས་ད་མཚམས་སྦྱར་དགོས་ར། ཉིང་མཚམས་སྦྱར་དུས་ནས་ཨེ་ནས་ད་ལྟ་དེ་རེད་ཟེར། ཐོག་མར་ཆགས་ས་དེ་ད་ལྟ་ལུས་ཆགས་སའི་གི་དེ་དེ་ཚིག་གི་འདུག་ཁམས་དཀར་དམར་ད་ཕ་མའི་གི་ཁམས་དཀར་དམར་གི་དེ་གི་དབུས་ལ་དེ་ནས་དེ་གའུ་ཁ་སྦྱོར་ཟེར་ཡོད་རེད་ཟེར། དེ་ལ་ཨེ་ནས་རྣམ་ཤེས་ཞུགས་ནས་བར་དོ་གི་རྣམ་ཤེས་དེ་ཞུགས་ནས་དེ་ཉིང་མཚམས་སྦྱར་འགྲོ་གི་རེད་གསུང་གོ་ར། ང་ཚོ་གི་སྐྱེ་བ་ལེན་དུས་ང་ཚོ་གི་བར་དོ་ཡོད་དེ་བྱས་དེའི་གི་དེ་འདྲའི་གི་མི་ཤིགས་པ་དེ་ལ་མི་ཤིགས་པའི་ཐིག་ལེ་ཟེར་གི་འདུག་བ། མི་ཤིགས་པའི་ཐིག་ལེ་ཟེར་གི་དེ་ལ་ཤེས་པ་དེ་གནས་བསྡད་གི་རེད་ཟེར་བ་ད། འོ་དེ་ནས་ད་ང་ཚོ་འདས་གྲོངས་འགྲོ་ནས་དེ་ནས་ཉི་མ་གསུམ་ཙམ་འགྲོ་ནས་ཨེ་དེ་ནས་ཕར་དེ་རྣམ་ཤེས་དེ་རྫོགས་འགྲོ་ན་མི་འཆི་བ་རེད་འདུག་ནམ་རྒྱུན་ལབ་དགོས་ར། འོ་དེ་འདྲའི་གི་མི་ཤིགས་པའི་ཐིག་ཁམས་དཀར་དམར་གའུ་ཁ་སྦྱོར་དེ་ལ། དེ་འདྲ་དེ་གནས་བསྡད་ཡོད་རེད་ཟེར་བ་ད། སོ་སོ་གི་སྙིང་ཁ་ལ། ད་དེ་ནས། ད་རྩ་དབུ་མ་ཟེར་ཡག་འདྲ་དེ་འདྲ་བཤད་ཡག་ཡོད་ར། འོ་དེ་གི་ལ་གནས་ཀྱི་ཡོད་རེད་གསུང་གོ་ད། དེ་ལ་ག་རེ་གསུངས་ཟེར་ན། ཉི་ཟླ་གའུ་ཁ་སྦྱོར་གྱི་དབུས་ན་ཨེ་ནི་ཚེ་རྟེན་འོད་དཀར་པོ་མཐེབ་སེར་ཙམ་གྱི་འོད་ཆུང་ཆུང་ཅིག་འོད་བསམ་པ་བྱས་ཟེར་ར། དེ་ལ་ཨེ་ནི་ཡི་གེ་ཎི་རྣམ་ཤེས་ཀྱི་རྟེན་ཡི་གེ་ཎི་ལྗང་གུ་ཡི་གེ་ཎི་ཡོད་ར། ཎི་དེ་འདྲ་ཅིག་འོད་བསམ་པ་བྱས་ནས་འོ། ད་དེ་ལ་མ། དེ་ནས་བྱིན་རླབས་ཚོ་དེ་ལ་ཐིམ་སོང་བསམ་པ་བྱས་གསུང་གོ་ད། བྱས་ལ་མདའ་དར་གཡབ་ཅིང་ཟེར། སྔགས་རྣམས་ཀྱི་འཛབ་དབྱངས་དང་བཅས་ཟེར། འོ་ད་ཐུགས་སུ་ནས་ད་ལྟ། ད་འདི། མདའ་དར་འདི་ག་ནི་ང་ཚོ་གི་ཡི་གེ་ད་ལྟ་རྩ་དབུ་མ་ཚང་ཡག་དང་དེ་ནས་འདི་གི། ག་རེ་ཟེར་རེད་གོ། དར་ཚོན་སྣ་ཁ་དེ་ཚོ་གི་ང་ཚོ་གི་དེ་འདྲའི་གི་ཤེས་པ་ཕྲ་མོ་དེ་གི་ནི་བཞོན་པའི་རླུང་དེ་ཚོ་རང་མདངས་དེ་ཚོ་ལ་རླུང་རྩ་བའི་རླུང་ལྔ་དང་ཡན་ལག་རླུང་དེ་ཚོ་ལ་རང་མདངས་ཡོད་རེད་ཟེར་བ། ཁ་དོག་འདྲ་མ་འདྲ་མ་འདྲ་མ་འདྲ་འོང་། ད་དེ་ཚོ་མཚོན་ཡག་བྱས་ནས་ར། ཕྱི་དེ་ད་ནང་ལ་ཕྱིའི་འབྱུང་བ་མཚོན་ཡག་ནང་གི་འབྱུང་བ་མཚོན་ཡག་ཨེ་ནི་དེ་འདྲས་ལ་ཨེ་ནི་ག་རེ་ཟེར་རེད། སྟོང་པ་ཉིད་མཚོན་ནི་ཁོག་སྟོང་བྱས་དེ་འདྲས་ཁ་དེ་སྟོང་པ་ཡོད་ད་སྟོང་པ་ཉིད་མཚོན་ཡག་དེ་མདའ་དར་གི་དེ་འདྲས་བྱེད་ཀྱི་འདུག་བ། ཁོ་རང་མཚོན་དོན་རེད་ཨ། དངོས་གནས་དེ་ནང་གི་ད་སོ་སོ་གི། འོ་ད་རྩ་དང་རླུང་དང་དེ་ཚོ་བཞག་དགོས་ར། ད་དེ་མཚོན་ཡག་དེ་ཚོ་ཡང་ཉམས་པ་དེ་ཚོ་ཡང་མི་ཉམས་སོ། ཕྱིའི་འབྱུང་བ་ལ་ལྟོས་ཏེ་ནང་གི་འབྱུང་བ། འབྱུང་བ་དེ་ཚོ་ཁ་སང་རྒན་གྱིས་གསུངས་སོང་ཨ། འབྱུང་བ་གང་ག་འཆམ་ནས་བསྡད་དུས་ཁོ་ཚོ་ན་གི་ཡོད་མ་རེད། བདེ་པོ་ཡོད་རེད་ཟེར་ལབ་ཀྱི་ཡོད་རེད། འབྱུང་བ་དེ་ཚོ་ཏོག་ཙམ་འཁྲུག་འོང་དུས་ཨེ་ནི། ཉུག་སུ་ཁམས་མ་བདེ་ཡ་དེ་ཆགས་འགྲོ་ཡ་ཐུག་ས་རེད་ཟེར་ཨོ། འོ་ད་དེ་ཚོ་ང་ཚོ་འབྱུང་བ་དེ་ཚོ་ཡ་ཉམས་པ་འོ་ན་ཉམས་པ་གསོ་ཡ་དང་འབྱུང་བ་དེ་ཚོ་ཡ་ཉམས་པ་ཡ་གསོ་སོང་ན་ལུས་པོ་དེ་ཡ་དེ་ཞིག་འོ་ར། ཚེ་གནས་ཡག་གི་རྟེན་ཞིག་དེ་ད་དེ་འདྲ་ཡོད་ས་རེད་ཟེར། ད་ཤེས་བཞིན་ཕྲ་བ་ནི་མགོ་ཚོས་གི་མི་འདུག་བཅོམ་ལྡན་མགོན་པོ་ཚེ་དཔག་མེད། སྐུ་མཆོག་མཚན་དཔེས་བརྒྱན་པའི་སྐུ། གསུང་མཆོག་ཡན་ལག་དྲུག་ཅུའི་གསུང་། ཐུགས་མཆོག་མི་རྟོག་པ་ཡི་ཐུགས། མཁའ་འགྲོའི་སྐུ་གསུང་ཐུགས་མངའ་བ། ཚེ་དཔག་མེད་ལ་ཕྱག་འཚལ་ལོ། རྡོ་རྗེ་ཚེ་མཆོག་འགུགས་པའི་སླད་དུ། རྡོ་རྗེ་ཚེ་ཡི་དངོས་གྲུབ་སྩོལ། པུ་ནེ་པུ་ནེ་མ་པུ་ནེ་ཨ་པ་རི་མི་ཏ། པུ་ནེ་ཛྙཱ་ན་སམ་བྷ་རུ་པ་ཙིཏྟ་སྭཱ་ཧཱ། བཛྲ་ཨཱ་ཡུ་ཀེ་ཧཱུྃ། ཨ་བཛྲ་ཨཱ་ཡུ་ཛྙཱ་ན་སིདྡྷི་ཧཱུྃ། འོ་ད་དེ་མང་དུ་བརྗོད་ཟེར་འདུག་ད། དེ་གྲུབ་ཚར་ཡ་ཅིག་ད་དེ་ནས་ད་འདུག་ཞིག་ད་ང་ཚོ་དེ་ནས་ཚེ་དབང་དངོས་གཞི་སྐོར་ཟེར་ནས་བྱེད་ཡག་ཙམ་ལ་ད་ག་བ་འདུག་ཟེར་ན། ཚེ་དབང་དངོས་གཞི་སྐོར་ཡག་ལ་ད་དེ་རེད་ཤག་ འཕྲོ་འདུའི་འོད་ཀྱིས་བཀུག་ནས་ཀྱང་། མ་ལུས་ཕན་པའི་བཅུད་ལ་བརྟེན། འཆི་བ་མེད་པའི་ཚེ་ཐོབ་པའི། བླ་ན་མེད་པའི་དཔལ་ཐོབ་པ་ནི། མ་པ་ནི་ཨ་པ་རུ་མི་ད་པ་ནི་སྭཱ་ཧཱ་ཞེས་ད་ཨོཾ་བཛྲ་ཨཱ་ཡུ་ཨཱ་ཡུ་ན་སི། ཚེ་དབང་དངོས་གཞིའི་དོན་དུ་ལ་ཨ་ནི་ཁྱེད་རང་རྣམས་ཀྱིས་གསོལ་བ་ཅིག་གདབ་དགོས་རེད་ཟེར་ཤག་གསོལ་བ་འདེབས་རོགས་ཞེས་ཟེར་གསོལ་བ་གདབ་དགོས་ཟེར། ཡང་དེ་རྗེས་ཟློས་ཤིག་གནང་རོགས་ཞུ་ད། དེ་བཞིན་གཤེགས་པ་ཐམས་ཅད་ཀྱིས། བྱིན་གྱིས་རློབས་ཤིག་བདག་ལ་འཆི་བ་མེད་པ། ཚེའི་དངོས་གྲུབ་སྩལ་དུ་གསོལ། འོ་ད་དེ་འདྲས་ཅིག་རེད་ཤག་ད། ད་འཆི་བ་མེད་པ་ཟེར་ཡ་དེ་ཁ་སང་ཡོང་ཡ་མེད་པ་རེད་གསུངས་སོང་ཨ། ད་ང་རང་ཚོ་ཕར་འགྱངས་དུ་ཏོག་ཙམ་འགྱངས་རོགས་ཞེས་ཞུས་ཡིན་ས་རེད། འཆི་བ་མེད་པ་ཟེར་ཡ་དེ་ཁོ་དེ་ཁོ་རང་ད་ག་རེ་ཟེར་བ་རེད། ད་ཁོ་རང་བཤད་སྟངས་འདྲ་ཅིག་རེད། ད་འཆི་མེད་ཚེའི་དངོས་གྲུབ་རིག་འཛིན་ཟེར་ཡ་དེ་ཟེར་ད་ཡོད་ཀྱི་རེད། དེ་ཆོས་ཀྱི་ནང་ཁག་པོ་འདུག་དེ་ཚེ་རིང་དུ་གཏོང་ཡ་ཡོད་རེད་གསུང་གི། རིང་དུ་གཏོང་ཡ་ཡོད་མ་རེད་གསུང་ཡ། ཕར་ཕྱིན་ཐེག་པའི་ལུགས་བྱས་ན་རིང་ཡོད་མ་རེད་གསུང་གི་འདུག་བ། ཚེ་དེ་ག་རེ་རེད་ཟེར་ན་ཚེ་དེ་ལྷག་བསྡད་འགྱོ་སྔས་མ་གི་དེ་འདྲའི་བག་ཆགས་ཡོད་དེ་ཚོ་ཡ་མཐུ་རྒྱག་ཡ་ཡོད་རེད། དེ་མི་ཤེས་ལས་ཀྱི་ཁོ་རང་ད་ལས་ཀྱི་སྐྱེ་བ་འཕེན་ཅིག་འཕེན་འགྲོ་དུས་མ་ལས་ཁོ་རང་ག་ཚད་དེ་དུས་འཕེན་མིན་དེ་ལ་མཐུ་ཡག་ཡོད་མ་རེད་ཟེར་བ་ཞིག་ད་སྔགས་ཚེ་ཆེན་འདྲ་ཡོང་ན་ཡང་། རྒྱུད་སྡེ་འོག་མ་དེ་ཚོ་ནས་སྐབས་ལ་དཔེ་ཚེ་རིང་པོ་ཞེ་པོ་བཞུགས་ནས་དེ་ནས་ཚེ་གཅིག་ལ་སངས་རྒྱས་ཡ་དེ་དེ་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་ཡ་དེ་སྔགས་བླ་མེད་ཀྱི་ལུགས་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གསུང་ཡ་དེ་གསུང་གི་འདུག་བ། རྒྱུད་སྡེ་འོག་མ་ནས་སྐབས་ལ་ཚེ་གཅིག་ལུས་གཅིག་ཟེར་ཡ་དེ་ཚེ་དབང་ཚེ་སྦས་བསྒྲུབས་ནས། ཁོ་རང་ཚེའི་རིག་འཛིན་བརྙེས་ནས་ཨ་ནི་དེ་འདྲའི་ཚེ་མང་པོ་ཐོབ་བསྡད་དེ་འདྲ་ཡོང་གི་རེད་ཟེར། རྒྱུད་སྡེ་འོག་མ་གིས་ཟེར་ན། རྒྱུད་སྡེ་གོང་མ་གིས་གསུངས་ན་དེ་ནི་ག་རེ་ཟེར་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཨ་ནི་སྙིགས་དུས་ཀྱི་ཚེ་ཐུང་གཅིག་ཟེར་ཡ་དེ་ལ་སངས་རྒྱས་ཐུབ་ཡག་ནུས་པ་ཡོད་རེད་ཟེར་ད་དེ་འདྲའི་གསུང་སྲོལ་འདུག་བ། ད་ག་རེ་ཡིན་ན་ཅིག་ག་རེ་སྙིགས་སུ། ཅིག་ཚེ་དབང་རེད་ཅིག་ཟེར་ད་ཐ་མར་དགེ་བ་དེ་འདྲ་ཅིག་དགའ་འགའི་དགའ་པོ་བྱེད་ཅིག་ཞིག་ཡོད་ཡག་པོ་བརྩི་གི་ཡོད་ར། ཏན་ཏན་བག་ཆགས་ཅིག་ཏན་ཏན་ཡོད་ཀྱི་རེད་ད་འོ། འོ་ཡ་ད་ཕྱོགས་བཅུའི་རྒྱལ་བ་སྲས་ཤིག་དེ་ཅིག་ད་ང་ཚོ་གི་ཐུགས་ལ་ཅིག་ནི། ད། ཚེ་དབང་དངོས་གཞི་དེ་ག་འདྲ་རེད་ཟེར་སོང་ན་དེ་རེད་འདུག་བ། ད་ཐང་གི་ཡི་གེ་རང་གི་ད་ལུས་ལ་རྩ་དབུ་མ་ཡོད་པ་ཞིག་དེའི་ནང་ལ་དེ་ནས་རྣམ་ཤེས་ཀྱི་རྟེན་དེ་ཡོད་པ་ཞིག་ད་དེ་ལ་དེ་ནས་ཁམས་དྭངས་མ་དེ་ཚོ་དེ་ལ་ཁམས་དེ་ལ་དྭངས་མ་དེ་ལུས་ལ་དྭངས་མ་ཟེར་དེ་འདྲ་འདུག་བ། ལུས་ལ་ཕྲ་བ་ལུས་རགས་པ་ལུས་འོ་ན་ད་ལྟ་ང་ཚོ་འདིའི་ཕྱི་ལོགས་མཐོང་དེ་ལུས་རགས་པ་རེད་དེ་བ་ར། ཁམས་ལུས་ཕྲ་བ་དེ་ཚོ་ད་ད་ལྟ་དེ་རྣམ་ཤེས་མཉམ་དུ་གནས་བསྡད་ཡོད་རེད་ཟེར་བ། ད་དེ་ནས་དེ་ལ་དགེ་སྡིག་ག་རེ་བྱས་ན་དེའི་སྒང་ལ་ཁོའི་སྒང་ལ་བག་ཆགས་བཞག་བཞག་རེད་གསུང་གོ་ད། ཤེས་པའི་སྟེང་ལ་ཤེས་རྒྱུད་ལ་བག་ཆགས་བཞག་ཚེ་འཁོར་བ་ཐོག་མ་མེད་པ་ནས་སྐྱེ་བ་ཐོག་མ་མེད་པ་ནས་འདས་ཡོང་ད་ན་སྐྱེ་བ་ཕྱི་མ་ལ་འགྲོ་མཁན་ཅིག་ཡོད་ར། དེའི་གི་ཤེས་རྒྱུད་ཀྱི་སྟེང་ལ་བག་ཆགས་དེ་བཞག་བཞག་དུས་དགེ་སྡིག་གཉིས་པོ་དེ་ཁྱེར་ཡག་ཡོད་རེད་ཟེར་ཁ་སང་རྒན་གྱིས་གསུངས་སོང་ང་། དེ་ང་ཚོ་ཐུགས་ར་ཆོས་ཀྱི་ཐུགས་ར་ཆོས་ཀྱི་ལུགས་སྲོལ་རེད་ད། ལུགས་སྲོལ་ཟེར་ན་ཆོས་ཀྱི་གསུང་ཡག་དེ། དགེ་བ་དེ་སྡིག་པ་གཉིས་པོ་དེ་ཁྱེར་ཡག་རེད་མ་གཞན་ང་ཚོ་ག་རེ་ཡིན་ན་ཅིག་ཚང་མ་ལོག་བཞག་ཡག་རེད་ཨ། འོ་འཇིག་རྟེན་ཕ་རོལ་ལ་འགྲོ་དུས་འཇིག་རྟེན་ཕ་རོལ་འགྲོ་དུས་འོ་དེ་བྱེད་དུས་དེ་གལ་ཆེན་པོ་རེད་ཟེར། སྡིག་པ་བཤགས་ཡག་དེ་དགེ་བ་སྒྲུབ་དགེ་བ་གལ་ཆེན་པོ་སྒྲུབ། ཚེ་འདི་ལ་ཕྱི་མ་ཟེར་གི་དེ་ཕྱི་མ་ལ་ཐབས་མེད་དུས་རྒྱུན་རིང་པོ་ཞེ་པོ་ཡིན་ན་ནི་ང་ཚོ་གི་དེ་ཆེན་པོ་གལ་ཆེན་པོ་སྒྲུབ་དགོས་ཡ་དེ་དེ་རེད་ཟེར་ནས། གཅིག་པོ་ཚེ་འདི་དེ་གར་སོང་དེ་འདྲའི་གི་ཧ་ལས་ན་ལོ་100་ཟེར་ད་སྐུ་ངོ་ལ་ལོ་100་བཞུགས་དེ་རེད་ད། དེ་ནས་དཔེ་མཚོན་ཙམ་རེ་རེ་གཉིས་རེ་མི་ཤེས་ཤེས་ཁག་པོ་འདུག་བ། ཁྱེད་ད་ཚེ་ཕྱི་མ་ཟེར་མཁན་དེ་གལ་ཆེན་པོ་རེད་འདུག་ད་ནང་པའི་ཆོས་ཀྱི་གསུང་སྟངས་ཐུག་གསུང་དགོས་ར། ཁྱེད་ད་དེ་སྒྲུབ་དགོས་རེད་སོང་། ད་ང་ཚོ་ད་ལྟ་ག་བ་སླེབས་སོང་། འོ་ད་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་ཡག་དེ་ཟེར་ཡོད་ར། རྣམ་ཤེས་ལ་རྒྱུད་སྟེང་ལ་རྒྱུད་ཀྱི་སྟེང་དུ་ལ། རྒྱུད་ཤེས་པ་རགས་པ་འདི་ལ་བཞག་ཡོད་མ་རེད། ཤེས་པ་ཕྲ་མོ་དེ་སྐྱེ་བ་ཐོག་མ་ནས་ད་བར་དུ་ལ་ཡོང་བ་ཡིན་ད། ཨ་ནི་སྐྱེ་བ་ཐོག་མ་ཟེར་ཡག་ཅིག་ད་ཡོད་མ་རེད་གསུང་གོ་ར། ནང་པའི་གསུང་སྟངས་བྱས་ན་སྐྱེ་བ་ཐོག་མ་ང་དང་ཤོས་འདི་རེད་ཟེར་ཡག་ཅིག་བརྩི་ཡག་ཡོད་མ་རེད་ཟེར། ད་འཇིག་རྟེན་བཀོད་པ་པོ་དེ་ཚོ་གིས་གསུངས་ན་ཁོ་རང་འཇིག་རྟེན་བཀོད་པ་པོ་དེ་རྒྱུ་ཡོད་མ་རེད་ཟེར། ཁོ་རང་སུ་གཅིག་གིས་བཟོ་མཁན་ཡོད་མ་རེད། ཁོ་རང་གིས་འཇིག་རྟེན་གང་ག་བསྐྲུན་བཞག་རེད་ཟེར་ན། ནང་པའི་གི་རིགས་པ་བཏང་ན་དེ་ཁྱོད་རང་དེ་འགྲིག་གི་ཡོད་མ་རེད་ཟེར། རྟག་པ་ལས་སྐྱེ་ཡ་ཡོད་མ་རེད་ཟེར། ཁོ་རྒྱུ་མེད་ན་ཁོ་རང་ལ་རྒྱུ་མེད་ན་ཁོ་རང་གིས་སྐྱེ་ཐུབ་ཀྱི་མ་རེད་ཟེར། ཟེར་ནས་རྒྱུ་གཅིག་ཡོང་ན་གཅིག་གིས་གཅིག་སྐྱེ་གཅིག་གིས་གཅིག་སྐྱེ་ནས་མང་མང་ཞིག་ཡོང་དགོས་ར། ཁོ་རང་སྐྱེ་མཁན་མེད་པ་ལ་ཁོ་བོ་གཞན་དག་སྐྱེ་ཡ་དེ་རིགས་པ་དང་འགལ་བ་རེད་ཟེར་ནས་ང་རང་སོང་དེ་གར་སོང་རིགས་པས་གནོད་པ་བཏང་གི་འདུག་བ། ད་ཁོ་དེ་ཁྱད་མི་འདུག་ད་ག་རེ་ནས་ཁོ་སོ་སོ་སོ་འདོད་པ་རེད་ཨ། ང་ཚོ་གི་འོ་དེ་བྱེད་དུས་ཅི་ད་ནང་པའི་ཟེར་ན་འདུག་གསུང་གོ་ད། རྒྱུ་ལས་སྐྱེས་ན་ཁོ་རང་རྒྱུ་ལས་སྐྱེས། གཞན་ཁོ་རང་གིས་གཞན་དག་སྐྱེ། ཨ་ནི་ཁོ་རང་མ་སྐྱེས་ན་གཞན་དག་སྐྱེ་ཐུབ་ཀྱི་མ་རེད་ཟེར་བ་ད། ད་ང་ཚོ་གི་ད་ལྟ་ག་བ་སླེབས་སོང་ཟེར་ན་དེ་རེད་ཨ། འོ་ད་དེ་ནས་ཐོག་མ་མེད་པ་ནས་ད་དེ་འདྲ་ཅིག་གི་ཤེས་རྒྱུད་དེ་ལ། ད་དབང་བསྐུར་ཟེར་ན་དེ་ལ་ཤེས་རྒྱུད་དེ་ལ་བསྐུར་དགོས་ར། ཤེས་པའི་རྒྱུད་དེའི་སྟེང་ལ་བག་ཆགས་བཞག་དགོས་རེད། ད་དེ་ལ་ག་རེ་རེད་ཟེར་ན། རྒྱལ་བ་རིགས་ལྔའི་ངོ་བོ་ལ་མ་འོངས་པ་ནི་ང་ཚོ་སངས་རྒྱས་དུས་རྒྱལ་བ་རིགས་ལྔའི་གི་ངོ་བོ་ལ་སངས་རྒྱས་དགོས་རེད། རིགས་ལྔ་གཅིག་གི་ངོ་བོ་ལ་སྐྱེ་གཅིག་གི་ངོ་བོ་ལ་སངས་མི་རྒྱས་དེ་འདྲ་བྱེད་ཡ་ཡོད་མ་རེད། རིགས་ལྔའི་ངོ་བོ་ལ་སངས་རྒྱས་འགྲོ་དུས་དེ་ནས་ད་ལྟ་དེ་ག་རེ་གོ། འོད་དཔག་མེད། སོར་རྟོག་ཡེ་ཤེས། འདོད་ཆགས་དེ་དག་འགྲོ་དུས་ང་རང་ཚོ་རང་རྒྱུད་ཀྱི་འདོད་ཆགས་དེ་དག་འགྲོ་དུས་སོ་སོར་རྟོག་ཡེ་ཤེས་ཟེར་དེ་ཆགས་ཀྱི་རེད། སོ་སོར་རྟོག་པའི་ཡེ་ཤེས་འདུག་བ། ཨེ་ནི་ཕུང་པོ་དེ་ང་རང་ཚོ་དེ་རེད། འདུ་ཤེས་ཀྱི་ཕུང་པོ་དེ་དག་འགྲོ་དུས་འོད་དཔག་མེད་ཀྱི་ངོ་བོ་ཆགས་ཀྱི་རེད། ཕུང་པོ་ལྔ་རྣམ་པར་དག་རྒྱལ་བ་རིགས་ལྔ་ཆགས་ཀྱི་རེད་གསུང་གི་ཡོད་ར། ང་རང་ཚོ་ད་ལྟ་རང་རྒྱུད་ཀྱི་ཕུང་པོ་ལྔ་ཡོད་ར། ཕུང་པོ་ལྔ་ཡོད་ཨ། འོ་དེ་རྣམ་པར་དག་དུས་རིགས་ལྔའི་ངོ་བོར་སངས་རྒྱས་ཀྱི་རེད། ཉོན་མོངས་དུག་ལྔ་དེ་དག་འགྲོ་དུས་ཡང་ལ་ཡེ་ཤེས་ལྔའི་ངོ་བོར་དག་འགྲོ་གི་རེད་དོ། ཁོ་ཡང་དེ་དག་འགྲོ་དུས་ཁོ་རང་གློ་བུར་གྱི་དྲི་མ་དེ། ང་རང་ཚོ་དྲི་མ་དེ་གློ་བུར་བ་རེད། རང་བཞིན་གྱིས་དག་པ་རེད། རང་བཞིན་དག་པ་དེ་གཅིག་པོ་གིས་ཕན་གྱི་ཡོད་རེད་ཟེར་ན་དེ་འགྲིག་གི་མ་རེད། རང་བཞིན་གྱིས་དག་དག་རེད། དེ་ག་ནི་ང་ཚོ་སྐྱོན་དང་ནོར་འཁྲུལ་མང་པོ་ཞིག་མང་པོ་བཟོ་དགོས་ར། བྱས་ཙང་དེ་འདྲ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རང་ཚོ་རྒྱུད་ལ་ཡོད་རེད་བ། བྱས་ཙང་དེ་ཡོད་ཙང་། འདོད་ཆགས་ཞེ་སྡང་དེ་ང་རང་ཚོ་ཤེས་རྒྱུད་ལ་རང་བཞིན་གྱིས་འདྲེས་བསྡད་ཡོད་ཟེར་ན་མ་རེད། ཁོང་གཉིས་འདྲེས་ཆོག་ཆོག་རེད། ཁ་ཁ་ཡོད། བྲལ་རུང་ཞིག་འདྲེས་བསྡད་ཡོད་རེད་ཟེར། བྲལ་རུང་། དེ་ལ་གློ་བུར་བ་ཟེར་གྱི་འདུག་བ། གློ་བུར་བའི་དྲི་མ་རེད་ཟེར། དྲི་མ་དེ་གློ་བུར་བ་རེད། ཁོ་བྲལ་ཡག་ཡོད་རེད། གཉེན་པོ་བསྟེན་ན། འོ་ད་ང་ཚོ་དེ་འདྲ་བྱས་ཙང་ཨ་ནི་ཕུང་པོ་ལྔ་པོ་དེ་རྣམ་པར་དག་ནས་རྒྱལ་བ་རིགས་ལྔའི་ངོ་བོ་སངས་རྒྱས་ཀྱི་ནུས་པ་ཅིག་བཞག་དགོས་རེད་ལོ་ད། འོ་ད་དེའི་ཆེད་དུ་ལ་ད་ལྟ་དེ་བྱེད་དགོས་ད། ཚེ་བུམ་ཚེ་འབྲང་དང་ལྷན་ཅིག་ཏུ་ཟེར་བཏགས་ནས་སློབ་མའི་མགོ་ལ་གནས་ལྔ་ལ་བཞག་ཟེར་ད། ཨ་ནི་ད་ལྟ་དེ་ཨང་དེ་གི་ཕྱོགས་གཅིག་ནས་ང་རང་ཚོ་ཚེ་རིང་པོ་གནས་ཡག་ལ་ཕྱོགས་གཅིག་བཞག་དགོས་ད། གཙོ་བོ་དེ་ག་རེ་ཟེར་ན་མ་འོངས་པ་ནས་དེ་འདྲ་རྒྱལ་བ་རིགས་ལྔའི་སྐུ་འགྲུབ་ཡག་གི་ནུས་པ་བཞག་དགོས་ད། མ་འོངས་པ་ནས་སོ་སོ་གི་གནས་ལྔ་ལ་ད་རྒྱལ་བ་རིགས་ལྔའི་དབུ་རྒྱན་བྱས་ནས་དབུ་རྒྱན་ཡིག་འབྲུ་ལྔ་དེ་རེད་བ། ད་ཨོཾ་བྱས། ཨེ་ནས་ཨཾ་བྱས། འོད་དཔག་མེད་ས་བོན་དེ་ཨཾ་བྱས། ཨེ་ནས་རྣམ་སྣང་དེ་དེ་བྱས། ག་རེ་གོ། མི་བསྐྱོད་པ་དེ་ཧཱུྃ་བྱས། རིན་འབྱུང་དེ་སྭཱ་བྱས། ཨེ་ནས་རྣམ་སྣང་དེ་ཨོཾ་བྱས། ཨེ་དོན་གྲུབ་དེ་ཧ་ནམ་རྒྱུན་ཡིན་པ་རེད། ད་དོན་གྲུབ་ཀྱི་ས་བོན་ཨོཾ་ཧ་ཨོཾ་ཧཱུྃ་ཏྲཾ་སྭཱ་ཧཱ་ཟེར་དེ་འོ་དེ་བྱས། འོ་ད་དེ་འདྲའི་གི་ཡིག་འབྲུ་ལྔའི་གི་ངོ་བོ་དེ་ཨེ་ནས་ཨོཾ་ཨམ་བི་ཁི་ཏ་འདུག་བྱས་ནས་བུམ་པ་དེ་གནས་ལྔ་ལ་བཞག་ནས་ཨེ་ནས་དེ་འདྲའི་གི་བག་ཆགས་ཅིག་བཞག་སོང་བསམ། ད་རྒྱལ་མ་འོངས་པ་རྒྱལ་བ་རིགས་ལྔ་འགྲུབ་ཡག་གི་བག་ཆགས་བཞག་སོང་བསམ་དགོས་རེད་གསུངས་ཤག་ཨེ་ནས་མེ་ཏོག་གཏོར། ཨེ་ནས་དེ་འདྲའི་སྨོན་ལམ་རྒྱག་བྱེད་དགོས་རེད་ཟེར། ད་ཚེ་དབང་ཟེར་ན་དེ་རེད་ད། སོ་སོ་བསམ་བློ་བླ་མས་ཐུགས་སུ་བཞེས་བསམ་བློ་བཏང་། སློབ་མས་གིས་ད་དེ་བྱེད་ཀྱི་ཡོད་བསམ་ནས་ར། སོ་སོ་གནས་ལྔ་ལ་བཞག་འོང་དུས། ཨེ་ནས་ཨོཾ་ད་ལྟ་དེ་འདུག་བ། ག་རེ་གོ། ཡི་གེ་འབྲུ་ལྔ་ཡེ་ཤེས་ལྔ་ཟེར་འོང་རེད། སངས་རྒྱས་ལྔ་ཚེ་ཡི་བདག་འབྲུ་ལྔ་རིགས་ལྔའི་རང་བཞིན་ལས། སངས་རྒྱས་ལྔ་ཡི་དབང་ཐོབ་ཤོག་ཟེར་ནས། པདྨ་ཨམ་བི་ཁི་ཏ་ཟེར་ན་དེ་འདྲ་རྒྱལ་བ་འོད་དཔག་མེད་ཞིག་པདྨ་རེད་ཨ། ཨེ་ནས་བཛྲ་ཨམ་བི་ཁི་ཏ་ཟེར་ན་རྒྱལ་བ་མི་བསྐྱོད་པ་བྱས། བཛྲ་ཟེར་ན་རྡོ་རྗེ་རེད། རྡོ་རྗེའི་རིགས། རྡོ་རྗེའི་རིགས། པདྨའི་རིགས། རིགས་ལྔ། རྒྱལ་བ་རིགས་ལྔ། རྒྱལ་བ་རིགས་ལྔ་ཟེར་ན་རྡོ་རྗེའི་རིགས། པདྨའི་རིགས། ཨེ་ནས་རིན་པོ་ཆེའི་རིགས། དེ་ནས་ད་ལྟ་དེ་ག་རེ་གོ། དེ་བཞིན་གཤེགས་པའི་རིགས་ཟེར་གྱི་འདུག་བ། རྣམ་སྣང་ལ། རྣམ་སྣང་ལ། ཨེ་ནས་དོན་གྲུབ། དོན་ཡོད་གྲུབ་པ་ལས་ཀྱི་རིགས། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཟེར་ན་ད་དེའི་ངོ་ལ་ཚང་། ད་ང་རང་ཚོ་སེམས་ཅན་གཅིག་ཡིན་ན་ལུས་ངག་ཡིད་གསུམ་ཡོད་ར། དེ་ནས་ལུས་དེ་དག་ན་རྣམ་སྣང་། ངག་དེ་དག་ན་འོད་དཔག་མེད། ཨ་ནས་ལུས་ངག་ཡིད་དེ་དག་ན་མི་བསྐྱོད་པ་བྱེད། དེ་ནས་ད་ང་རང་ཚོ་ལུས་ངག་ཡིད་གསུམ་ལ་བརྟེན་ནས་ཡོན་ཏན་ཅིག་ཡོད་ར། ང་རང་ཚོ་ཡོན་ཏན་དེ་དག་ན་རིན་འབྱུང་བྱེད། ད་ཡོན་ཏན་དེ་ལ་བརྟེན་ནས་ང་རང་ཚོ་ལས་ཀ་བྱེད་དགོས་ར། འོ་ང་ཚོ་ཆེ་ལས་ཀ་དགེ་བའི་ལས་ག་རེ་ཡིན་ད་ལས་ཀ་བྱེད་ཡག་དེ་ཚོ་ཡ་དེ་ཡག་པོ་ཆགས་སོང་ན་དོན་གྲུབ་ཀྱི་ལས། དོན་གྲུབ་དེ་ལས་ཀྱི་རང་བཞིན་ཡང་ལས་ང་ཚོ་ཀརྨ་ཟེར་ཡག་མི་འདུག་ཨེ། འོ་དེ་ང་རང་ཚོ་ད་ལྟ་ནས་ཡོད་ཡོད་གཅིག་གཞི་ལ་གཅིག་མེད་ན་ཡི་ར་སངས་རྒྱས་གོ་འཕང་འགྲོ་ཡག་ཡོད་མ་རེད་ཟེར། ཁོ་དེ་ཡ་སྤུས་དག་རུ་དག་རུ་འགྲོ་ནས་གེ་ལས་སྤུས་དག་པོ་ཆགས་དུས་སངས་རྒྱས་ཆགས་དེ་རེད། གཞི་བདེན་པ་གཉིས་ཟེར་ཁ་སང་གཞི་དེ་བཙུགས་གི་འདུག་བ། གཞི་བདེན་པ་གཉིས་ནས་ཡར་འགོ་བཙུགས་ནས་བྱེད་དགོས་མེད། གཅིག་གཅིག་ག་མེད་ལ་གཅིག་ལ་རྨང་གཞི་མེད་ལ་གཅིག་ལ་ང་ཚོ་གི་དེ་སངས་རྒྱས་ཡག་ཡོད་མ་རེད་དེ། ཤེས་རྒྱུད་ལས་འབྲེལ་ནས། ཤེས་པའི་རྒྱུད་ད་དེ་བུམ་པ་དེ་གནང་རོགས་བྱེད། བུམ་པ་དེ་བྱེད། འོ་ད་དེ་བུམ་པ་དེ་གནས་ལྔ་ལ་གཏོང་། ད་མ་བག་ཆགས་བཞག་སོང་བསམ་གོ་ད། ཚེ་དབང་བར་གྱུར་ཅིག་དབང་དངོས་གྲུབ་ཡོང་དུས་ད་སྨོན་ལམ་རྒྱག་དགོས་ར། ཚེ་མ་འོངས་པ་ནས་དེ་ནས་རྒྱལ་བ་རིགས་ལྔ་འགྲུབ་ཡག་གི་ནུས་པ་ཅིག་བཞག་བྱིན་རླབས་ཅིག་བཞག་ཨ་ནི་ཚེ་དབང་བར་གྱུར་ཅིག་ཟེར། ཨ་ནི་ད་ལྟ་དེ་ག་རེ་གོ། དབང་དངོས་གྲུབ་ཏུ་གྱུར་ཅིག་འཆི་མེད་བདུད་རྩིར་གྱུར་ཅིག་སྐྱེ་མེད་ཡེ་ཤེས་གྱུར་ཅིག་ཟེར་ར། བདུད་ལས་རྒྱལ་བར་གྱུར་ཅིག་མི་ཤིགས་པའི་རྡོ་རྗེ། མི་འགྱུར་བའི་གཡུང་དྲུང་དུ་གྱུར། མི་ནུབ་པའི་རྒྱལ་མཚན་གྱུར་ཅིག་ཟེར། ད་བརྟན་པོ་ཞེ་པོ་རྦད་དེ་ཆགས་སོང་བསམ་ཡ་ད་དེ་འདྲས་རེད་འདུག་བ། ད་ང་ཚོ་ཡི་གེ་ལ་གུ་རུ་རིན་པོ་ཆེ་གི་ད་ལྟ་བླ་རྡོ་རི་གེ་བཞེངས་བཞག་དུས་དེ་ལ་ཚེ་དབང་ཚེ་བུམ་ཞིག་གང་ག་འདུག་བ། ད་གུ་རུ་རིན་པོ་ཆེ་དེ་པདྨའི་རིགས་རེད། འོ་རྟ་མགྲིན་དེ་ད་ལྟ་བླ་མ་ཡི་དམ་དེ་དུས་བླ་མ་དེ་གུ་རུ་རིན་པོ་ཆེ་རེད་དེ། ཡི་དམ་དེ་རྟ་མགྲིན་རེད་དེ། ཨེ་ནི་ཚེ་དཔག་མེད་རེད་དེ་རེད་བ། བྱས་ཙང་ད་ཡིན་དུས་གཙོ་བོ་དེ་ད་ལྟ་ཡིན་འདི་གི་བླ་རྡོ་རི་འདི་གི་རེད། ཡི་གེ་གང་གི་ང་ཚོ་གི་གུ་རུ་རིན་པོ་ཆེ་ད་འདི་ཡང་དེ་འདི་ཡང་བཀྱག་ཡག་མེད་དུས་ད་འདི་འདུག་ཞིག་འདུག་གི་ང་ཚོ་གནས་ལྔ་ལ་གཏུགས་པའི་སྐད་ཆ་བཤད་ནས། གནས་ལྔ་ལ་དེ་ནས་བཞག་ནས་ད་དེ་འདྲས་ཀྱི་དེ་ནས་རྒྱལ་བ་རིགས་ལྔ་འགྲུབ་ཡག་གི་ནུས་པ་བཞག་སོང་དགོངས་དགོས་འདུག་ཨ། པདྨ་ཨ་བྷི་ཥི་ཙ་ཧྲཱིཿ་བཛྲ་ཨ་བྷི་ཥི་ཙ་ཧཱུྃ། རཏྣ་ཨ་བྷི་ཥི་ཙ་ཏྲཾ། བུདྡྷ་ཨ་བྷི་ཥི་ཙ་ཨོཾ། ཀརྨ་ཨ་བྷི་ཥི་ཙ་ཧཱུྃ་ཟེར། ད་དེ་ནས་མེ་ཏོག་ཅིག་གཏོར་དགོས་ཡིན་ད། མེ་ཏོག་དེ་གཏོར་དགོས་རེད་གསུངས། ད་མེ་ཏོག་ཡིན་པའི་གི་ད་དེ་ནས་དུག་ཞིག་མེ་ཏོག་ཅིག་མེ་ཏོག་གཏོར་ནས་ད་སྨོན་ལམ་རྒྱག་དེ་ལ། ཧོ་ཟེར། ཧོ་ཟེར་ན་ད་ག་རེ་ཟེར། ཧོ་ཏིང་འཛིན་སྔགས་དང་ཞེས་གཅིག་གི་ག་རེ་ཟེར་རེད། ཁོ་ཉུག་སུ་ནམ་རྒྱུན་དེ་ཡོང་གི་འདུག་བ། དགའ་བའི་གླུ་ལེན་ཟེར་ཡང་དེ་འདྲས་ཀྱི་ཅིག་དགའ་བོ་རྣམ་འགྱུར་ཅན་ཡིན་ས་རེད། ཧོ་ཟེར་ཡ་དེ་ཡང་། ཧོ་ཚེ་དབང་བར་གྱུར་ཅིག་དབང་དངོས་གྲུབ་ཏུ་གྱུར་ཅིག་འཆི་མེད་བདུད་རྩིར་གྱུར་ཅིག་སྐྱེ་མེད་ཡེ་ཤེས་སུ་གྱུར་ཅིག་བདུད་ལས་རྒྱལ་བར་གྱུར་ཅིག་ཟེར། ད་བདུད་ཟེར་ཡ་དེ་ཕྱི་ལོགས་ཀྱི་བདུད་མིན་པ་ཞིག་རང་རྒྱུད་ཀྱི་བདུད། རང་རྒྱུད་ཀྱི་བདུད་དེ་ད་ད་ལྟ་དེ་ང་ཚོ་དེ་ཕུང་པོ་མི་གཙང་བའི་བདུད་ཟེར་དུས་ཕུང་པོ་བདུད། ཕུང་པོ་དེ་བདུད་རེད་ཟེར་བ་རེད། ང་རང་ཚོ་སྡུག་བསྔལ་གང་ག་འོང་ས་རེད། ཁ་སང་ཡིན་ན་གསུངས་སོང་བ་རྒན་གྱིས་བདུད་རེད། དེ་རྒན་ནི་དེ་ལ་སྲུང་སྐྱོབ་བྱེད་དགོས་རེད་ཟེར། ཟེར་ན་ཁོ་དེ་བྱེད་ལས་བྱས་ནས་ཁོ་བྱེད་ལས་ཕུང་པོ་གཅིག་པོ་གི་བྱེད་ལས་བྱེད་ཐུབ་པ་སེམས་དང་འདྲེས་ཡོང་ན་ཨ་ནི་ཁོ་ཕུང་པོ་དེ་བྱེད། སེམས་དེ་བརྟེན་ས་ལུས་རེད། སེམས་བརྟེན་ས་དེ། སེམས་དེ་ལེན་ཏེ་དེ་དུས་སེམས་དེ་ཡག་པོ་བྱས་ན་ལུས་དེ་ཕན་ཐོགས་ཡོང་རེད། སེམས་དེ་སྡུག་ཅག་བྱས་ན་ལུས་ལ་ཁོ་ག་རང་དེ་སེམས་ཀྱི་གང་བྱེད་རེད། ཨ་ནི་སྡུག་ཅག་ཅིག་ཡང་བྱ་བ་ངན་པ་བྱས་ན་ཡང་ད་ལུས་སེམས་ཟུང་དུ་འབྲེལ་ནས་བྱེད་དགོས་ར། བྱས་ཙང་ཡག་པོ་ཅིག་བྱས་ན་ལུས་སེམས་ཟུང་དལ་འབྱོར་གྱི་ལུས་རྟེན་ཟེར་ཡག་ཅིག་ང་ཚོ་གི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར། ལུས་དེ་བདུད་རེད་ཟེར། ལུས་ག་རེ་ཟེར་ན་ལུས་ཀྱི་ངོ་བོ་ཆ་ནས་རེད་འདུག་བ། ངོ་བོ་ཆ་ནས་ཁོ་དེ་འདྲ་གི་ག་རེ་ཟེར་རེད་གོ། ད་དེ་འདྲ་མ་རེད་ཟེར། ད་མི་གཙང་བ་རེད་ཟེར་གོ་ར། ཕ་མའི་ཁུ་ཁྲག་ལ་སོགས་པ་ཤ་དང་ཁྲག་དང་ཅིག་ཟེར་ཡག་ཚོ་ད་ང་རང་ཚོ་གི་ག་རེ་ཟེར་གཙང་མ་མ་རེད་ཟེར་གོ་ར། ང་ཚོ་གི་ཨེམ་ཆི་དེ་ཚོ་གི་ནད་པ་དེ་ཚོ་ཅིག་ལྟ་ནི་གར་འབར་ཤུགས་ཁོང་ཁ་ཤུགས་ཁོང་ཞེ་པོ་བཙོག་པ་བརྩི་གི་འདུག་བ། ཁོང་ཚོ་གི་བཙོག་པ་ཞེ་དྲག་བརྩི་གི་འདུག་བ། དེ་ག་རེ་ཟེར་རེད་གོ། ན་ཚ་འགོ་གི་རེད་བསམ་ཡིན་ན་འདྲ་ག་རེ་ཡིན་ན་ད་གང་ལྟར་སྤྱི་ཚོགས་ཁོང་ཚོ་གི་ལུས་ལ་དཔེ་དེ་བྱེད་ཀྱི་འདུག་བ། ད་གཞན་གྱི་ལུས་ལ་བཙོག་པ་རང་གི་ལུས་ལ་བརྩི་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་གཙང་མ་གཙང་རྐྱང་བརྩི་གི་ཡོད་རེད་རང་གི་ལུས་ལ། དེ་ད་ཁ་སང་རྒན་གྱིས་ཞེ་པོ་གསུངས་སོང་ང་། བྲམ་ཟེ་དེ་ཚོ་གི་རྦད་དེ་ལུས་གཙང་མ་སེམས་གཙང་མ། ད་ཁོང་ཚོ་གཙང་བདེ་ཏག་ཏག་ཟེར་དེ་ངས་ནམ་རྒྱུན་གཙང་མ་ཟེར་དེ་ག་རེ་ཡིན་ན་ཡག་པོ་མགོ་ཚོས་ཀྱི་མེད། ད་དངོས་གནས། སྡུག་བསྔལ་བདེན་པའི་གི་ཁྱད་ཆོས། མི་རྟག་སྟོང་བ་བདག་མེད་པ། མི་རྟག་སྡུག་བསྔལ་བ། མི་རྟག་པ་སྡུག་བསྔལ་བ་སྟོང་བ་བདག་མེད་པ་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་རེད། སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཡོད་རེད། དེའི་ལོག་རྒྱུ་བཞི་ཡོད་རེད། ད་ལོག་སྤོར་ཕྱོགས་ལོག་དེ། སྤོར་ཕྱོགས་ལོག་དེ་ལ་བཞི་པོ་དེ་གཙང་བདེ་ཏག་ཏག་ཟེར། གཙང་མ། བདེ་བ། རྟག་པ། ཨེ་ནི་བདག་མེད་པ། བདག་གཙང་བདེ་ཏག་ཏག་ཟེར་ཡག་བྱེད་དུས། གཙང་བ་ཟེར་ཡག་དེ་ད་ཡང་དེ་ཁུ་སྟེ། གཙོ་བོ་ཕྱི་རོལ་པའི་གྲུབ་མཐའ་ལས་ཕྱི་རོལ་པའི་རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཡག་ཅིག་བདག་ཟེར་མཁན་དེ་ལུས་ལ་མ་བརྟེན་པ་ཁོ་རང་བདག་ཤེས་རིག་གི་སྐྱེས་བུ་ཟེར་དུས་ཁོ་གང་ཡང་མ་ཐོབ་པའི་བདག་ཅིག་ཡོད་རེད་ཟེར། བདག་རྟག་པ། ཨེ་ནི་དེ་འདྲ་ཅིག་ཡོད་ཟེར་བ་དེ་དེ་ལས་དེ་ང་ཚོ་གི་ནང་པའི་གི་དགག་པ་རྒྱག་འོང་རེད་འདུག་བ། རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཡག་དེ་འོ་དེ་གཙང་མ་ཟེར་ཡག་དེ་འོ་དེ་གི་ཁོ་ཚོ་གི་བདག་དེ་གཙང་མ་རེད་ཟེར། ལུས་དེ་གཙང་མ་རེད་ཟེར། ཨེ་ནི་དེ་བདག་གང་ག་རེད་མི་འདུག་བ། ཡང་ཁོ་རང་ད་མི་རིགས་དབྱེ་འབྱེད་བྱེད་ཡག་དེ་དེ་ན་ཡོང་གི་འདུག་བ། འོ་དེ་འདྲས་ཟེར་དུས་དེ་ང་ཚོ་གཙང་མ་ཟེར་ཡག་དེ་ཁོ་རང་སྤྱིར་བཏང་ང་ཚོ་ཕུང་པོ་མི་གཙང་བ་ལ་གཙང་བ་འཛིན་པ་ཅིག་ཡོང་གི་ཡོད་ར། བྱས་ཙང་ཕུང་པོ་མི་གཙང་གཙང་མ་འོ། ཕུང་པོ་མི་གཙང་བ་ལ་གཙང་བ། ཚོར་བ། སྡུག་བསྔལ་བ་ལ་བདེ་བ་འཛིན། ང་ཚོ་གི་གཙང་བདེ། ཨེ་ནི་སེམས་མི་རྟག་པ་ལ་རྟག་པ་འཛིན། ཨེ་ནི་ད་ང་ཚོ་བདག་མེད་པ་ལ་བདག་ཏུ་འཛིན་པ་ཟེར་ཡག་སོགས་ཀྱི་གཉེན་པོ་ལ་ང་ཚོ་དྲན་པ་ཉེར་བཞག་སྒོམ་དགོས་རེད་ཟེར། དྲན་པ་ཉེར་བཞག་དྲན་པ་ཉེར་བཞག་ཟེར་དེ་ལུས་མི་གཙང་མ་སྒོམ་དགོས་ར། དྲན་པ་ཉེར་བཞག་ལུས་ཚོར། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཨེ་ནི་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ད་དེང་སང་ག་གེ་ཅིག་སྒོམ་གི་ཡིན། སྒོམ་རྒྱག་གི་ཡིན། སྒོམ་རྒྱག་ཐེག་དམན་གྱི་ད་ལྟ་སྒོམ་གནང་ཡག་དེ་ཚོ། ད་ཐེག་དམན་ཟེར་ན་ཡག་པོ་མི་འདུག་གསུངས་རེད། ང་ཚོ་ཁ་སང་ལ་ཡང་ཐེག་དམན་ཟེར་གི་འདུག་ག་རེ་ཟེར། ད་རྒྱལ་བ་རིན་པོ་ཆེ་གིས་དེ་གསུང་གི་འདུག་བ། པཱ་ལི་གསུང་གི་འདུག་བ། པཱ་ལི། པཱ་ལི་གི་ད་ཆོས་བརྒྱུད་གསུང་གི་འདུག་བ། འོ་དེ་འདྲ་པཱ་ལི་གི་ཆོས་ལུགས་སངས་རྒྱས་ཀྱིས་གསུངས་ཡག་དེ། དེ་ནས་ཐེ་ར་ཝཱ་ཡིན་ཅིག་གསུང་གི་འདུག་དེ་ག་རེ་ཟེར་ཡིན་ཧ་གོ། ཁ་སང་བཀའ་འདྲི་ཅིག་ཞུ་བ་བསམ་སོང་། ཤོད་དུ་མ་སོང་། ཐེ་ར་ཝཱ་ཟེར་ཡག་དེ་ག་རེ་ནས་ཁོ་རང་ཚོ་སཾ་སྐྲྀ་ཏའི་ནང་ཐེ་ར་ཝཱ་ཟེར་གི་འདུག་བ། འོ་ད་དེ་ཚོ་གི་དྲན་པ་ཉེར་བཞག་ལུས་དྲན་པ་ཉེར་བཞག་སྒོམ་ཟེར་དུས་ལུས་དེ་མི་གཙང་བ་རེད། ལུས་དེ་ག་རེ་ཡིན་དེ་འདྲས་རེད། ང་ཚོ་གི་ལུས་གཙང་མ་བལྟ་དེ་དགོས་ར། བྱས་ཙང་ལུས་དྲན་པ་ཉེར་བཞག་གི་ལུས་དྲན་པ་ཉེར་བཞག་དེ་གི་སྡུག་བསྔལ་བདེན་པ་ལ་འཇུག་གི་རེད་ཟེར་བ་དེ་དངོས་གནས་དྲང་གནས་རེད་འདུག་བ། ལུས་དྲན་པ་ཉེར་བཞག་གི་སྡུག་བསྔལ་བདེན་པ་ལ་ཕན་ཐོགས་འདུག་བ། ལུས་དྲན་པ་ཉེར་བཞག་དེ་གི་ང་ཚོ་གི་ལུས་དེ་སྡུག་བསྔལ་བདེན་པ་ཡིན་པ་ཧ་གོ་གི་མ་ར། བྱས་ཙང་ད་དེ་ཚོ་དེ་འདྲའི་ཁོ་རང་ཐུགས་ཤིང་ནས་ང་ཚོ་ད་མ་འོངས་པ་ནས་ཅིག་སྒོམ་རྒྱག་ཡ་ལ་སོགས་པ་ད་དེ་ཚོ་ད་ང་ཚོ་རིམ་པས་རིམ་པས་ཡར་རྒྱས་འགྲོ་འོ་ར། བྱས་ཙང་དེ་ཚོ་དཔེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ནང་ཆོས་ནང་པའི་ཆོས་དང་འབྲེལ་ཆོས་ག་འདྲས་བྱས་ནས་ང་ཚོ་ནང་ཆོས་དང་འབྲེལ་ནས་ལག་ལེན་བསྟར་ན་ཚེ་འདི་ཕྱི་གང་ག་ལས་དེ་འདུག་ག། སྤོབས་པ་དང་ལྡན་པ་ཅིག་ཡོང་གི་འདུག་བ། སྤོབས་པ་དང་ལྡན་པ། དངོས་གནས་ཡིན་དགོས་རེད་ད། དེ་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་དོ། ཡང་ཁོ་པ་རུག་པ་རུག་ལ་སྙན་སེང་ཞུས་བཞག་ན་ཡང་། མཐོང་ཆེན་གལ་ཆེན་དོན་ཆེན་ཅ་ལག་དུ་མ་མཐོང་ཅིག་དགོས་ཀྱི་འདུག་ང་ཚོ་གི། མཐོང་མེད་ན་དོ་སྣང་ཡོང་གི་མ་རེད་ཁོ། དེ་བྱུང་ན་བྱུང་མ་བྱུང་མ་བྱུང་བསམ་གི་ར། མཐོང་ཡག་དེ་མཐོང་ཡོང་ན་ཨའོ་དེ་འདྲ་ཅིག་དེ་ཅིག་རག་རོགས་བྱེད་ན་བསམ། དོན་གཉེར་སླེབས་ཡོང་གི་ར། འདུན་པ། དོན་གཉེར། མོས་པ་དེ་ཚོ་ནི་ང་ཚོ་དེ་ཚོ་སེམས་བྱུང་དེ་ཚོ་དུ་ཁོ་ཨེ་ནི་དེ་གི་དད་པ་དང་ཨེ་ནི་དེ་ལ་བརྟེན་ནས་ག་རེ་ཟེར་དགོས་རེད་ད་ཡར་རྒྱས་འགྲོ་ར། ཨོ་ད་དེ་ནས་ད་དེ་གྲུབ་ཚར་རེད། ད་དེ་ནས་ད་འོ་ད་རྒྱལ་བ་རིགས་ལྔས་ཀྱི་དེ་འདྲའི་དབུ་ལ་བརྒྱན་ཡོད་བསམ། ད་ང་ཚོ་དེ་བཞིན་ནི་མ་འོངས་པ་ནི་དེ་འདྲའི་གི་སངས་རྒྱས་རྒྱལ་བ་རིགས་ལྔའི་ངོ་བོ་སངས་རྒྱས་ཀྱི་ནུས་པ་ཁྱད་པར་ཅན་ཞིག་བཞག་ཡོད་བསམ་དགོས་འདུག་ཨ། ད་དེ་ནས་ཟེར་ག་རེ་རེད་ཟེར་ན་བྱེད་ལ་ཟེར་སྙིང་གར་རྡོ་རྗེ་རིགས་ཟེར། ད་རྡོ་རྗེ་དེ། ད་རྡོ་རྗེ་འདི་ང་རང་ཚོ་འགའ་རེ་བཟོ་བཞག་རྩ་ཆེན་པོ་ཞེ་དྲག་བརྩི་ཡ་ཡོད་མ་རེད། ཁོ་འགའ་ར་ཡིན་འདི་འདུག་ཁྱད་པར་དེ་ཡོད་མ་རེད། ག་རེ་ཟེར་ཁོ་དེ་རེད། དེ་འདི་གར་མཚོན་འདི་དེ་རེད་ཟེར། མཚོན་བྱ་དོན་གྱི་རྡོ་རྗེ། མཚོན་བྱ་དོན་གྱི་མ་རེད། མཚོན་བྱེད་དཔེའི་རྡོ་རྗེ། མཚོན་བྱེད་དཔེའི་རྡོ་རྗེ་རེད་འདི། མཚོན་བྱེད་དཔེའི་རྡོ་རྗེ་དཔེ་རེད་ཟེར་བ་རེད་དཔེ། མཚོན་བྱ་དོན་གྱི་རྡོ་རྗེ་དེ་ག་རེ་རེད་ཟེར་ན་དེ་རེད། སངས་རྒྱས་ཀྱི་ཐུགས། སངས་རྒྱས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས། འོ་ད་དེ་རྡོ་རྗེ་དངོས་གནས་དེ་རེད། ད་དེ་དྲན་ཡག་གི་ཆེད་དུ་ལ་འདི། དེ་འདྲས་ཅིག་ཡོད། རྡོ་རྗེ་འདི་དེ་དྲིལ་བུ་ག་དུས་བརྙབ་ན་སངས་རྒྱས་ཀྱི་ཐུགས་དེ་དྲན་དགོས། རྡོ་རྗེ་བརྙབ་དུས། དྲིལ་བུ་བརྙབ་ན་སངས་རྒྱས་ཀྱི་གསུང་། གསུང་གི་མཚོན་དགོས་རེད་ལ་འདི་གི། དེ་ནས་སྟོང་པ་ཉིད་ཁོང་ཚོ་འདི་སྟོང་པ་ཉིད་མཚོན་དགོས་རེད་གསུང་དགོས་ར། སྒྲ་དེ་གས་སྟོང་པ་ཉིད་མཚོན་དགོས་རེད། ཨེ་ནས་སྐུ་དེ་ནི་སྐུ་མཚོན་འདི་ལ་རྣམ་སྣང་གི་སྐུ་ཡོད། རྣམ་པར་སྣང་མཛད་དེ་སངས་རྒྱས་ཀྱི་སྐུ་གི་དེ་རེད། སྐུ་རྣམ་པར་དག་དེ་རྣམ་སྣང་རེད་དེ་བ་ར། བྱས་ཙང་འདི་སྐུ་གསུང་ཐུགས་རྡོ་རྗེ་དྲིལ་བུ་འདི་གང་གི་སྐུ་གསུང་ཐུགས་དེ་དྲན་གསོ་དྲན་ཐུབ་དགོས་རེད། དྲན་གསོ་སློང་ཡག་དེ་ཚབ། འོ་ད་དེ་འདྲས་ཅིག་རེད། རྡོ་རྗེ་དེ་ཐུགས་ཀར་བཞག་ནས་ཨེ་ནས་འོ་ད་སངས་དེ་གི། ཉི་ཟླ་གའུ་ཁ་སྦྱོར། ད་དེ་འདྲ་ཁམས་དཀར་དམར་གའུ་ཁ་སྦྱོར་གྱི་ཐད་ནས་ཚེ་རྟེན་ད་རང་གི་ཚེ་དེ་གནས་དེ་ཡོད་ར། འོ་དེ་ལ་མི་ཕྱེད་རྩ་རྟེན་རྡོ་རྗེ་ཡིན། ས་ད་རྦད་དེ་ཁར་སོང་ཅིག་མི་ཕྱེད་པ་བརྟན་པོ་བཞག་སོང་བསམ་པ་ཞིག་ནས། འོ་ལུ་གུ་རྒྱུད་ཀྱིས་ཉེར་བསྡམས་པའི་ལུ་གུ་རྒྱུད་ཟེར་ན་ཅིག་ཞེ་པོ་བསྡམས་བཞག་ལ་ཅིག་ཡིན་ས་ར། ང་ཚོ་སྡུག་བསྔལ་དེ་ཚོ་ལ་སྡུག་བསྔལ་ལུ་གུ་རྒྱུད་ཟེར་གི་འདུག་རྒྱུན་མཐུད་ནས་རྦད་དེ་མུ་མཐུད་ནས་ཡོང་ཡག་དེ་ཚོ་ལ། ལུ་གུ་རྒྱུད་ཟེར་ཡག་དེ་ག་འདྲས། ལུ་གུ་རྒྱུད་དེ་ག་འདྲས་ཅིག་དེ་འདྲས་དྲི་བ་མང་པོ་ཡོང་གི་འདུག་དེ་ད་ལྟ་ནི་གསལ་པོ་ཅིག་གང་ག་ལ་བཤད་ཡག་མི་འདུག་ལུ་གུ་རྒྱུད་ཟེར་ཡག་དེ་རྦད་དེ་ཁོ་རང་གཅིག་ལ་གཅིག་མཐུད་ནས་རྦད་དེ་རྫོགས་རྒྱུ་མེད་ཅིག་བཟོ་འདྲ་ཞིག་ཡིན་ས་རེད། ལུ་གུ་རྒྱུད་ཀྱིས་ཉེར་བསྡམས་པས། ནམ་ཡང་མི་གཡོ་བརྟན་པར་བྱ་ཟེར། འོ་ད་བྱས་ལ་སྙིང་ཁ་ལ་རྡོ་རྗེ་བཞག་ཟེར། ད་ད་ལྟ་བྱིན་རླབས་ཐོབ་བསྡད་དེ་བརྟན་པོ་ཅིག་བཟོ་སོང་བསམ་གི། རྡོག་རྡོག་བྱས་ནས་བརྟན་པོ་བཞག་སོང་བསམ། ད་དེ་རང་རེད། ད་དེ་ནས་གཉིས་པ་དེ་ཚེ་སྦ་བར་བྱེད་པ་ལ་ཟེར། ད་ཚེ་སྦ་བར་བྱེད་པ་ལ་ཁྱེད་རང་རྣམས་ཀྱི་སྙིང་ཁ་ནས་འོད་ཟེར་འཕྲོས། ད་སྟོང་པ་ཉིད་སྒོམ་ཡག་རེད། སྟོང་ཉིད་སྲུང་བ་མཆོག་ཏུ་གྱུར་པ་རེད་གསུངས། སྟོང་པ་ཉིད་ཀྱི་སྲུང་སྔགས་དེ་མཆོག་ཏུ་གྱུར་པ་སྲུང་སྔགས། སྟོང་པ་ཉིད་ཀྱི། འོ་ད་དེ་ནས་སྟོང་པ་ཉིད་ག་འདྲས་སེ་སྒོམ་དགོས་རེད་ཟེར་ན། ཁྱེད་རང་རྣམས་ཀྱི་སྙིང་ཁ་ནས་ཟེར། ད་ད་རེས་ད་ལྟ་ང་ཚོ་དེ་ཇི་བཞིན་དེ་ཡོད་ར། ཚེ་དཔག་མེད་བསྐྱེད་དེ་ཡོད་ར། འོ་དེ་ནས་འོད་ཟེར་འཕྲོས་ནས་སྣོད་བཅུད་ཐམས་ཅད་ལ་ཕོག་པས། ང་རང་ཚོ་གློག་གི་འདུག་ཤི་མ་རྒྱག་གི་འདུག་འོད་ཟེར་གློག་གི་དེ་ཚོ་འདྲ་སྣོད་བཅུད་ཐམས་ཅད་ལ་ཕོག་པས་དེ་གང་ག་ཚོས་སྣོད་བཅུད་གང་ག་རང་ལ་ཐིམ་འོང་རེད། སྣོད་བཅུད་གང་ག་རང་ལ་ཐིམ། ཞུ་ནས་ཁྱེད་རང་རྣམས་ལ་ཐིམ་ཟེར། ཁྱེད་རང་རྣམས་ཀྱི་རང་ཡང་ད་སྙིང་ཁའི་གའུ་ཁ་སྦྱོར་དེ་ཁམས་དཀར་དམར་ད་གའུ་ཁ་སྦྱོར་དེ་ལ་ཐིམ། དེ་ལ་ཐིམ། རང་ཡང་དེ་ལ་ཐིམ་སོང་རེད། མི་སྣང་བ་ཆགས་སོང་རེད་ད། འོ་ད་དེ་ནས་དེ་ཡང་ཚེ་རྟེན་ལ་ཐིམ། དེ་ཡང་རྣམ་པར་ཤེས་པའི་གནས། ད་གིན་ཡི་གེ་གནས་གཅིག་ཡོད་དེ་ར་རྣམ་ཤེས་གནས་སའི་གནས་གཅིག་ཡོད་དེ་ལ་ཐིམ་པ་རེད་ཟེར། ད་དེ་ཡང་ཡི་གེ་ཨ་དཀར་པོ་ཅིག་ལ་གྱུར་སོང་ཟེར། ཨ་ཟེར་མཁན་དེ་དགག་ཚིག་ཡིན་གསུང་གོ་ར། སཾ་སྐྲྀཏ་རིགས་དགག་པ་དགག་ཚིག་ཨ་ཟེར། ཨ་དཀར་པོ་རང་བཞིན་དེ་ཡང་ནམ་མཁའ་ལ་འཇའ་ཡིབ་པ་ལྟར་དུ་ཆོས་ཉིད་ཀྱི་ངང་དུ་ཐིམ་པའི་མོས་པ་ཡུན་རིང་དུ་མཉམ་པར་བཞག་པ་མཛོད་གསུངས། ད་ག་རེ་ཟེར། ཆོས་ཉིད་ཀྱི་ངང་ལ་ཕར་ད་ལྟ་དེ་ག་རེ་གོ། སྣང་ངོ་ལ་གང་ཡང་སྣང་ཡ་མེད་པ། ངེས་ངོ་ལ་སྟོང་པ་ཉིད་ངེས་དགོས་རེད་ཟེར་བ། གང་ད་ལྟ་དེ་རང་བཞིན་ཐམས་ཅད་ད་མིང་གིས་ཕར་བཏགས་ཙམ་གྲུབ་པ་རྡུལ་ཙམ་ཡང་མེད་བསམ་ནས་ར། སྟོང་པ་ཉིད་ཀྱི་ངང་ལ་ཏོག་ཙམ་ཅིག་མཉམ་པར་བཞག་དགོས་རེད། དེ་ག་རེ་ཟེར་ན་ཚེ་སྦ་བ། འོ་ད་དེ་ནི་ལུས་ངག་ཡིད་གསུམ་གང་ག་དེ་ནི་ག་རེ་ཟེར་ང་ཚོ་སྲུང་བའི་མཆོག་ཏུ་གྱུར་པ་རེད་གསུངས། སྟོང་པ་ཉིད་དེ་ལ་གཞོམ་དུ་མེད་པ་རེད་ཟེར་གྱི་འདུག་བ། སྟོང་པ་ཉིད་ཟེར་མཁན་དེ་འོ་ད་དེ་ཚེ་སྦ་བ་ཟེར། ད་དེ་ལ་ཚེ་སྦས་བཞག་རེད་ཟེར། ད་སྟོང་པ་ཉིད་ཀྱི་དབྱིངས་ལ་སྦས་བཞག་ན་ཚེ་བར་དུ་གཅོད་མཁན་ཡོད་ན་བར་དུ་གཅོད་ཐུབ་ཀྱི་མ་རེད་ཟེར་བ་ད། འོ་ད་ང་རང་ཚོ་ག་རེ་ཟེར་ནམ་རྟག་པར་ཏོག་ཙམ་གོམས་འདྲིས་བསྟེན་དགོས་ར། སྒོམ་རྒྱག་གི་ཡིན་སྒོམ་རྒྱག་གི་ཡིན་ཟེར་གང་གས་ད་ཁོང་དེང་སང་སྒོམ་གོམས་འདུག་ཆེན་པོ་འདུག་བ། ཚེ་ད་ག་ང་ཚོ་ག་ལེ་ག་ལེ། དང་པོ་ག་ནས་སྤུས་དག་པོ་ཅིག་ཡོང་རྒྱུ་མེད་པའི་གཅིག་པ་རེད་བ། གང་ག་ཚང་མ་ལུགས་སྲོལ་རེད། དང་པོ་ནས་སྤུས་དག་པོ་ཅིག་ཐེབས་ ཐེབས་ཆག་ཐེབས་ཆག་བྱས་ནས་ཡག་ཏུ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 ་འགྲོ་བ་རེད། དེ་ཆོས་ཉིད་རེད། ཆོས་ཉིད་ཀྱི་རིགས་པ་ཟེར། ཁོ་རང་དེ་འདྲ་ཆོས་ཉིད་རིགས་པ་བཞིའི་ནང་ནས་ཆོས་ཉིད་ཀྱི་རིགས་པ་ཟེར་དུས་ཁོ་ལ་བཟོ་བཅོས་གཏོང་ཡ་ཡོད་མ་རེད། ཁོ་རང་ཆོས་ཉིད་ཟེར་དུས། དེ་ནས་དེའི་སྒང་ལ་ཡ་ཨེ་ནས་ད་ལྟ་དེ་ཁེངས་གི་འདུག་བ། ག་རེ་གོ། རྟོག་པའི་རིགས་པ་ཟེར། ད་གཅིག་གིས་གཅིག་ལ་རྟོག་བསྡད་མཁན། ག་རེ་ནི་གཅིག་བྱས་རྟོག་པའི་རིགས་པ། དེ་ལ་བརྟེན་ནས་ཨེ་ནས་བྱ་བ་བྱེད་པའི་རིགས་པ། རྟོག་བསྡད་ཀྱི་ཡོད་ད་ཨེ་ནས་ཡང་ཁོ་རང་བྱ་བ་བྱེད། མེ་ཡ་གཅིག་གཅིག་ཚིག་འགྲོ་ཡ་སོང་ཆུ་མར་གཅིག་དེ་ཁོ་འགྲོ་ཡ་ནོ་བྱ་བ་བྱེད་པའི་རིགས་པ་ཟེར། དེ་ལ་བརྟེན་ནས་འཐད་སྒྲུབ་ཀྱི་རིགས་པ་ཟེར་ན་ཨེ་ནས་ཚད་མ་དེ་ཚོ་ད་མ་རེད་འདུག་རེད་ཤག་འདུག་རེད་ཟེར་ནས་ད་ཚོགས་རྒྱག་ཡ་ཅིག་ཡོད་ར། འཐད་སྒྲུབ་ཀྱི་རིགས་པ། རིགས་པ་བཞིའི་སྒོ་ནས་དེ་གཏན་ལ་ཕེབས་དགོས་རེད་ཟེར། དེ་འདྲ་གསུང་གི་ཡོད། ད་ཚད་མ་ཟེར་མཁན་དེ་ཁ་སང་རྒན་གྱིས་གསུངས་སོང་ང་། དོན་ལ་མི་འཁྲུལ་ཡག་དེ་ཚད་མ་རེད། དོན་དག་ལ་ནོར་གི་ཡོད་མ། ཚད་མ་མེད་ན་གཅིག་རེད་ཟེར་ལམ་སང་ཡིད་ཆེས་བྱེད་དགོས། ཚད་མས་ཡིད་ཆེས་བྱེད་བརྟག་དཔྱད་བྱེད་ཀྱི་རེད། ཞིབ་འཇུག་བྱེད་ཡོང་དུས་ཨེ་ནས་འཁྲུལ་པ་ཡོང་གི་ཡོད་མ་རེད། དོན་ལ་མི་འཁྲུལ་བ་ལ་ཚད་མ་ལ་ལྟོས་དགོས་རེད་ཟེར། ད་ང་ཚོ་དེ་འདྲས་བྱས་ནས་རེད། རིགས་པ་བཞིའི་སྒོ་ནས་ད་ད་ལྟ་ག་རེ་སོང་། སྟོང་པ་ཉིད་ཀྱི་དོན་ལ་ཨེ་ནས་མཉམ་པར་གཏད་སེ་བཞག་ཡག་ཡིན་ཟེར། དེ་ཁོ་རང་ཚེ་སྦ་བ་ཟེར། དུ་ཞིག་ད། ཕྱི་ཚུལ་ད་ལྟ་འོ་ད་ད་ལྟ་ཡང་ད་དེ་གྲུབ་པ་ཞིག་ཚེ་སྦ་བ་དེ་ཚར། ད་དེ་ནས་ག་རེ་རེད་འདུག་ཟེར་ན། ཞེས་ལ་ཟེར། སྔར་གྱི་ཚེ་འགུགས་པའི་མདའ་དར་གྱིས་སྟོང་ཁ་བྲིས་ལ་སློབ་མའི་སྙིང་གར་བཞག་ཟེར། འོ་ད་སྟོང་པ་ཉིད་དྲན་དགོས་རེད་ཟེར། མདའ་འདི་གི་མདའ་སྟོང་ཟེར། མདའ་སྟོང་འདི་གི་སྟོང་འདི་ཁ་ཅིག་ཡོད་རེད། འདིར་མདའ་སྟོང་ཟེར་གི་འདུག་ཨ་ཉུག་མདའ་སྟོང་ཁ། སྟོང་ཁ་ཟེར་བ་སྟོང་ཁ། འོ་དེ་གི་དེ་ནི་ཁོང་གཉིས་འདྲ་པོ་ཡོད་རེད། ད་འདྲ་རྒྱུ་མཚན་བྱས་ནས་གསུང་གི་འདུག་ཨ། འདྲ་བ་རྒྱུ་མཚན་དུ་བྱས་ནས། མིང་དེ་ཚོ་བཏགས་དུས་ཡང་ལ་དེ་འདྲས་འདོན་གི་འདུག་ཨ། འདྲ་བ་རྒྱུ་མཚན་དུ་བྱས་ནས་བཏགས་ཡ། འབྲེལ་པ་རྒྱུ་མཚན་དུ་བྱས་ནས་བཏགས་པ་ཟེར། ཨོ། འགའ་ཤས་འབྲེལ་པ་ཡོད་རེད་ཟེར། འགའ་ཤས་ཡང་འདྲ་བ་ཡོད་རེད་ཟེར། འབྲེལ་པ། ཨོ་དེ་འདྲས་བྱས་ནས་ད། མདའ་སྟོང་དེ་འདུག་ཨ་འདུག་ཅིས་ཀྱང་མི་ཤིགས་མི་ཚུགས་པའི། སྟོང་པའི་གོ་ཆ་བླ་ན་མེད། ཆོས་ཀྱི་དབྱིངས་སུ་ཚེ་སྦས་པས། སངས་རྒྱས་ཀྱིས་ཀྱང་མི་གཟིགས་སོ་ཟེར། ད་སྟོང་པ་ཉིད་ལ་ཚེ་སྦས་བཞག་ན་སངས་རྒྱས་ཀྱིས་གཟིགས་ཐུབ་ཀྱི་མ་རེད་ཟེར། ད་དཔེ་འདྲ་བཞིན་པའི་ཞི་བ། སྟོང་ཉིད་གསུང་བ་དེ་མཆོག་ཏུ་གྱུར་པ། ཨོཾ་ཤུདྡྷ་ན་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ། ང་ཚོ་ནམ་རྒྱུན་ཁར་ཨེ་མ་ཀོ་ཧཾ་ཨེ་མ་ཀོ་ཧཾ་ཟེར་ཡག་ཅིག་འདུག་བ། ག་དུས་ཡིན་ན་དེ་བ་དེ་སྟོང་པ་ཉིད་ཀྱི་རང་བཞིན་ཡིན་ཙམ་དྲན་དགོས་འདུག་བ། དེ་ང་རྒྱལ་རེད་འདུག་བ། ང་ཀོ་ཧཾ་ཀོ་ཧཾ་ཟེར་ཡག་དེ། དེ་ནས་ཚེ་བརྟན་པར་བྱ་བ་ལ་ཟེར། ད་དེ་ནས་ཡར་དེ་བྱེད་དགོས་རེད། ད་ད་ལྟ་སྟོང་པ་ཉིད་མཉམ་པར་བཞག་དེ་ནི་ང་ཡར་ལྡང་དགོས་གོ་ར། སྟོང་པ་ཉིད་གཅིག་པོ་ལ་མཉམ་པར་བཞག་ཞིག་བཞག་དེ་ནི་ག་རེ་བྱེད་ཀྱི་རེད་ཟེར་ན། དེ་ཡང་གཞན་དོན་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། གཞན་གྱི་དོན་བྱེད་པ་ལ་གཟུགས་སྐུ་བསྟེན་དགོས་རེད། གཟུགས་བསྟེན་དགོས་རེད། གཟུགས་མ་བསྟེན་ན་སྟོང་པ་ཉིད་མཉམ་པར་བཞག་ཞིག་བཞག་དེ་ནི་གཞན་དོན་གྲུབ་ཀྱི་མ་རེད། ཨེ་ནི་ཡང་གཞན་གྱི་དོན་གཟུགས་སྐུ་ལ་ལྡང་དགོས་རེད་ཟེར་བ། ད་འོད་གསལ་ལས་ཟེར། ད་འོད་གསལ་ཟེར་དུས་སྟོང་པ་ཉིད་མཉམ་པར་བཞག་དེ་ཡག་ཤོས་དེ་རེད། ད་སྟོང་པ་ཉིད་མཉམ་པར་བཞག་མཁན་སེམས་ཡག་ཤོས་དེ་འོད་གསལ་རེད། ང་ཚོ་གི་སེམས་ཕྲ་མོ་དེ་ད་ལྟ་ང་རང་ཚོ་མངོན་དུ་གྱུར་ཡོད་མ་རེད་ཟེར། མ་འོངས་པ་ན་དེ་མངོན་དུ་གྱུར་སོང་ན་འོད་གསལ་ལ་ཡར་ལྡང་འོང་དུས་ཨེ་ནི་གཟུགས་སྐུ་ལ་ཡར་ལྡང་འགྲོ་གི་རེད་ཟེར། འོད་གསལ་གྱི་ངང་ལས་ཁྱེད་རང་རྣམས་ཚེ་དཔག་མེད་ཡབ་ཡུམ་གྱི་སྐུ་དང་སྔར་ལྟར་ཚེ་དཔག་མེད་སྐུ་གྱུར་རེད་ཟེར། ད་དེ་ནི་དེའི་སྤྱི་བོའམ་མགྲིན་པའམ་ཐུགས་ཀར་ཧཱུྃ་གིས་མཚན་པ། སྤྱི་བོར་ཧཱུྃ་སྔོན་པོ་རྒྱས་བཏབ་ལ་ཟེར། སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ཞུགས། ཚེ་ཡི་དངོས་གྲུབ་བརྟན་པར་གྱུར་སོང་སྙམ་པའི་མོས་པ་བྱས་ལ་ཟེར། ཨེ་ནས་ད་རྗེས་ཟློས་ཞེས་གསུངས་ཤིང་། ཨོཾ་སརྦ་ཏ་ཐཱ་ག་ཏ། དེ་བཞིན་གཤེགས་པ་ཐམས་ཅད་ཟེར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེའི་རང་བཞིན་རྣམ་པར་དག་པའི། ཨོ་ད་འདི་ང་རྒྱལ་བྱེད་ཀྱི་འདུག་བ། ངས་ད་རེས་ཨེ་མ་ཀོ་ཧཾ་ཟེར། ད་དེའི་བདག་ཉིད་ང་ཡིན་ཙམ་ནས། ད་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཨེ་ནི་སྐུ་གསུང་ཐུགས་ཀྱི་བདག་ཉིད་རྡོ་རྗེའི་རང་བཞིན་རྣམ་པར་དག་པ་དེ་ངའོ་ཟེར། དེ་ལ་ང་རྒྱལ་བྱེད་དགོས་རེད་ཟེར། ད་འོད་གསལ་ལ་ཡར་ལྡང་འོང་དུས། ད་ཡང་དེ་རྗེས་ཟློས་གནང་རོགས་བྱེད་ཟེར་ར། ཨོཾ་སརྦ་ཏ་ཐཱ་ག་ཏ་ཀཱ་ཡ་བོ་ཥ་ཙིཏྟ་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ། འོ་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ར། ཨོཾ་ཟེར་ན་དེ་ནི་ད་རང་གི་ལུས་ངག་ཡིད་གསུམ་དེ་བཞིན་གཤེགས་པའི་སྐུ་གསུང་ཐུགས་ཡིན་ན་རེད་བ། གང་ལྟར་དེ་རང་གི་ལུས་ངག་ཡིད་གསུམ་ལ་ཨོཾ་སརྦ་ཏ་ཐཱ་ག་ཏ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས། འོ་ཀཱ་ཡ་ཟེར་ན་སྐུ། བོ་ཥ་ཟེར་ན་དེ་དང་ཨ་ནི་རྡོ་རྗེའི་རང་བཞིན་རྣམ་པར་དག་པའི་བདག་ཉིད་ངའོ་བསམ། ད་དེ་ང་རྒྱལ་སོང་། ད་དེ་ང་རྒྱལ་འཛིན་དུ་ཤོག་ཟེར། དེ་ནི་ཚེ་སྤེལ་བ་ལ། ད་ད་དུང་ཚེ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡང་སྨོན་ལམ་རྒྱག་ད་དེ་སྤེལ་བ་ལ། མདུན་གྱི་ནམ་མཁའ་ན་བླ་མ་དང་ཐ་མི་དད་པའི་མགོན་པོ་ཚེ་དཔག་མེད། ཚེ་དཔག་མེད་ལ་བརྒྱུད་པའི་བླ་མ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། དཔའ་བོ་རྣལ་འབྱོར་མ་ཚེའི་ལྷ་དྲང་སྲོང་ཚོགས་ཐམས་ཅད་བསམ་གྱིས་མི་ཁྱབ་པ་བཞུགས་ཡོད་བསམ་པ་ཞིག་གཞན་ཡང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ནས་མགོན་པོ་ཚེ་དང་ཞིང་དཔག་ཏུ་མེད། པདྨ་དབང་གི་ཞིང་ཁམས་ཁྲོ་རྒྱལ་པདྨ་དབང་ཆེན། ནུབ་ཕྱོགས་ ལྷོ་ནུབ་རྔ་ཡབ་དཔལ་རིའི་རྩེ་ནས། སློབ་དཔོན་པདྨ་འབྱུང་གནས་འཆི་མེད་ཚེ་ཡི་ལྷ་མོ་ཙནྡྲ་ལ་སོགས་པ། དཔའ་བོ་མཁའ་འགྲོ་བསྐོར་ནས། ད་གཞན་ཡང་ད་རྒྱུད་ཀྱི་བླ་མ་ཐམས་ཅད་བཞུགས་ཡོད། སྤྲིན་གྱི་ཕུང་པོ་བྱ་ཁྱུང་ཆེན་པོ་འཕུར་བ་བཞིན་དུ་མདུན་གྱི་ནམ་མཁར་བྱུང་ནས། དེ་དག་གིས་ཨ་ནི་ང་རང་ཚོ་ལ་ད་བཀྲ་ཤིས་པ་ཡག་པོ་ཡོང་གི་ཤོག་གསུངས་ནས་སྨོན་ལམ་སྐྱོང་བ་ཞིག་ཡོད་བསམ་པ་ཞིག་ནས་མོས་པ་ཞེས་གསུངས་པར་ད། དེ་དག་གིས་ཟེར་ད། ཤིས་བརྗོད་དང་འཇམ་དབྱངས་ཀྱི་སྒྲ་སྒྲོག། མེ་ཏོག་གི་དང་འཆི་མེད་བདུད་རྩིའི་ཆུ་རྒྱུན་ཆར་ཆེན་པོ་བབས་ཏེ་ཚེ་འཕེལ་ཞིང་སྙན་པའི་མོས་པ་ཞེས་གསུངས་ཤག། ཨོཾ་ཨཱཿཧཱུྃ། འདིར་ཚོགས་ད་དྲིལ་བུ་ཅིག་དཀྲོག་པ་ཡིན། འདིར་ཚོགས་སྐལ་ལྡན་རིགས་ཀྱི་བུ། སྙིང་གི་ཟེའུ་འབྲུ། སྙིང་གི་ཟེའུ་འབྲུ། ལ་སོགས་དང་བ་དང་མིག་གི་ཏོག་ལ་མཁའ་དབྱིངས་ཏོག། ལ་སོགས་ཡིད་ལ་བདེ་ཞིང་དགའ་བར་གྱུར། མདུན་ཕྱོགས་དག་པའི་མཁའ་དབྱིངས་ནས། རྗེ་བཙུན་བླ་མ་ཚེ་དཔག་མེད་འཆི་མེད་རིག་འཛིན་ཞེས་པའི་སྐོར། ལྷ་དང་མཁའ་འགྲོ་གཟུངས་མ་ཞིག། བྱིན་རླབས་ཐུགས་རྗེའི་སྤྲིན་ཕུང་སྟེ། འཇམ་དབྱངས་རྡོ་རྗེ་འབྲུག་སྟོང་ལྡིར། འཆི་མེད་བདུད་རྩིའི་ཆར་རྒྱུན་འབེབས། ཚེ་ཡི་དངོས་གྲུབ་སྩལ་དུ་གསོལ། པུ་ནེ་པུ་ནེ་མ་པུ་ནེ་ཨ་པ་ར་མི་ཏ་པུ་ནེ་ཡན་ཅ་ན་སུ་པ་རུ་པ་ཏི་ཏུ་སམ་པེ་ཛ་ཨ་ཡུ་ཁེ་ཧུང་ཨ། ཨོཾ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། བདེ་ཆེན་ཡངས་པའི་ཞིང་ཁམས་ནས། འཆི་མེད་རྒྱལ་བ་ཚེ་དཔག་མེད། ཚེ་ཡི་ལྷ་མོ། ལྷ་དང་ལྷ་མོ་ཀུན། གནས་འདིར་བྱོན་ལ་བཀྲ་ཤིས་སྩོལ། པུ་ནེ་པུ་ནེ་མ་པུ་ནེ་ཨ་པ་ར་མི་ཏ་པུ་ནེ་ཡན་ཅ་ན་སུ་པ་རུ་སམ་པེ་ཛ་ཨ་ཡུ་ཁེ་སོ་ཨ་ཡུ་ཛྙཱ་ན་སིདྡྷི། པདྨ་ཨང་གི་ཕོ་བྲང་ནས། ཁྲོ་རྒྱལ་པདྨ་ཧེ་རུ་ཀ། ཚེ་ཡི་ཁྲོ་མོ་ཁྲོ་མོ་ཀུན། གནས་འདིར་བྱོན་ལ་བཀྲ་ཤིས་སྩོལ། པུ་ནེ་པུ་ནེ་མ་པུ་ནེ་ཨ་པ་ར་མི་ཏ་པུ་ནེ་ཡན་ཅ་ན་སུ། ཨོཾ་པེ་ཛ་ཨ་ཡུ་ཁེ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། རྔ་ཡབ་དཔལ་རིའི་རྩེ་མོ་ནས། རིག་འཛིན་པདྨ་འབྱུང་གནས་ཏེ། ཚེ་ཡི་རིག་འཛིན་མཁའ་འགྲོ་ཀུན། གནས་འདིར་བྱོན་ལ་བཀྲ་ཤིས་སྩོལ། པུ་ནེ་པུ་ནེ་མ་པུ་ནེ་ཨ་པ་ར་མི་ཏ་པུ་ནེ་ཛྙཱ་ན་སམ་བྷ་ར་མ། ཨོཾ་པེ་ཛ་ཨ་ཡུ་ཁེ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ། རྒྱལ་པོ་ཕྱོགས་བཅུའི་གནས་ཆེན་ནས་ཟེར་ད། ཚེ་ཡི་རྒྱུན་ལྡན་བླ་མ་རྣམས། མཆེད་ལྕམ་དག་པའི་འཁོར་གྱིས་བསྐོར། གནས་འདིར་བྱོན་ལ་བཀྲ་ཤིས་སྩོལ། པུ་ནེ་པུ་ནེ་མ་པུ་ནེ་ཨ་པ་ར་མི་ཏ་པུ་ནེ་ཡན་ཛྙཱ་ན་སམ་བྷ་ར་པ་ཏི་ཏི་སྭཱ་ཧཱ། ཨོཾ་པེ་ཛ་ཨ་ཡུ་ཁེ་སོ་ཨ་ཡུ་ཛྙཱ་ན་སིདྡྷི་ཧཱུྃ་ཅེས་ད་ནི། ད་དེ་གྲུབ་པ་རེད། ད་དེ་ནི་སློབ་མ་རྣམས་ལ་ལག་པ་བསྣོལ་བའི་འོ་ད་ཚེ་འབྲང་དེ་ཕུལ་ཡག་རེད་འདུག་ད། ཚེ་འབྲང་དེ་ད་སྐུ་ངོ་ལགས་ལ་ཅིག་ཕུལ་ད། ད་དེ་རིང་སློབ་མའི་གཙོ་བོ་ཅིག་ད། དེ་ག་བཞུགས་འདུག་བཞུགས་འདུག་མར་ཁྱེར་འགྲོ་ཁོང་ཚོ། མར་ཁྱེར་འགྲོ་ཡང་ཚེ་རིལ་ད་དེ་གཉིས་པོ་ཚེ། ཨ་ལ། འོ་ཅིག་ཚེ་བུམ་དེ་ད་དེ་ད་ལྟ་ཉེན་ད་གའུ་ཁ་སྦྱོར་འདུག་ཨ། དེ་རེད་ཤག་དེ་གཉིས་པོ་ཕྱག་རེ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 ་ཟིན་ཡག་རེད། ལག་པ་རེ་རེ་རེ་ཟིན། སློབ་མ་རྣམས་ལག་པ་བསྣོལ་བའི་གཡས་སུ་ཟེར། ལག་པ་བསྣོལ་ཟེར་དུས་དབུགས་ཤིག་འདུག་ཨ། ལག་པ་བསྣོལ་བའི་ད་དེ་བཞག་དེ་འོ་ཟེར་དངོས་སུ། འོ་ད་བཞུགས་འདུག་དེ་ལ་མར་ཁྱེར་ཡོང་གི་རེད། འོ་ཚེ་བུམ་དེ་འོ། དེ་གཉིས་པོ་འོ་ཡ། ཕྱག་ལ་འོ་ཕྱག་རེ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 ་ཟིན་དུས་ད་གང་གས་དེ་འདྲས་རེ་ཟིན་ཏེ་འོ་དགོངས་རྒྱུ་རེད་ད། སློབ་མའི་ལག་པ་བསྣོལ་བའི་གཡས་སུ་ཚེ་འབྲང་ཟེར། གཡས་སུ་ཚེ་འབྲང་། གཡས་ལ་ཚེ་འབྲང་དེ། གཡོན་ལ་ག་རེ་ཟེར་འདུག་གཡོན་ལ་བུམ་པ་ཟེར་འདུག་འོ་ཕྱག་གཡས་ལ་འོ་དེ་རེད། གའུ་ཁ་སྦྱོར་དེ་ཁྱེད་ཀྱིས་ཟིན་རོགས་ཤིག་དགོས་ཤེས་ད། འོ་ད་ཚུལ་ཁྲིམས་ཀྱིས་ཟིན་དེ་ན་གཞན་འཁྱོག་ན་མི་ཡོང་། འོ་ཐུགས་ཤིག་འོ་ད། ད་ཐུགས་ཤིག་དེ་ཁྲག་ཤེས་འགྲོ། དེ་འཁྱོག་མི་ཡོང་དེ་དེ། འོ་བྱུང་ན་ལག་པ་དེ་ཅིག་བསྣོལ་དགོས་འདུག་ཨ། བྱུང་ན་ལག་པ་བསྣོལ་དགོས་འདུག་ཕྱི་དེ་ལག་པ་གཡས་པ་ཕྱི་ལ་བྱེད། གཡས་པ་ཕྱི་ལ། ནམ་རྒྱུན་ཐུགས་སུ་མ་རེད། དབུགས་རེད་རེད། ནུག་མ་རེད། ནུག་རེད་ཡ། འོ་ཐུགས་རེད། གཡས་པ་ཕྱི་ལ་བྱེད། གཡོན་པ་ནང་ལ་བྱེད། འོ་ལག་པ་བསྣོལ་དུས་ཐུགས་རེད་ཨང་། ལག་པ་འདི་ནུག་སུ་བསྣོལ་ཡག་དེ་གལ་ཆེན་པོ་རེད་ད། དེ་ག་རེ་ཟེར་ན། འདི་བསྣོལ་དུས་ག་རེ་བྱེད་ཟེར་ན། ད་ལྟ་ང་ཚོ་རླུང་དེ་ཚོ་ཐ་མལ་དུ་རྩ་དབུ་མའི་ནང་རླུང་འགྲོ་དགོས་མ་རེད། དེ་ནས་ད་ལྟ་དེ་རོ་མ་དེ་རྐྱང་མའི་ནང་སྣ་བུག་ནས་རླུང་རྒྱུ་དགོས་ར། དེ་རྒྱུ་ནས་འདུག་ཤེས་ཡག་དེ་རྩ་གང་ག་དེ་ནས་དབུ་མའི་ནང་ལ་འགྲོ་སོང་ན། དབུ་མའི་ནང་འགྲོ་ན་ད་ཤེས་པ་ཕྲ་མོ་དེ་ལས་ཀ་བྱེད་དགོས་ར། ཨེ་ནས་ཕན་ཐོགས་ཆེན་པོ་ཡོང་དགོས་རེད། འདུག་ཤེས་ཡག་དེ་རྩ་དེ་ད་ལྟ་རོ་རྐྱང་གཉིས་ཀྱི་རླུང་དེ་ད་དབུ་མ་ལ་ཚུད་ཡོད་རྟགས་བསྟན་དགོས་རེད་དང་། དེ་འདྲའི་ཡབ་ཡུམ་ཞལ་སྦྱོར་གྱིས་འདུག་བྱེད་ཀྱི་འདུག་ཨ། འོ་དེ་རྩ་དབུ་མ་གང་ག་རླུང་ཚུད་སོང་ད་དེ་རླུང་དེ་རོ་རྐྱང་གཉིས་ནང་རླུང་རྒྱུ་དགོས་མ་རེད་དོ། ད་དེ་ནས་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ་འདུག་ཤག་ལག་པ་བསྣོལ་ཡག་དེ། ད་ལག་པ་ཆང་འབྲང་བསྣོལ་ད་དེ་ཞུ་བ་མགྱོགས་པོ་ཡིན་ད་ད། ལག་གཉིས་པད་དཀར་བཞད་པའི་རྩེར། འཆི་མེད་དངོས་གྲུབ་ཚེ་ཡི་རྫས། ལོངས་ཤིག་སྐལ་ལྡན་སློབ་བུ་རྣམས། ལོ་བརྒྱ་འཚོ་བའི་བཀྲ་ཤིས་ཤོག་ཟེར། ལོ་བརྒྱ་འཚོ་ད་ལོ་དངོས་གནས་100ཟིན་དེ་རེད་དེ། ད་ལྟ་ལོ་བཀྲ་ཤིས་འཚོ་འཚོ་བ་རེད་ཤག་རེད་ཡ་ལ། ལོ་བརྒྱ་འཚོ་བའི་བཀྲ་ཤིས་ཤོག་ཟེར་འདི་འདུག་བ། ལག་བརྒྱ་དེ་ད་དེ་ལས། པུ་ནེ་པུ་ནེ་མ་པུ་ནེ་ཨ་པ་ར་མི་ཏ་པུ་ནེ་ཇ་ན་སམ་བྷ་ར་བ་ཟེར་ཨོཾ་ས་སམ་ཀ་ར་སྭཱ་ཧཱ་ཟེར། ད་དེ་ནས་དཔལ་གྱི་མཆོག་དཔལ་གྱི་ཟས་མཆོག་རིལ་བུ་འདི། འཁོར་འདས་ཚེ་བཅུད་བསྡུས་པའི་སྨན། ཟོས་པས་འཆི་བདག་བདུད་བཅོམ་ནས། ཚེ་དངོས་གྲུབ་པུ་ནེ་པུ་ནེ། ད་དེ་ནས་ཚེ་རིལ་ཅིག་ཤོར་རོགས་གནང་། ཚེ་རིལ་ཅིག་ཤོར་རོགས་གནང་། འོ་བྱུང་། ཚེ་རིལ་ཅིག་ཤོར་དེ་འོ་ཅིག་དེ་ནས་ཅིག་བཤད་དེ་འོ་བྱུང་། འོ་ཡ་ཚེ་རིལ་ཕུལ་ཡག་དེ་རེད། འོ་ཡ། ད་ཚང་མ་ལ་ཐུགས་ཤིག་ཕུལ་སོང་སྙམ་པའི་མོས་པ། ད་བླ་མ་ཁྱེད་རང་ལ་མ་འཕྲོག་ཅིག་ཕུལ་བྱུང་སྙམ་པའི་མོས་པ་ཞིག་ད་དེ་གྲུབ། ད་དེ་ནས། བུ་ནི་བུ་ནི་མ་བུ་ནི་ནས་སོགས་ཚེ་རིལ་འདི་ཉིད་ཞལ་དུ་གསོལ་བ་ལ་བརྟེན་ནས་ཞི་བརྒྱ་རྩ་བཞིའི་ནད་སྟོང་ཕྲག་80་གེགས་བར་ཆད་ཆག་སྒོ་ཆོས་ཉམ་ང་ཐམས་ཅད་བྱང་། འཆི་མེད་ཚེ་རིག་འཛིན་ཐོབ་ཤོག་སྙམ་པའི་མོས་པ་མཛོད། ད་ཚེ་བདུད་རྩི་རེད་འདུག་ད། ཚེ་བདུད་རྩི། ཚེ་བདུད་རྩི་དེ། ཨོ་ཡ། ཚེ་བདུད་རྩི་དེ། ཨོ་དེ་ཤེས། ཨོ། ང་ཚོ་ཨོ་རེད། ད་རེས་ཚེ་རིལ་ཕུད་དེ་ཡ་ཡི་ར་ལས་བཞུགས་ཁྲི་སྒང་ལ་ཕུད་ཡོད། ཕུད་ཚར་ར། ཨོ་རེད། ཚེ་རིལ་གྱི་ཕུད་དེ། ཚེ་རིལ་གྱི་ཕུད་དེ་ཡ་བཞུགས་ཁྲི་ལ་ཕུད། ཨོ། ད་ཚེ་ཆང་དེ་གྲུབ་པ་བྱེད། ད་དེ་ནས་ག་རེ་རེད་ཟེར་ན། ཚེ་ཆང་དེ་ཉིད་ཞལ་དུ་གསོལ་བ་ལ་བརྟེན་ནས་ལུས་ཀྱི་རྩ་སྟོང་ཕྲག་72་འཆི་མེད་ཚེ་རྩའི་གང་རང་བཞིན་བརྒྱད་ཅུ་ཀུན་རྟོག་དབྱིངས་སུ་དག་བདེ་སྟོང་ཡེ་ཤེས་ཏིང་ངེ་འཛིན་རྩ་རླུང་ཐིག་ལེ་ནུས་པ་ཉམས་པ་སོར་ཆུད། འོ་ད་རང་གི་རྩ་རླུང་ཐིག་ལེ་ཚོ་ཉམས་པ་དེ་ཚོ་སོར་ཆུད་བྱུང་བསམ་པ་ཞེས་གསུངས། ད་ཐིག་གེ་ད་ལྟ་ཚེ་ཆང་དེ་ཞལ་དུ་གསོལ་བ་ལ་བརྟེན་ནས། ད་དེ་ནས་ཚེ་བསྲུང་བ་ལ་ཟེར། ཁྱེད་རང་རྣམས་ཀྱི་སྙིང་གའི་ཚེ་རྟེན་ལ་ཟེར། སྙིང་གའི་རྩ། ད་ད་ལྟ་སྙིང་ཁ་ལ་རྩ། ཁམས་ཁ་མ་གའུ་ཁ་སྦྱོར་ལ་སྙིང་ད་ཚེ་གནས་ཀྱི་རེད་གསུང་གོ་ར། དེ་ཚེ་བསྲུང་བ་བྱེད་པ་ལ་སྙིང་གའི་ཁྱེད་རང་རྣམས་སྙིང་གའི་ཚེ་རྟེན་ཡོད་པས། སྙིང་གའི་ཚེ་རྟེན་གྱི་རྩ་སྒོ་དེ་འདི་སྨིན་མཚམས་ལ་ཡོད་རེད་ཟེར། ད་དེ་ལ་ཟླ་གམ་དམར་པོ་རླུང་དཀྱིལ་ན། རྟ་མགྲིན་སྐུ་མདོག་དམར་པོ་ཅིག་ཙན་དན་གྱི་ད་ནི་ཡུངས་འབྲུ་ཙམ་ཅིག་བཞུགས་བསྡད་བསམ་པ་བྱས་ཙམ་ནི་ད་དེ་རྗེས་སུ་བྱས་ཨ་ལས་ང་ཚོ་དེ་ཕྱིན་དེ་ཐིག་ལེ་ཞིག་ཡོད་བ་ནི་ནམ་རྒྱུན་ཨོ་ཨ་བ་འདུག་དེ་ཨོ་ད་དེ་རེད་ད། གཡོན་པ་སྡིགས་མཛུབ་དང་གཡོན་རྟ་མགོ་ལྗང་གི་དེ་འདྲ་རྟ་མགྲིན་ཅིག་རྟ་མགྲིན་ཅིག་བཞུགས་བསྡད་ཚེ་རང་ལ་སྲུང་སྐྱོབ་གནང་མཁན་ཞིག་ཡོད་བསམ་དེ་ག་དུས་ཡིན་ན་དྲན་དགོས་རེད་གསུང་གོ་ད། ཁྲོ་བོ་ཉམས་ཅན་ཟེར་དུར་ཁྲོད་ཆས་ཀྱིས་བརྒྱན་པ་ཞབས་གྱེར་སྟབས་ཀྱིས་བཞུགས་པ་ཚེའི་བར་ཆད་ཐམས་ཅད་སྲུང་བར་གྱུར་ཅིག་སྙམ་པའི་མོས་པ་མཛོད་ན་ཟེར་ད། ཨ་ཝ་དྷཱུ་ཏིའི་དགོངས་པ་རྩ་ཨ་ཝ་དྷཱུ་ཏི་ཟེར་ཡ་དེ་རེད་ཨ། ད་ད་ལྟ་རྩ་དབུ་མ་ཟེར་ཡ་ད་ལྟ་ང་ཚོ་དེ་རང་རང་གི་རྩ་ཨ་ཝ་དྷཱུ་ཏི་ཟེར་ཡ་དེའི་གི་ནང་ད་གནས་ཀྱི་རེད་ཟེར་བ་ར། ད་ཁམས་དཀར་དམར་དེ་རང་གི་རྩ་ཨ་ཝ་དྷཱུ་ཏི་ལ། དེའི་ནང་ལས་འོ་ད་དེ་ནས་ཨ་ཝ་དྷཱུ་ཏིའི་སྒོ་འཕར་དུ་ཟླ་གམ་དམར་པོ་དེའི་གི་རྩ་སྒོ་དེ་སྨིན་མཚམས་ལས་དེ་ལ་དེ་ནས་ཟླ་གམ་དམར་པོ་ད་དེ་འདྲ་གཅིག་གི་ནང་ལ་དེ་ནས་དེ་ཡོད་བསམ་པ་བྱས། ཚེ་ཡི་སྒོ་སྲུང་རྟ་མགྲིན་ཨང་བར་ཆད་བདུད་འཇོམས་བཀྲ་ཤིས་ཤོག་ཟེར། དེ་གི་ཚེ་སྲུང་ཤོག་ཟེར་ནས་ཨོཾ་པུ་ནེ་པུ་ནེ་མ་པུ་ནེ་ཨ་པ་རི་མི་ཏ་པུ་ནེ་ཅན་སོགས་པའི་བདག་ཨ་ཡུ་ཛ་ན་སིདྡྷི་ཧཱུྃ་ཟེར། འོ་ད་ཨ་ཡུ་ཛ་ན་དེ་དེ་ཁོ་དེ་ག་བ་ཡོད་རེད་གོ། སིནྡྷུ་ར། སིནྡྷུ་ར་དེ་ཅིག་ཅིག་ད། ཨོ་ཐུགས་རྗེ་ཆེ། ཨོ་ད་སིནྡྷུ་ར་དེ་ཅིག་ད་སྐུ་ངོ་ལ་ཅིག་བཞེངས་རོགས་ཞུ་གི་ཨིན། བཞེངས་ཐུབ་གི་ར། ཡ་ཨ་ནི་དེ་ནས་ང་ཚོ་འགོ་བཙུགས། ད་ངས་ཁ་སང་བསྟན་བཤིག་བཤད་ཡིན་པ། རིག་གཞུང་ལྟེ་གནས་ཁང་གི་ཚོགས་བསགས་ཡ་རེད་ཟེར་ཡིན་པ། དེ་རིང་ཁ་སང་མི་མང་གི་ཚོགས་བསགས་རེད། ད་ལྟེ་གནས་ཁང་གི་ཚོགས་བསགས་ཡ་འགོ་བཙུགས་ཡ་རེད་ད། ཨོ་ཐུགས་རྗེ་གནང་། ད་ངས་མིག་ཤེས་མི་དགོས་ཤིག་ད། ཨོ་ད་ཅི། ད་འདི་མཐོ་དྲགས་འདུག་བ། ཁང་གདན་འདི་མཐོ་དྲགས་འདུག་བ། དེ་བཞུགས་རོགས་ཨ། སྐུ་ངོ་ལ་རྒྱལ་ཚིག་གནང་རོགས་ཨ། ཨ་ཝ་དྷཱུ་ཏིའི་གོ་འཕང་དུ། དེ་མ་རེད། ཏྲི་ཀ་ལི་རེད། ཏྲི་ཀ་ལི་ཏེ། ཨ་ཝ་དྷཱུ་ཏིའི་གོ་འཕང་དུ། ཟླ་གམ་དམར་པོ་ཀློང་ཆེན་ཚེ་ཡི་སྒོ་སྲུང་རྟ་མགྲིན་བར་ཆད་བདུད་འཇོམས་བཀྲ་ཤིས་ཤོག་ཅེས། ཨོ་ཡ་ད་དེ་ནས་འདི་ཅིག་ཏོག་ཙམ་བཞུགས་རོགས་ཨ། ད་འདི་ཨོ་ཐུགས་རྗེ། ད་དེ་གི་སྟོང་པ་ཉིད། སྟོང་པའི་གོ་ཆ་ལ་མཚོན་སོང་ཞིང་། ཨོ་ཡ། ཐུགས་རྗེ་གནང་། ད་འགྲིག་སོང་། བཀའ་དྲིན་ཆེ། ད་དེ་ནས་ང་ཚོ་ད་ལྟ་དེ་ཅིག་བྱེད་དགོས་རེད། ག་རེ་དགོས། དམ་ཚིག་དང་སྡོམ་པ་སྲུང་གི་ཡིན་ཟེར་ཡ་ཅིག་སྐུ་ངོ་ལ་ན་བཟའ་དེ། དམ་ཚིག་སྡོམ་པ་དེ་ད་དེ་རྗེས་ཟློས་ཅིག་བྱེད་ཨིན། དེ་ནས་ཚར་ན་དེ་ནས་ང་ཚོ་དེ་བྱེད་ཡ་རེད། ད་ག་བ་འདུག་ཟེར་ན་ལྟོས་ཤོག་ཨ། ད་མགྱོགས་པོ་བྱེད་དགོས་ཨ། ང་ཚོ་ཆུ་ཚོད་ཕྱེད་ཀ་ཅིག་གི་ནང་ཚར་འགྲོ་དགོས་ཀྱི་ད། ད་དེ་ནས་ག་རེ་འདུག་ཟེར་ན། ད་དེ་ལྟར་ད་ཚེ་དབང་ཐོབ་ཚར་རེད་ཟེར་ཤག་ཚེ་དབང་ཐོབ་ནས་རྡོ་རྗེ་ཐེག་པའི་དམ་ཚིག་སྤྱི་དང་བྱེ་བྲག་གི་ལེགས་པར་སྲུང་སྙམ། དམ་ཚིག་དང་སྡོམ་པ་ད་ང་ཚོ་སྲུང་དགོས་དགོས་ག་རེ་ཨ། ག་རེ་བྱས་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་རེད་ཨ། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་སྲུང་ཡ་དེ་གལ་ཆེན་པོ་རེད་གསུངས་སོང་ཨ་ཁ་སང་། ཨོ་དེ་གི་སྐྱེ་བ་ཕྱི་མ་ནི་མི་ལུས་ཐོབ་པ་100%་རེད་ཟེར། དེ་ནི་ཁྱོན་ནས་དོགས་པ་བྱེད་དགོས་མ་རེད་ཟེར་ཨ། ག་རེ་ཟེར་ན་ག་རེ་ཟེར་ན་ག་རེ་དགོས། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ནི་དེ་གསུང་གི་འདུག་བ། ག་རེ་དགོས། ཚུལ་ཁྲིམས་གཅིག་ཡོད་བ། ཚིག་དེ་ག་རེ་དགོས། ཡག་པོ་ཡང་ཁ་ཐུག་ཁ་ཐུག་དྲན་རོགས་བྱེད་མི་འདུག་ ཚུལ་ཁྲིམས་ཀྱི་ད་བདེ་འགྲོ་རེད་ཟེར་བ་ད་བདེ་འགྲོ། ཨ་ནི་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཟེར་བ། སྦྱིན་པའི་གི་ལོངས་སྤྱོད་ཆེན་པོ་འོང་ཡ། ཁྲིམས་ཀྱི་སྡེ་ཟེར་བདེ་འགྲོ་ཐོབ་ཀྱི་རེད་ཟེར། ད་ནམ་རྒྱུན་ཡོངས་གྲགས་ཤིག་ཡོད་ར། བཟོད་པའི་མདངས་ལྡན་བརྩོན་པས་བརྗིད་ཟེར། བཟོད་པའི་གི་མདངས་ཡིན། བཟོད་པ་སྒོམ་ན་ཨ་ནི་ཚེ་འདིར་མདངས་ཡག་པོ། བརྩོན་འགྲུས་ཡོད་ན་མི་གི་གཟི་བརྗིད་ཆེན་པོ་མི་གི་བརྩོན་འགྲུས་བརྩི་གི་རེད། འོ་ད་དེ་ཚོ། འོ་ཟེར་ད། འོ་ད་དེ་འདྲའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ད་གལ་ཆེན་པོ་རེད་ཟེར། ད་ང་ཚོ་ཚེ་དབང་ཐོབ་ད་དམ་ཚིག་སྡོམ་པ་སྲུང་གི་ཡིན་ཟེར། དེ་ལྟར་ཚེ་དབང་ཐོབ་རྡོ་རྗེ་ཐེག་པའི་དམ་ཚིག་སྤྱི་དང་བྱེ་བྲག་ཐམས་ཅད་ལེགས་པར་སྲུང་ཞིང་ཁྱད་པར་དུ་ལུས་ཀྱི་སྒོ་ནས་སྲོག་མི་གཅོད་ཟེར། ད་དེ་ད་ཨ་ཅང་ཅང་ར་ངག་གི་སྒོ་ནས་ཆོས་གཅིག་པར་མི་གོ་ཡིད་ཀྱི་བརྣབ་སེམས་ལ་སོགས་པ་ད་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་དེ་ཚོ་རེད་བ། མི་བྱེད་པ་ཟེར། འདིའི་ཉམས་ལེན་ལ་འབད་རྩོལ་བྱས་ནས་གནས་སྐབས་ཚེའི་བར་ཆད་ཞི་ཞིང་འདོད་དོན་འགྲུབ་པ་ཟེར། སོ་སོའི་བསམ་དོན་འགྲུབ་པ་དང་དེ་འདྲས་ཨ་ནི། མཐར་ཐུག་ཨ་ནི་མགོན་པོ་ཚེ་མཐའ་ཡས་འོད་མི་འགྱུར་བའི་ཨ་ནི། རྒྱལ་བ་འོད་དཔག་མེད་ཀྱི་གོ་འཕང་མངོན་དུ་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་གོང་གི་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་སྲུང་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད་ཟེར་ཞེས། དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་རྒྱལ་བ་འོད་དཔག་མེད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྒྱལ་བ་འོད་དཔག་མེད་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཡ་རེད་ཤག་ད། ད་དེ་ནས་རྗེས་ཟློས་གནང་རོགས་ཞེས་ཟེར་ད། བླ་མ་རྡོ་རྗེ་སློབ་དཔོན་གྱིས། ཇི་ལྟར་བཀའ་སྩལ་གསུང་བྱུང་ལྟར། ཕྱི་ནང་དམ་ཚིག་སྡོམ་པ་ལས། ནམ་ཡང་འདའ་བར་མི་བགྱིད་དོ། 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 འོ་ད་ག་དུས་ཡིན་ན་ངས་དེ་འགལ་གི་མེད་ཟེར་གོ་ར། དེ་དག་གིས་འཆི་མེད་ཚེའི་དབང་བསྐུར་ཟབ་མོ་ལེགས་པར་ཐོབ་ནས། ཆོས་འདི་སྣོད་མིན་ལ་གཞུང་བརྒྱུད་དུ་མི་སྤེལ། ཆོས་དད་པ་མེད་པ་ལ་བཤད་ཡ་ཡོད་མ་རེད་ཟེར་གོ་ར། ནམ་རྒྱུན་ཆོས་ཟེར་མཁན་དེ་གང་བྱུང་མང་བྱུང་བཤད་ན་དད་པ་མེད་པ་ལ་བཤད་ན་ཁོ་ཕན་ཐོགས་གོ་མ་ར། གཞན་ཆོས་ལ་སེར་སྣ་ཡོད་མ་རེད། ཁོ་ག་བཤད་རེད་ཕན་ཐོགས་གོ་ཡོད་ན་བཤད་ན་འགྲིག་གི་ཡོད་ར་རེད་ཨ་ལ། ད་ཡིན་ན་ཕ་རོལ་དེ་འདོད་པ་མེད་ན་ཡང་ངས་ཅིག་བཤད་གི་ཡིན་དེ་ཅིག་མིན་ཨུ་ཚུགས་རྒྱག་ཡ་ཡོད་མ་རེད་ཟེར། སྣོད་ལྡན་ལ་དཔེ་མཁྱུད་མེད། སྣོད་ལྡན་བསྟེན་ས་ཅིག་ལ་ཡང་ཅིག་གར་སོང་སེར་སྣ་བྱེད་ཡ་ཡོད་མ་རེད། ཆོས་ལ་ཅིག་ཆོས་བྱེད་ཡ་ལ་ཅིག་ཡང་དེ་འདྲ། ད་ཡང་བླ་མ་རྟོགས་པ་མཐོན་པོ་དེ་ཚོ་གིས་ཡང་ཁོ་རང་དེ་འདྲའི་གདུལ་བྱ་ལ་རྗེས་སུ་བཟུང་ཡ་ལ་གནང་གི་འདུག་བ། ག་རེ་མར་པ་ལོ་ཙཱ་གིས་ཨང་ཡོང་ཁྱེར་ཤོག་གསུངས་ནས་དེ་ནས་ཨང་ཡོང་མེད་ན་གནང་གི་མེད་གསུངས་ནས་རྗེ་བཙུན་མི་ལ་ལ་དེ་ཁོ་རང་དེ་འདྲའི་དུས་སྐལ་བ་བབས་དགོས་བ་ས་མ་ར་ཨང་ཞུ་ཡག་གི་སྡིག་སྒྲིབ་མ་དག་དུས། བས་དེ་བླ་མ་རྔོག་པ་གིས་ར་མ་བཀའ་ཤག་ཟིག་མི་གང་ག་ཕུལ་ཡིན་ཟེར་བས་ར་མ་བཀའ་ཤག་དེ་ཁྱེར་ཡ་ཁྲིད་ཤོག་ཁྱོད་རང་ལ་ཁྱེར་ཤོག་ཡ། དེ་འདྲའི་སྡིག་སྒྲིབ་དག་ཡ་དེ་དགོས་པ་ཁྱད་པར་ཅན་གཟིགས་དུས་དེ་འདྲའི་གསུང་གི་འདུག་བ། བླ་མ་རྟོགས་པ་མཐོན་པོ་དེ་ང་ཚོ་གི་ཆོས་བཤད་རོགས་ཟེར་ན་བཤད་མེད་སེར་སྣ་བྱེད་ཡ་ཡོད་མ་རེད། སྣོད་ལྡན་ལ་དཔེ་མཁྱུད་མེད་པ་ཟེར། སྦྱིན་པ་སོགས་ཟེར་གནས་སྐབས་ཤེས་པའི་སྒོ་ནས། འོ་ད་དེ་འདྲའི་ཆོས་གང་བྱུང་མང་བྱུང་བཤད་ཡ་མེད་པ་དང་བཤད་དགོས་ས་ལ་བཤད་དགོས་པ་བཤད་མི་དགོས་ས་ལ་དེ་ཚོ་ཤེས་པ་ཕར་ཕྱོགས་པོ་ད་གཙོ་བོ་ཕར་ཕྱོགས་པོ་རེད། ཕར་ཕྱོགས་པོ་དེ་ལ་ཕན་ཐོགས་མེད་ན་ཨེ་ནི་ཁོ་ཡིན་དགོས་མ་ར། ཕར་ཕྱོགས་དེ་ལ་ཕན་ཐོགས་ན་བཤད་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་ངས་ཀྱི། ཨེ་ནི་ད་འོ་ད་དེ་འདྲ་བྱས་ནས་གཏང་རག་མཎྜལ་ཅིག་བྱས་ཟེར། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ། ཞིང་ལ་མཆོད་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། གཏན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱལ། སྲིད་མཐའི་བར་དུ་བརྟན་གྱུར་ཅིག་འོ་ད་ང་ཚོ་གི་ད་ལྟ་ཡི་དམ་གུ་རུ་རཏྣ་མཎྜལ་གམ་ནི་ཡ་དར་ཡ་མེ། ད་ཚེ་དབང་གྲུབ་ཚར་རེད་ཟེར། ད་དེ་ནས་དེས་བསགས་པའི་དགེ་བ་ཐམས་ཅད་གཅིག་ཏུ་བསྡུས་ནས་ད། ཨ་ནི། རྒྱལ་བ་ཡིད་བཞིན་ནོར་བུས་གཙོས་པའི་ད་དེ་ནས་དེ་མེད་བླ་མ། ད་ང་རང་ཚོ་རང་གཞན་ཚང་མ་ལ་ཨ་ནི། སྐུ་ཚེ་རིང་བ་སྐུ་ཁམས་བཟང་བ་ད། གནས་སྐབས་བར་ཆད་མེད་པ་ཨ་ནི་མཐར་ཐུག་ཨ་ནི་མགོན་པོ་ཚེ་དཔག་མེད་ཀྱི་གོ་འཕང་མངོན་དུ་བྱེད་ཡ་ད། དེ་འདྲ་ཡག་པོ་ཅིག་ཡོང་ངོ་ཤོག་དགོངས་ནས་ཨ་ནི་ང་ཚོ་གི་ག་རེ་ཟེར་རེད་གོ་ད། གྲུབ་པ་བྱེད་ཡ་དེ་བཞིན་ཡང་དེ་འདྲ་ཆུ་ཚོད་10་པ་ཡུལ་དེ་ནས་ཡང་ང་ཚོ་གུ་རུ་འབུམ་ཚོགས་གནང་དགོས་ར། ཨ་ནི་དེ་འདྲ་བྱེད་དུས་ཡང་ཐུགས་ལྕོགས་ཡོད་ན་བཞུགས་དགོས་རེད། ཨ་ནི་ཕེབས་དགོས་མཁན་ཡོད་ན་ཡང་ཕེབས་དགོས་ན་གི་ཐུགས་ཁག་ཡོད་མ་ར། སོ་སོ་སོ་དུས་ཚོད་གཟིགས་ཡ་ར། བྱས་ཙང་ད་ཚང་མ་ཕེབས་མཁན་གང་ག་ལ་ཐུགས་རྗེ་གནང་ཟེར། ད་ག་རེ་ཡིན་ན་ཅིག་ད་ལྟ་དེ་ངེད་ཀྱི་ཞུ་ཤེས་ལ་མ་ཤེས་གང་མང་པོ་ཅིག་ཆགས་སོང་ཟེར་ར། ད་ཁྱེད་གསན་པ་པོ་རྣམས་ཀྱི་གསན་དགོངས་རྣམ་པར་དག་པ་ཞིག་གནང་རོགས་བྱེད་ཟེར་ར། གསན་ཕྱོགས་མ་ལོག་ཅིག་ཐུགས་རྗེ་གནང་ཟེར། བཀྲ་ཤིས་བདེ་ལེགས་ཟེར། ད་རིག་གཞུང་ལྟེ་གནས་ཁང་གི་ཚོགས་བསགས་ཡིན་ཟེར་བ་ད། ངས་དར་གོང་དེ་ལབ་དུས་གོ་གོ་སོང་མ་རེད། མི་གིས་གོ་གོ་ལབ་སང་གོ་གོ་སོང་མ་རེད། ཨ་ནི་མི་མང་ཚོ་མཇལ་ཁ་ཞུ་དུས་དེ་ནི་ཚུར་བང་བསྒྲིགས་ནས་ཕེབས་རོགས་བྱེད་ལོ། ཤྲཱི་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ། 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 ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ། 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 ཤྲཱི་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ། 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 ཤྲཱི་བཛྲ་ཀྲོ་དྷ་ཧ་ཡ་གྲཱི་ཝ་